ད་གཏམ་རྒྱུད་འགོ་རྩོམ་རྒྱུ་ཡིན། དོ་དགོང་གི་གཏམ་རྒྱུད་དེ་འདྲ་བཤད་དགོས་ན་ཧ་ཅང་གི་གཏམ་རྒྱུད་བཟང་པོ་གི་མཚན་ཉིད་ཟེར་ནས་འདྲ་དེ་རོགས་ཀྱང་ཡང་། དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱི་གཏམ་རྒྱུད་དེ་མགོ་མཇུག་བར་གསུམ་ཡོངས་སུ་རྫོགས་པ་དེ་ཀྱང་ཉན་བ་དུས་དེ་ཙམ་ཉན་ཐུབ་ན་ཧ་ཅང་གི་གཏམ་རྒྱུད་སྙན་མོ་གི་མཚན་ཉིད་ཟེར་ནས་འདྲ་དེ་རོགས་ཀྱང་ཡིན། དེ་གི་གཏམ་རྒྱུད་དེ་ཐོག་མར་འགོ་ག་ནས་བརྩམས་ཟེར་ན། ད་འདི་གི་ས་ཆ་ལུང་པ་ཅིག་ར། དེ་ནས་ལུང་པ་ད་ཅི་ཟེར་དགོས་རེད་གོ། ལུང་པ་ཧ་ཅང་གི་ལུང་པ་རྒྱ་ཆེན་པོ་རེད་དེ་ས། དེ་གི་ལུང་པ་ནང་དུ་ན་ལུང་པ་གི་ཕུ་དེ་ཡིན་ན་ར། ད་རྒན་མོ་མ་ཡིན་གཉིས་བསྡད་ཡོད་ལེ་རེད། གཏམ་རྒྱུད་དེ་མ་བཤད་ཡོང་མཁན་དེ་ད་རྒན་མོ་མ་ཡིན་གཉིས་ནང་གི་བུ་དེ་རེད། བུ་དེ་ལ་དེ་ནས་མ་རྒན་དེ་གི་ཚུར་བཤད་ཡག་ཏོ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་གི་གཏམ་རྒྱུད་ཅིག་རེད། དེ་འདྲ་གི་གཏམ་རྒྱུད་ཅིག་ཡོང་དུས་དེ་ལ་དེ་ནས་བུ་དེ་ཁོ་ལོ་ད་བདུན་དྲུག་བདུན་གི་ས་རྫོགས་འགྱོ་གི་ས་དེ་ལ། རྫོགས་འགྱོ་གི་ས་དེ་ལ། ད་ཁོ་གི་ཁྱིམ་ཚང་དེ་ཧ་ཅང་གི་ཁྱིམ་ཚང་དབུལ་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་རེད་འདུག་ཟེར། ད་ཁོང་ཚང་ན་དེ་ནས་ཟོག་དེ་འདྲ་གི་ད་ནོར་འདྲ་བཞི་ལྔ་ལྔ་འདྲ་ས་མི་ཚེ་མེད་དེ་ཏོ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག། དེ་ནས་ཡང་ཟ་རྒྱུ་གོན་རྒྱུ་དེ་ཚོ་ཡང་ཧ་ཅང་གི་དཀའ་ངལ་ཆེན་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་རེད་འདུག་ཟེར། དེ་འདྲ་འོང་དུས་དེ་ལ་དེ་ནས་ཁོ་གི་མ་དེ་འདྲ་བཤད་དགོས་ན་ད་ལོ་ཕལ་ཆེར་ཟེར་ར་30་ཁ་ལ་ས་རེད་འདུག་ཟེར། ད་ཁོ་ལོ་7་8་ཀྱི་ས་ཁུལ་གྱི་ས་དེ་ལ། འོང་དུས་སྐབས་སུ་དེ་ལ་དེ་ནས་ཁོང་མ་ཡིན་གཉིས་ད་དེ་ན་ར་མི་ཚེ་སྐྱེལ་བསྡད་ནས་ད་བསྡད་ལེ་ཡིན་ཟེར། དེ་རུ་དེ་ལ་ཁོ་གི་ཕ་དེ་རྩ་བ་ཉིད་ནས་ཁོ་ཡར་རྫོགས་འགྱོ་རུ་ནས་སྐབས་སུ་ནི་ཁོ་གི་ཕ་མི་འདུག་ཟེར། ཕ་མེད་ཡོང་རུ་དེ་ལ་དེ་ནས་ཁོ་གི་མ་རྒན་ལ་ཨ་མ་ང་གི་ཕ་ག་ན་སོང་ནི་རེད། ཆི་བས་ལེ་རེད། ཕ་ག་ན་འོ་རེད་ཟེར་ནས་སྐད་ཆ་དྲིས་རུ་དེ་ལ་མ་རྒན་གི་ཁོ་ལ་ཆི་ཟེར་འདུག་ཟེར་ན། ད་ཁྱོད་ཕ་ཆི་ཟེར་དགོས་རེད་གོ། དུས་ནམ་ཞིག་ཙེ་ལ་ད་ཐོན་གྱི་རེད། དེ་ནས་དེ་གི་ད་སྐད་ཆ་དེ་མང་པོ་ཅིག་དྲི་མ་འདུག་དྲི་དགོས་ལ་མ། དེ་ནས་ཁྱོད་ཕ་དེ་ད་དུས་ནམ་ཞིག་ཙེ་ལ་ད་ཁྱོད་གི་ར་ཡོང་འགྱོ་ཏོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་རེད་ཟོ། ད་དེ་ཟོ་རུ་མ་གཏོགས་པ་གི་ཁོ་ལ་ཕ་གི་ལོ་རྒྱུས་ཟེར་ལེ་འདྲ་ར་ད་ཕ་འགྲོ་ལོག་འདུག་སྟངས་གི་སྐད་ཆ་དེ་ཚོ་སྣེ་ཙེ་ཤེས་རོགས་མེད་པའི་རོ་ཟེར། མེད་ཡོང་རུ་དེ་ལ་ད་ཁོ་དེ་ནས་དེ་རོགས་བས་བསྡད། ད་ཁོང་མ་ཡིན་དེ་གི་ས་ཆ་གི་ལུང་པ་ནང་དུ་ན་ར་འཚོ་བ་སྐྱེལ་དུ་རུ་མི་འདུག་ཡོད་ད། ཁོང་གཉིས་ཀྱི་བར་ལ་འཚོ་བ་ཧ་ཅང་གི་དཀའ་ཁག་ཆེ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་རེད་འདུག། དེ་རོགས་ནས་མར་ཚེ་པ་གི་དེ་གི་བུ་དེ་འདྲ་བཤད་དགོས་འདྲ་ན། ད་མ་གི་ཁ་ལ་ཧ་ཅང་གི་ཁ་ལ་ཉན་རྒྱུ་གི་མཚན་ཉིད། དེ་ནས་བུ་དེ་ད་ལོ་7་8་སུ་ཁུལ་གྱི་ས་དེ་ལ་དེ་ནས་ཚ་ནང་པང་སང་གི་ལས་ཀ་དེ་ཚོ་ཡང་ལས་ཀ་ཧ་ཅང་གི་ཆེན་པོ་ཡོད་དེ་ཏོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་རེད། དེ་རོགས་འདིར་དེ་ལ་དེ་ནས། ད་བུ་དེ་དེ་ནས་ཀྱི་ལོ་10་ཙམ་ཉི་ས་ཡ་གནས་སྐབས་སུ་ཡར་ཐོན་ཁུལ་དེ་ལ། དེ་ནས་ཉིན་མཚན་གྱི་མ་རྒན་གི་ཆི་ཟེར་རེད་ཟེར་ན། ད་ཨ་མའི་ཁྱོད་ཨོ་ཡ་ད་ལོ་འདྲ་ཡིན་ན་ད་ལོ་10་ཡ་ཚོ་10་ཡ་བཟང་ས་རེད་དུ་འདུག་ལེ། འོང་འདིར་དེ་ལ་ད་ཁྱོད་ཀྱི་ཁྱིམ་ནང་གི་དེ་ནས་ལས་ཀ་ཟེར་ལེ་འདྲ་དེ་ཚོ་ལུས། དེ་ནས་ཟ་བཟོ་སེམས་ཀྱི་ཟེར་ལེ་འདྲ་དེ་ཚོ་ཁྱོད་ཀྱི་བྱས་ལྟ་བ་དུས། དེ་ནས་མ་རྒན་མོ་ད་ཤིང་ལ་འགྲོ། ཤིང་འཁོར་ཁུར་འདུག་ཤིང་ལ་ཁུར་འགྲོ་འདུག་ནས། དེ་ནས་ཤིང་འཁོར་དེ་ཚོ་མ་ཁུར་འདུག་ནས། དེ་ནས་ཁོ་གི་ད་ཕ་ག་ལུང་པ་དེ་གི་འདབས་རྒྱུད་དེ་ཚོ་ལ་བསྡད་འོ་ལེ། བསྡད་འོ་རུ་དེ་ལ་དེ་ནས་བསྡད་གྲོང་ཚོ་དེ་ཚོ་གི་དེ་ནས་བསྡད་ལ་ད་ཤིང་འཁོར་ཤིང་དེ་ཚོ་བཙོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་བས་འདུག་ན། ད་ངེད་གཉིས་ཀྱི་སྒོར་མོ་ཟེར་ལེ་འདྲ་རྫིས་སེ་འདྲ་ད། ཡང་ན་ཟ་རྒྱུ་གོན་རྒྱུ་ཟེར་ལེ་འདྲ་དེ་ཚོ་རྫིས་སེ་རྫིས་སེ་འདྲ་ད་རྫིས། དེ་ནས་ད་མ་རྒན་དེ་གི་བུ་དེ་ལ་དེ་བཤད་རེད། དེ་ལ་བུ་གི་ད་ཡ་རྫིས་ལེ་རེད། ཡ་རྫིས་ནས་ད་བུ་དེ་ཧ་ཅང་གི་མ་རྒན་དེ་གི་ཐོག་ཏུ་ད་ཡར་རྒྱུ་གི་མཚན་ཉིད་ཟེར་ལེ། བུ་དེ་མ་གི་ཁ་ལ་ཉན་རྒྱུ་གི་མཚན་ཉིད་ཟེར་ལེ། དེ་རོགས་གི་བུ་བཟང་པོ་བྱའོ། བུ་བཟང་པོ་བྱའོ་འདིར་དེ་ལ་དེ་ནས་ཡ་རྫིས་ད་དེ་རོགས་རྫིས། དེ་ནས་ཁོ་གཉིས་དེ་འདྲ་བས་དེ་ལ་ད་མ་རྒན་དེ་ནས་ཤིང་ཁུར་ལ་འགྲོ་འདུག་ནས། ཤིང་ཁུར་ནས་མ་བུད་འགྲོ་དེ་ལ་ད་མི་རིགས་ཀྱི་གྲོང་པ་ཁྱིམ་མཚེས་སུ་སུ་རེད་ཟེར། རྡ་ས་ཟེར་ལེ་འདྲ་ད་དེ་ཚོ་ལ་དེ་ནས་ཤིང་འཁོར་དེ་ཉོ་རོགས་ཟེར་འགྲོ་རེད། དེ་ལ་ད་འགའ་ཞིག་གི་རྩ་བ་ཉིད་ནས་ཁ་ཡ་བེ་རོ་བེ་ལེ་རེད་མི་ད། ཁ་ཡ་བེ་རོ་བེ་མི་ད། དེ་ཡིན་ན་ཡང་དེ་གི་ལུང་པ་དེ་གི་འདུ་སྒོ་མཁན་དེ་ན་ར་དེ་ནས་དུད་ཚང་ཕྱུག་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་གི་དུད་ཚང་ཅིག་བ་ལེ་རེད། ད་དེ་སུ་མི་དུད་ཚང་དེ་གི་དེ་ནས་ཤིང་དེ་ད་ཉོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་བེ། ད་ཀ་རེ་ཀ་རེ་དེ་ལ་སྒོར་མོ་ཟེར་ལེ་འདྲ་ད་དོན་ཚན་དེ་ཚོ་ཀ་རེ་ཀ་རེ་སྦྱིན་རྒྱུ་གི་མཚན་ཉིད་ཟེར་ལེ། ཀ་རེ་ཀ་རེ་ནས་དེ་ནས་ཟ་མ་ཡ་ལེ་སྦྱིན་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་བེ་འདུག་ན། ཡ་ང་འོར་དེ་ལ་དེ་ནས་མ་རྒན་དེ་གི་ཟ་མ་དེ་ཚོ་ཡ་ཁོ་ནས་གཙང་འོར་དེ་ལ་དེ་ནས་བུ་དེ་ལ་སྦྱིན་དེ་ནས་བེ་དེ་ལ་བུ་དེ་གི་ཧ་ཅང་གི་ཟ་མ་ཞིམ་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་ཁོ་གི་དེ་སྔ་ཟ་མ་མྱོང་ཐོག་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་འོང་དེ་ལ་ད་ཁོ་གཉིས་གཉིས་ཀ་ཧ་ཅང་གི་འཚོ་བ་དེ་ཨོ་ཡ་དཀའ་ངལ་ཆེན་པོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་འོང་དེ་ལ། དེ་ནས་ཁོ་གི་ཧ་ཅང་གི་ད་ཞིམ་པོ་ཅན་དོ་ཟོ་ནས་ད་དེ་འདྲའི་ཅིག་ཟ། དེ་འདྲའི་ཅིག་བེ་ལེ་རེད། ད་དེ་འདྲའི་ཅིག་བེ་འདུག་དེ་ལ་ད། དེ་ནས་ཁོ་མ་ཡིན་གཉིས་དེ་ད་དེ་འདྲའི་གི་འཚོ་བར་སྐྱེལ། དེ་ནས་མ་རྒན་དེ་ཕལ་ཆེར་ཟེར་ད་བུ་དེ་ལོ་15་16་སོང་མ་ཚར་བ་རེད། དེ་ལ་ད་མ་རྒན་དེ་ཅུང་ཅུང་ཅུང་ཤིང་ཁུར་ལ་སོང་། དེ་ནས་ད་དེ་འདྲའི་དབུས་ནས་དེ་ནས་ཤིང་ཁུར་ཁོ་ཤིང་ཁུར་ཤིང་དེ་དེ་ནས་མ་བསྡད་ལ་མ་བཙོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་བེ། ད་གཡོ་སྒྱུ་ལུགས་ཀྱི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་བེ་འདུག་ན། དེ་ནས་ཟ་རྒྱུ་འཐུང་རྒྱུ་ཟེར་ལེ་འདྲ་གོན་རྒྱུ་ཟེར་ལེ་འདྲ་ད་སྒོར་མོ་རྫིས་སེ་རྫིས་སེ་ཟེར་ལེ་འདྲ་དེ་ཚོ་ཚོ་དཔལ་འབྱོར་གི་གྲབས་དེ་ཚོ་བེ་ནས་ད་མ་རྒན་དེ་དེ་འདྲའི་གི་ཅུང་ཅུང་བེ་ནས་ལས་ཀ་ལས། བུ་དེ་འདྲ་ཡིན་ན་ཁྱིམ་གི་ལས་ཀ་ཟེར་ལེ་འདྲ་ད་ཟོག་བཞི་ལྔ་ལྔ་འདྲ་ཟོག་ཏོ་དེ་ཚོ་ལྟ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་བེ། ཁྱིམ་ནང་ལ་འདུག་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་བེ། དེ་དེར་ད་བུ་དེ་ལོ་16་ས་15་16་ས་ལ་ཡར་གཙང་བོ་རི་ནས་སྐབས་སུ་དེ་ལ་ཡང་དེ་ནས། བུ་དེ་གི་ནམ་རྒྱུན་དེ་ལ་ཁོ་གི་མ་རྒན་ལ། དེ་ནས་ཨ་མ་ང་གི་ཕ་གི་ག་ན་ཡོད་རེད། ཕ་ག་ན་ཡོད་རེད། ད་ཕ་ཆི་ཟེར་དགོས་རེད་གོ། དེ་ག་ན་ཡོད་རེད། ད་ག་འདྲ་ཅིག་རེད་དོ་རེད་ཟེར་སྐད་ཆ་དྲིས་རེད། དེ་ལ་དེ་ནས་མ་རྒན་གི་ད་ཁྱོད་གི་རྩ་བ་ཉིད་ནས་སྐད་ཆ་དེ་དྲི་མ་འདུག་ཨོ་ཡ། དེ་ནས་དེ་གི་སྐད་ཆ་དེ་བཤད་དགོས་ན་ཧ་ཅང་གི་སྐད་ཆ་དེ་ད་རིང་པོ་ཟེར་ལེ་འདྲ་དེ་རོགས་གི་ཅིག་རེད། ད་ཁྱོད་དེ་ཅི་བཤད་འདུག་གོ་ཅི་རྒྱུ་མཚན་ཆེ་བ་ལ་མ་ཁྱོད་ཧ་གོ་གོ་མ་ད་དེ་ཚོ་དྲི་མ་འདུག་ཟེར་ནས་ད་དེ་རྩ་བ་ཉིད་ནས་བཤད་རོགས་བེ་ལེ་རེད་མི་ད། བཤད་རོགས་མེད་བར་དེ་ལ་དེ་ནས་དེ་འདྲ་བེ་སོང་དེ་རེད། དེ་ལ། ད་བར་དེ་ལོ་ 15་16་ཟེར་ཡ་རེད། དེ་འདྲ་བའི་ཡོང་རེད་དེ་ལ་དེ་ནས་བུ་དེ་ད་མ་གི་ལ་བརྫིས་དེ་ནས་ཨ་མ། ཨོ་ཡ། ད་ངེད་གཉིས་གཉིས་ཀ་དེ་དེ་ནས་ཞིང་ཁ་ལ་འགྲོ་འདུག་ན་དེ་ནས་ད་ཟ་རྒྱུ་འཐུང་རྒྱུ་རྫི་ལེ་འདྲ་ར་དེ་ཚོ་སྒོར་མོ་ར་རྫི་སི་རྫི་སི་ག་ལ་གང་ཚ་ཅིག་འདྲ་ལྟ་རྒྱུ་ཡིན་ན་དེ་ནས་དྲག་གི་ད་རྫི་དེ་ནས་ད་ཁོ་གཉིས་གཉིས་ཀ་དེ་དེ་ནས་ཞིང་ཁ་ལ་སོང་དེ་ནས་ད་ཁོ་གཉིས་ཀྱི་ཞིང་ཁ་ནས་མར་འགྲོ་རེད་དེ་ལ། ད་དེ་གི་གྲོང་ཧ་ནང་གི་གྲོང་ཚོ་གི་པ་རྒྱུ་དེ་ཚོ་ལ་འགྲོ་དུ་རོགས་རྒྱབ་པ་རེད་དེ་ལ་ད་ཞིང་ཁ་ནས་མར་འགྲོ་རེད་དེ་ལ། ད་ཁོང་གི་ར་བ་གི་སྡེ་བ་སྡེ་དེ་ཚོ་གི་མི་ཡིན་ན་འདྲ་བུ་ཡིན་ན་འདྲ་བུ་མོ་ཡིན་ན་དེ་ཚོ་ལ་མཐོང་རེད་དེ་ལ་དེ་ཚོ་གི་ཁོང་མ་ཡུམ་གཉིས་རིག་ཡོང་རེད་དེ་ལ། རྩ་བ་ཉིད་ནས་ཁ་གྲག་རྒྱུ་ར་དགྲ་ལ་བརྒྱབ་སྟེ་ད་ཁྱེད་ཚོ་གི་ངོ་གི་ཚོ་ལྟ་ལས་སུ་མེད་པའི་མདོ་ནས་ཕ་ཡུལ་ལས་ཀྱི་མཚན་ཉིད་ཟེར་ལེ་འདྲ་དུ་རོགས་བས་ནས་རྒྱག་འགྲོ་རོགས་སི་མང་ཆེ་ས་དེ། ད་འདྲི་གི་སྡེ་ཆུང་ངུ་ཆུང་ང་ཟེར་ལེ་འདྲ་དེ་ཚོ་གི་ད་ཤེས་མྱོང་འདུག་ཅིག་གི་དཔལ་འབྱོར་ཆག་ཅིག་ཆེ་བ་ལ་རེད་མི་ད་དེ་ཡིན་ན་ཡང་དེ་ཚང་ཆེ་ཡ་ཟེར་ལེ་འདྲ་རྒྱུ་འོ་ཏོག་གི་དེ་ཚང་ཟེར་ལེ་དེ་ཚོ་གི་རྩ་ལ་འགྲོ་དེ་ཚོ་གི་ཤེས་ཁུར་དེ་ལ་ད་དེ་ཚོ་གི་ཁ་རྩ་བ་ཉིད་ནས་ཤེས་རོགས་མེད་པའི་སྐད་ཆ་ག་ན་ཞིག་བཤད་དེ་ད། ཡུལ་ལས་གུ་ལས་ཀྱི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཅུང་ཅུང་བའི་མདོ་ན་ད་ཁོ་གཉིས་རིག་མ་དོ་དེ་ཏོག་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་ད་སི། དུ་རོགས་ཀྱང་འདིར་དེ་ལ་དེ་ནས་དེ་ནས་མ་ཁ་འགྲོ་དེ་ལ་ད་ཕ་ག་དེ་ན་དེ་ཚང་ཚོགས་པོ་བྱ་བར་དེ་སི་མིག་གི་དེ་ནས་ཁོ་གཉིས་ཀྱི་ཤིང་དེ་ད་ཉོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་བའི་མདོ་ན་དེ་ནས་ཟ་མ་ཡ་ལི་བཞེངས་རྒྱུ་ཟེར་ལེ་འདྲ་ཡང་ཀ་རེ་ཀ་རེ་དེ་ལ་ད་འཐུང་རྒྱུ་ཟེར་ལེ་འདྲ་ར་འོ་མ་ཟེར་ལེ་འདྲ་ར་ད་མ་ཟེར་ལེ་འདྲ་དེ་ཚོ་བཞེངས་རྒྱུ་གི་མཚན་ཉིད་ཟེར་ལེ་ད་ཡང་ག་ཀ་རེ་དེ་ལ་དེ་ནས་སྒོར་མོ་དེ་གི་དོང་ཙེ་ཟོ་ནི་སྔ་ཚེ་འོ་ཏོ་དེ་ཚོ་གི་རེ་རེ་གཉིས་རེ་ས་བཞེངས་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་མེ་རེ་དེ་ལ་ད་ཁོ་གཉིས་ཀྱི་ཡང་འཚོ་བ་དེ་སྔ་ལས་ཀྱི་ལྷག་པ་གི་ད་རྫི་སི་རྫི་སི་ཡ་ཇེ་དྲག་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་རེད་དེ་སི། དེ་འདྲ་འོང་དུས་དེ་ལ་ད་མ་གི་ལ་ཁོ་གི་ཅི་ཟེར་ལེ་ཟེར་ན་ཨ་མ་ད་ཅི་འོང་དུས་ལ་ད་ངེད་གཉིས་ནི་མ་འགྲོ་རེད་དེ་ལ་དེ་ནི་མི་ཐོག་ཚེ་ཅི་ད་དེ་ངེད་གཉིས་ལ་གཡུལ་འགྲོ་མི་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་ད་དེ་མ་ཚད་པ་གི་དེ་ནི་གཞན་པ་གི་ཨ་ཉོ་ཐམས་ཅད་འདྲ་ཡིན་ན་སྤུ་གུ་ཐམས་ཅད་འདྲ་ཡིན་ན་ཕར་ཚུར་མཉམ་དུ་རྩེད་མོ་རྩེ་རྒྱུག་རྒྱུག་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་ད་ཁོ་སྤུ་གུ་དེ་ཚོ་གི་རྩ་ལ་འགྲོ་དེ་སྤུ་གུ་ཡོངས་སུ་རྫོགས་པ་ཅི་ད་དེ་ཁོ་ལ་གཡུལ་ལས་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་པའི་ཁ་རྩ་བ་ཉིད་ནས་མི་འདྲ་ནི་གཡུལ་རྒྱག་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་བས་འདུག་གི་ད་དེ་ཅི་འོང་དུས་རེད་ཟེར་མ་གི་ལ་དྲིས་དེ་མ་གི་གི། ཅི་སི་ཟེར་ན། ཨ་མི་ད་ཁྱོད་རིག་གི་སྡེ་བ་དེ་ཚོ་ལ་ཁ་སྐད་རྒྱག་བས་རྒྱུ་རེད། ད་རྩ་ལ་འདྲེན་འདྲིས་བས་རྒྱུ་གི་མཚན་ཉིད་ཟེར་ནི་རེད། དེ་ཚོ་རྩ་བ་ཉིད་ནས་བས་ཉུང་མ། བས་ཉིད་ནས་མ། ད་ངེད་གཉིས་ངེད་གཉིས་འཚོ་བ་སྐྱོང་ནས་འདུག་དགོས་ལེ་རེད་ཟོར་ཟེར་ད། དེ་འདྲ་ཚོ་སྐད་ཆ་བཤད་རེད་ཟེར། ད་སྐད་ཆ་བཤད་ཡོང་ད་ད་ཁོ་གི་དེ་ནས་དེ་ཅི་འོང་དུ་ལེ་རེད་ད་དྲན་གི་ཟེར་ད། སྡེ་བ་གི་པ་ལ་ལ་འགྲོ་ལེ་ཡང་སྡེ་བ་ཐམས་ཅད་ཀྱི་ར་ཡི་མ་འདུག་དེ་ཐོབ་གི་མཚན་ཉིད་ཟེར་ལེ་འདྲ་ད་ཁ་སྐད་ཆ་བས་རྒྱུ་མེད་བས་ཐོན་རྩ་ལ་ཚོ་འོང་དུ་ནི་སྐད་ཆ་ཡ་ལེ་ཡང་མི་བཤད་ཐོབ་གི་མཚན་ཉིད་ཟེར་ལེ་འདྲ་དེ་ནས་ཡོངས་སུ་རྫོགས་པ་དེ་ད་ཡུལ་ལས་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་བས་ནི་འཇོག་ནི་དགོས་ཐེངས་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་འོང་དུ་དེ་ལ་ཡང་ཁོ་གི་ཡང་བསྐྱར་དུ་དེ་ལ་མ་ལ་སྐད་ཆ་དྲིས་དེ་ལ་ཨ་མ་ད་དེ་ག་འདྲ་ཀྱང་འོང་དུ་ལ་ད་ཁོ་གི་ཕ་དེ་ག་འདྲ་ཀྱང་རེད་གསུངས་ནི་རེད། ད་ཁོ་གི་ཕ་ར་ཨེ་རི་གི་སྡེ་བ་ཨང་གི་པ་ལ་ལ་ཕ་ཚོ་འབྲེལ་བ་འོ་དེ་ཏོག་གི་མཚན་ཉིད་ཟེར་ནི་རེད་ཨེ་རེད། ཡང་ན་ཁོ་གི་ཕ་དེ་གི་ད་ཨེ་རི་གི་སྡེ་བ་གི་ནང་གི་ནི་ལས་ཀ་སྡུག་པོ་ཀྱང་ལས་བཞག་ཏོག་གི་མཚན་ཉིད་ཟེར་ནི་དུ་རོགས་ཀྱང་རེད་ལུང་། ཡང་ན་ཕ་གི་དེ་ཨེ་རི་གི་སྡེ་བ་དེ་ཚོ་ཕ་ཚོ་དགྲ་འདྲ་གི་མཚན་ཉིད་ཟེར་ནི་དུ་རོགས་ཀྱང་རེད་གསུངས་ནི་དེ་ནི་ཁོ་གི་ཕ་གི་དེ་ཚེ་ལས་འདས་སོང་ནི་རེད་དོ་ཆེ་རེད། ག་འདྲ་ཀྱང་རེད་ཟེར་ན་ད་མ་གི་ལ་དྲིས་རེད་དེ་མ་གི་གི་ད་དེ་ཚོ་ཆེ་ག་འདྲ་ཀྱང་མ་རེད། ད་ཁྱོད་ས་ནང་འདྲ་མི་འདྲ་གཏོང་དུ་ཉན་ནི་མ། འོ་ཡ་ད། ངེད་གཉིས་ཀྱི་འཚོ་བ་དེ། ཁྱོད་ངེད་གཉིས་ཀྱི་ཟ་རྒྱུ་གང་རྒྱུ་དེ་སྙིང་ལས་བས་འདོག་ནི་ད། དུ་རོགས་བས་ངེད་གཉིས་འཚོ་བ་སྐྱོང་དུ་ཉན་ད་དེ་གི་གྲྭ་སོགས་ལ་མ་ད་དེ་ཚོ་ཁྱོད་ཀྱི་དྲན་མ་འདོག་རྫོང་ནི་ད་མ་གི་གི་ཅི་ཤེས་ལེ་རེད་མི་ད་དེ་ཡིན་ན་ཡང་། དུ་རོགས་རྫོང་རེད་དེ་ལ་དེ་ནི་བུ་དེ་གི་ཡང་མ་གི་ལ་ཕ། ད་ཁྱེད་ཚོ་གི་རུ་ཀོ། སྐད་ཆ་དྲི་ཟ་གི་མཚན་ཉིད་དེ་ལ་དེ་ཚོ་ཁྱེད་བ་ལེ་རེད་ད་མ་གི་གི་ཁ་ལ་ཧ་ཅང་གི་ཉན་པོ་སོག་པོ་ར་འོང་དུ་རེད་དེ་ལ་ཁྱེད་མི་འདྲི། དུ་རོགས་བས་ནི་ད་ཁོ་གཉིས་དེ་འདྲ་བས་ནི་དེ་ནི་སོང་ད་དེ་གི། ལོ་16་17་གི་ཡོད་ས་དེ་ལ་དེ་ནི་ཧ་ཅང་གི་ད་ཁོ་གཉིས་ཀྱི་ཤིང་མང་པོ་ཅིག་ཁོ་དེ་འདྲ་བས་ནི་ད་འཚོ་བ་སྐྱེལ། ཨོ་ནི། ད་དེ་འདྲ་བོ་བྱས་པས་ནི་སོང་དེ་ལས་རེད་ད། སོང་དེ་རེད་དེ་ལ། ད་ཉིན་མཚན་དེ་ལ་དེ་ནས་ག་འདྲ་བྱས་པས་ལ་ཡིན་ཟེར་ན། ད་རིག་གི་ཁོང་ཚང་གི་ད་ཟོག་ང་འདྲ་བོ་ར་འོ་རྒྱུ་དེ། དེ་གི་ལུང་པ་ནང་དེ་ནས་ཡར་རྒྱག་རྒྱུ་རེད་དེ་ལ་དེ་གི་ལུང་པ་དེ་གི་ལ་ཕར་རྒྱབ་དེ་ནས་ལུང་པ་ཕ་ནང་གཞན་པ་ལུང་པ་གཞན་པ་ཅན་ནང་ལ་རྒྱོབ་དེ་ཟེར། རྒྱོབ་སོང་རེད་དེ་ལ། དེ་ནས་ཕྱི་དྲོ་ཟོག་ལ་འགྲོ་རུ་བའི་གནས་སྐབས་སུ་དེ་ལ་ད་མ་གི་གི་མོ་ཟོག་ལ་རྒྱོབ་འགྲོ་ཆོག་ད་ཁྱོད་ཁྱིམ་ནང་ལ་སྡོད་ཤོག་ཟེར། ཟེར་ཟེར་ད་རྫོགས་རེད་དེ་ལ་ཁོ་གི་མ་གི་དེ་འདྲ་བཤད་དགོས་ན་ད་ལོ་30་ཁ་ར་ས་དེ་རོགས་ཀྱི་རེད་དོ་ལ་40་ཟིན་མ་ཟིན་ས་ད་35་འདྲ་བོ་ས་དེ་འདྲ་ཀྱང་འོང་དུ་རེད་དེ་ལ་ད་ཁོ་གཉིས་ཀྱི་དེ་ནས་འཚོ་བ་དེ་ལ་ཧ་ཅང་གི་དཀའ་ངལ་ཆེ་རྒྱུ་རེད། དེང་སང་གི་དེ་ལ་དེ་ནས་ཤིང་ཅུང་ཅུང་ཁོ་ན་སོང་དུ་རེད་དེ་ལ་ད་མ་གི་དེ་ཧ་ཅང་གི་རྐང་པ་དེ་ཡང་ད་ཟིན་དུ་དགོས་ཐོག་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་རེད་དེ་རེད་དེ་ལ་ད་ཁོ་གི་ཆི་ཟིན་ལ་ཡིན་ཟེར་ན། མ་གི་ཁྱོད་མ་འགྲོ། ཡ་ཨ་མ་ཁྱོད་སྡོད་ཤོག་ད་ཁོ་རྒྱོབ་འགྲོ་ཆོག་ཟོག་ལ་ཁོ་བིན་འགྲོ་ཆོག་ཟིན་ལ་ཡིན་ག་མོ་རྒྱོབ་འགྲོ་ཆོག་དོར་ཟེར་ད་ཁྱོད་རྐང་པ་དེ་ཚོ་ཟིན་འདུག་དེར་ད་དེ་རིང་ཁྱོད་མི་སོ་རྒྱག་དུ་ཁོ་གི་ཟོག་བརྫངས་འོང་ཟིན་ལ་ཡིན་ཟེར་བརྫངས་འོང་ཟིན་རེད་དེ་ལ། མ་གི་གི་ཆི་ཟེར་ཟེར་ན་དེ་ནས་ཡ་ཡ་ཡ་ཁྱོད་ཁྱོད་ད་ཁྱོད་ཟོག་ལ་འགྲོ་རེད་དེ་ལ་ད་ཟོག་ཨ་ནི་ཕར་འགྲོ་རེད་དེ་ལ་ཟོག་སྡེ་བ་གཞན་པ་གི་ཟོག་ལ་དང་འདྲེས་སོང་ཡོད་ཤི་ལི་མ། སྡེ་བ་གཞན་པ་གི་ཟོག་དང་འདྲེས་སོང་ན། དེ་ནས་ཁྱོད་གི་སྡེ་བ་གཞན་པ་གི་ཟོག་རྫི་བོ་དེ་ཚོ་ལ་ཁ་སྐད་ཆ་ཟིན་ལ་འདི་དེ་ཚོ་གི་རྩ་རྒྱུས་ལ་འགྲོ་མ་འདུག་དེ་ཚོ་ལ་ཁ་སྐད་ཆ་བཤད་མ་འདུག་ཨོ་ཡ་དེ་ཚོ་ལ་འདྲིས་འདྲིས་འགྲོ་འགྲོ་བས་མ་འདུག་ཁྱོད་ཁྱོད་སོང་འདུག་ན་དེ་ནས་ཁྱོད་ངེད་ཀྱི་ཚང་གི་ཟོག་དེ་ཚོ་ཚུར་དོ། ཨོ་ཡ་དེ་རོགས་ཀྱི་ཚུར་རྒྱོབ་ཤོག་ད་རྩ་བ་ཉིད་ནས་དེ་ཚོ་ལ་སྐད་ཆ་བཤད་མ་འདུག་ཟི། དེ་རོགས་ཟི་སྐད་ཆ་བཤད་རེད་དེ་ལ། ཟི་ཟི་ད་དེ་རོགས་ཟི་ཟི་མ་གི་དེ་གི་ཟི་ཟི་རེད་ད་ཁོ་གི་ཡ་ཟི་དེ་ནས་ད་ཁིང་ལུང་དེ་རོགས་དེ་ནས་དེ་ནས་ཁོ་ཟོག་ལ་རྒྱོབ་སོང་ནས་ཟི། ཟོག་ལ་བིན་འགྲོ་རེད་དེ་ལ་ད་དེ་གི་ལ་ཕ་ནང་དེ་ན་ར། ལུང་པ་ནང་དེ་ན་ར་ཐོན་རེད་དེ་ལ། ཁོང་ཚང་གི་ད་ཟོག་ལྔ་དྲུག་དྲུག་དེ་འོ་ཏོ་དེ། སྡེ་བ་གཞན་པ་གི་ཟོག་གི་པ་ལ་ལ་འདྲེན་འདུག་ཟེར། སྡེ་བ་གཞན་པ་ཚོ་གི་ད་གཞན་པ་གི་པ་ལ་ལ་ཟོག་གི་མཉམ་དུ་འདྲེན་འདུག་ཟེར། འདྲེན་འདུག་རེད་དེ་ལ་ད་ཁོ་ཕར་འགྲོ་རེད་དེ་ལ། དེ་ན་ར་ཟོག་རྫི་ཧ་ཅང་གི་དེ་ནས་རྫི་བོ་དེ་འདྲ་གི་ཟོག་རྫི་ལྔ་དྲུག་དྲུག་དེ་ཀྱ་ད་ལྔ་དྲུག་དྲུག་དེ་ཀྱ་རེད་དེ་ལ་ཁོ་དེ་ཚོ་གི་རྩ་ནས་ཕར་འགྲོ་རེད་དེ་ལ་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་ཁོ་ལ་སྐད་ཆ་བ་རྒྱུར་ཕར་སྐྱོད་དེ་ཡོངས་རྫོགས་ཅིག་ད་དེ་ཕ་ཡུལ་ལས་ཀྱི་མཚན་ཉིད་ཟེར་ནས་འདི་དེ་རོགས་ཀྱ་བས་འདུག་ན་ཁོ་ལ་ཚོ་ངོ་ས་མི་བཏང་འདུག་ན་ཕ་ཅེ་བཟོ་དགོས་རོགས་ད་ཡུལ་ལས་ཀྱི་འཚོ་བ་ཟེར་ནས་འདི་དེ་རུ་བས་འདུག་ན་རྩ་བ་ཉིད་ནས་ཚོ་སྐད་ཆ་བཤད་ལས་ཀྱི་མཚན་ཉིད་ཟེར་ནས་འདི་དེ་ཚོ་མི་ད་ཟེར་མེད་ཡོང་རེད་དེ་ལ་ད་ཁོ་གི་དེ་ཆེན་གྱི་རེད་ད་ཡང་ན་ངའི་ཕ་མ་ད་མ་ མ་གི་རེད། ཁོ་གཉིས་གཉིས་ཆ་རུས་པ་སྡུག་པོ་གི་མཚན་ཉིད་ཟེར་ལེ་དེ་རོགས་ཀྱང་ཡིན་ས་རེད། ཡང་ན་ངེད་གཉིས་ཀྱི་ལ་ཆི་ཟེར་དགོས་རེད། ད་ཁ་ཅང་གི་དེ་འདྲ་གི་ད་སྤྲང་པོ་གི་མཚན་ཉིད་ཟེར་ལེ་དེ་རོགས་ཀྱང་རེད་འདུག་རེད། ད་དེ་ཚོ་གི་ཁ་མི་གྲག་དེ་རོགས་བས་འདུག་ལེ་ནོ་ནི་དེ་ད་ཁོ་གི་སེམས་ལ་དོགས་པ་འདྲ་མི་འདྲ་ཅིག་ཤར་གི་ཟེར། ཤར་རེད། དེ་ལ་དེ་ནས་སྐབས་སུ་དེ་ལ་ད་ཁོ་གི་ཟོག་པ་ལ་དེ་ནས་ཁོ་གི་ཟོག་དེ་ཚོ་ཚིག་དེ་ཚོ་རྒྱག་ནས་ཟེར། ཚོ་རྒྱག་རེད་སྐབས་སུ་དེ་ལ་དེ་གི་ཟོག་རྫི་དེ་ཚོ་གི་ཕུ་ནང་དེ་ནས་རེད་ཡ་བུ་མོ། ད་ཁོ་གི་དང་ལོ་ཚོད་ཕལ་ཆེར་འདྲ་པོ་རེད་དེ་དོ། ལོ་15་ཙམ་རེད་དེ་དོ་གི་བུ་མོ། ཨོ་ཡ་ཅེ་ཨོ་ཡ་ཡ་ཐོན་གི་དེ་སི་ཡ་ཐོན་རེད། དེ་ལ་ཁོ་གི་དེ་ལ་ཕར་ལྟ་རེད། དེ་ལ་དེ་གི་ཁོ་ལ་ཚུར་ལྟ་འདུག་སི། ལུང་མའི་གི་གཞན་པ་གི་ཟོག་རྫི་རྫི་བོ་དེ་ཚོ་གི་རྩ་བ་ཉིད་ནས་ཁོ་གི་ངོ་ལ་མི་ལྟ་རེད་སི། མི་ལྟ་རེད་སི། དེ་ཡིན་ན་ཡང་དེ་བུ་མོ་དེ་གི་ཁོ་གི་ངོ་ལ་ཚུར་ལྟ་འདུག་རོ་སི། ལྟ་འོང་རེད། དེ་ལ་ད་ཁོ་གི་ཕར་བལྟས་དེ་ནི་ཁོ་གི་འཛུམ་ཅིག་བཏང་ནས་སི། འཛུམ་མདངས་ཅིག་བཏང་ནས་སི་གཏོང་རེད། དེ་ལ་བུ་མོ་དེ་གི་ཡང་ཚུར་འཛུམ་མདངས་ཅིག་གཏོང་དགོས་སི། གཏོང་རེད། དེ་ལ་ད་ཁོ་གི་དེ་ནས་སྐབས་སུ་དེ་ལ་ཅིག་ཁ་གྲག་ས་ནས་གི་བསམ་བློ་གསལ་པོ་རེ་སྐྱེ་གི་སི། དེ་ཡིན་ན་ཡང་མ་གི་གི་ད་རྫི་བོ་དེ་ཚོ་ལ་མཐོང་རེད་སྐབས་སུ་དེ་ལ་ད་ཁྱོད་གི་ཁ་སྐད་ཆ་བས་རྒྱུ་རེད། ད་དེ་ཚོ་ལ་ཕར་ཚུར་འདྲི་འདྲི་འགྲོ་འགྲོ་རྩ་བ་ཉིད་ནས་མེད་མ་གཏོགས། ཁྱོད་ཁྱོད་ལ་ལམ་ཁ་ལ་སོང་དུས་ནི་ཟོག་མར་དོར་ཤོག་ཟེར་ནས་མ་གི་གི་བརྡབ་གི་དེ་བས་ཡ་རེད། དེ་ལ་ཁོ་གི་མ་གི་གི་སྐད་ཆ་དེ་ཁོ་གི་ཡིད་ལ་ཡར་དྲན་དུས། དེ་ནས་ཁོ་གི་དེ་ལ་སྐད་ཆ་ཆེ་མ་བཤད་དེ་ནས་ཨོ་ཡ་ཁོ་རྒྱུགས་སོང་ནས་ཟེར། དེ་ནས་སྐབས་སུ་དེ་ལ་ཁོ་ལ་སྐད་ཆ་བཤད་མདོག་གི་བསམ་བློ་གསལ་པོ་ཅིག་སྐྱེ་གི་སྐྱེ་ཡོང་རུང་གི་རྒྱུ་མཚན་ཆི་རེད་ཟེར་ན། ཁོ་ཕལ་ཆེར་ཚུར་ཆུང་ནས་ད་ཧྲ་མ་རེད་པར་དེ་ལ། དེ་ནས་མི་གཞན་པ་ཅིག་ལ་སྐད་ཆ་བཤད་རྒྱུ་གི་མཚན་ཉིད་ཟེར་ལེ་འདྲ། ད་རང་ཁོ་དང་ལོ་གྲངས་ནང་ཙ་མཐུན་དེ་དོ་གི་དེ་འདྲ་གི་བུ་མོ་ཟེར་ལེ་འདྲ། ད་བུ་བུ་མོ་དེ་ཚོ་ལ་སྐད་ཆ་རྩ་བ་ཉིད་ནས་ཕར་ཚུར་ཡེ་བཤད་མ་མྱོང་དེ་དོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད། དེ་རེད། དེ་ལ་ད་ཧ་ཅང་གི་སྐད་ཆ་བཤད་མདོག་གི་བསམ་བློ་གསལ་པོ་རེ་སྐྱེ་གི། དེ་ཡིན་ན་ཡང་མ་གི་གི་བཀའ་མ་བཅག་དེ་ནས་ཁོ་མ་གི་གི་ཁ་ལ་ཉན་དེ་ནས་ཁོ་གི་ཟོག་དེ་མར་དེ་ནས་རྒྱག་ནས། ཟོག་དེ་མར་དེ་ནས་རྒྱག་རེད། ད་ཁོ་ཁྱིམ་ནང་ལ་མར་ཚུར་རེད། དེ་ལ་ད་ཁོ་གི་མ་ལ་ཆི་ཟེར་ལེ་ཟེར་ན། ཨ་མ་ད་དེ་རིང་ཟོག་དེ་དེ་ཚོ་རྗེས་ལ་སོང་དུ་འགྲོ་གི་རེད། དེ་ལ་དེ་ནས་ཟོག་རྫི་མང་པོ་བྱས་འདུག་ཟོག་རྫི་དེ་ཚོ་གི་བར་ལ་དེ་ནས་ངའི་སེམས་ཟོག་དེ་ཡང་དེ་ནས་བསྡད། གཞན་པ་གི་ཟོག་ནང་ལ་འདྲེས་འདུག་ད་ཁོ་གི་དེ་ཚོ་ལ་མཉམ་དུ་འགྲོ་རུ་དེ་ལ། དེ་ནས་དེ་ན་ར་རྫི་བོ་དེ་ཚོ་མང་པོ་བྱས་ད། བུ་བུ་མོ་མང་པོ་བྱས་ད། དེ་ཚོ་གི་ཁོ་གི་ངོ་ལ་ཚོ་རྩ་བ་ཉིད་ནས་མི་ལྟ་རོ། ཁོ་ལ་ཕ་ཡུལ་ལས་གི་མཚན་ཉིད་ཟེར་ལེ་འདྲ་ད་དེ་འདྲ་བོ་བྱས་བས་འདུག་ནི་ཁོ་གི་ངོ་ལ་ཚོ་ལྟ་ལས་ས་མེད་བས་རོ། ཡིན་ན་ཡང་དེ་གི་ནང་དེ་ན་ར་བུ་མོ་དེ་ནས་ཁོ་དང་ལོ་འདྲ་བོ་རེད་སོང་དུ་བུ་མོ་བྱས་འདུག་དེ་གི་བུ་མོ་དེ་གི་ཁོ་གི་ངོ་ལ་ཚོ་ལྟ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ། ཨོ་ཡ་དེ་འདྲ་བོ་བྱས་བས་རོ། དེ་ནས་ཁོ་གི་ཕར་འཛུམ་མདངས་གཏོང་ནི་གི་མཚན་ཉིད་བས་རོ། དེ་ལ་དེ་གི་བུ་མོ་དེ་ཡང་ཁོ་གི་ཚོ་འཛུམ་མདངས་གཏོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་བོ་བྱས་ད། ད་དེ་ག་འདྲ་ཅིག་ཆགས་འདུག་ལེ་ར། ད་ངེད་གཉིས་གཉིས་ག་འདྲ་འོང་འདུག་ལེ་ར། ད་ཁོ་དེ་ཚོ་གི་དེ་ནས་སྐད་ཆ་མི་བཤད་རྒྱུ། ཁོ་ལ་དེ་ཚོ་གི་འདྲིས་འདྲིས་འགྲོ་འགྲོ་མི་བས་རྒྱུ། དེ་ཚོ་ལ་འདྲིས་འདྲིས་འགྲོ་འགྲོ་བས་མི་ལོ་རྒྱུ་གི་གནད་འགག་རྒྱུ་མཚན་ག་ན་ཅིག་ཐོན་འདུག་ལེ་རེད་ཟེར་ནས་ད་སྐད་ཆ་བཤད་དུ་འདུག་རེད། དེ་ལ་ད་མ་གི་གི་ད་དེ་ཚོ་གི་ཆི་ཟེར་དགོས་རོ། ཁོ་པཱ་ལགས་དེ་ན་ད་ཧ་ཅང་གི་དེ་ནས་སྐད་ཆ་མང་པོ་ཅིག་བཤད་རྒྱུ་ལེ་རེད། བཤད་རྒྱུ་ལེ་རེད། ད་དེ་ཚོ་ཁྱོད་ཧ་ཆེ་གོ་དགོས་མ། ད་ཁྱོད་ཁ་རོག་སྡོད་དགོས་རེད་ཟེར་ནས་ད་མ་གི་གི་དེ་འདྲའི་ཚོ་སྐད་ཆ་ཚོ་བཤད་ཡོང་རོ་བཤད་ཡོང་འདུག་དེ་ལ་དེ་ནས་ཁོ་གི་ཡང་དྲི་ཟ་བས་དེ་ནས་ད་ཨ་མ་ཁྱོད་ཨེ་ན་མིན་ན་ད་ཁོང་ལ་བཤད་དགོས་འདྲ་ན་ལོ་ད་16་དེ་ཟེར་རེད་ཚར་རེད། དེ་ལ་ད་ཧ་ཅང་གི་དེ་ནས་ད་ལང་ཚོ་དེ་ཚོ་ད་ལ་བབས་དེ་དོ་གི་མཚན་ཉིད་ཟེར་ལེ་འདྲ་བོ་ཅིག་རེད་ཚར་རེད་ཚར་རེད། དེ་ལ་དེ་ནས་ཁོ་གི་ཕ་གི་ལོ་རྒྱུས་ཟེར་ལེ་འདྲ་ར། ད་ངེད་གཉིས་གཉིས་ཀྱི་པཱ་ལགས་ངའི་ཚང་གི་ཁྱིམ་ཚང་ར། དེ་ནས་སྡེ་གཞན་པ་གཉིས་ཀྱི་ཁྱིམ་ཚང་གི་པཱ་ལགས་ཀྱི་འབྲེལ་བ་ར། ཨོ་ཡ་ད་དེ་ཚོ་ཁོ་ལ་འདྲིས་འདྲིས་འགྲོ་འགྲོ་མི་བས་རྒྱུ་ར། དེ་ཚོ་གི་ངའི་མ་ཡུམ་གཉིས་ལ་ད་ཚོ་སྐད་ཆ་ཞིག་མི་བཤད་རྒྱུ་ར། ད་དེ་ཚོ་གི་རྒྱུ་མཚན་གནད་འགག་ག་ན་ཐོན་འདུག་ལེ་རེད། དེ་མ་ཚད་པ་གི་དེ་ནས་སྡེ་བ་གཞན་པ་གི་ནང་ལ་སྡེ་གཞན་པ་དེ་ཚོ་ཕར་འགྲོ་ཚུར་འགྲོ་གི་དེ་འདྲ་གི་རྣམ་པ་གསལ་པོ་བྱས་འདུག་ད་ཁོ་རུ་རྫོགས་རྒྱུ་ནས་བཟུང་སྟེ་ད་ངའི་སོང་ནས་མི་དགེ་ཁི་ར་མ་རེད། ཨོ་ཡ་ཙི་གི་མགོ་སེར་རྩ་མོ་མི་འདུག་ད་དེ་ཚོ་ག་འདྲ་རེད་ཟེར་སྐད་ཆ་བཤད་དུ་འདྲ་གི་རེད། དེ་ལ་ད་མ་གི་གི་ད་ཁྱོད་དེ་ཚོ་ཅག་ཧ་གོ་དགོས་མ། ཨོ། དེ་ནས་དུས་ནམ་ཞིག་ཚེ་ལ་ད་ཁྱོད་ཀྱི་བརྒྱ་ཆ་100་གི་ཧ་གོ་རྒྱུ་འོ་དོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད་ཟེར་ནོ་ནི། ད་དེ་ལ་སྐད་ཆ་དེ་ལ་ཅོ་འདྲི་དུ་འདྲི་རེད་ཟེར་ན་རྩ་བ་ཉིད་ནས་སྐད་ཆ་བཤད་རོགས་མི་འོས་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་ད་ཟེར་ཏེ། དེ་ནས་ཡིན་ན་ཡང་ཁོ་ལ་ད་ཆི་ཟེར་དགོས་རོ་ཁོ། ད་ཐབས་ཤེས་འདི་ཆད་མེད་དེ་ནི་དེ་རོགས་ཀྱི་བས་ནི་བསྡད་བཞག་ལ་ཡིན་ཟེར། བསྡད་བཞག་རེད། དེ་ལ་ཡང་ད་དེ་མཚམས་དེ་ལ་གང་ཁོ་གཉིས་ཤིང་ཁ་ཁོ་ཤིང་ཁོ་དེ་ནི་མ་གྲོང་ཧ་ནང་ལ་འགྲོ། དེ་ཚོ་བས་ད་ཤིང་དེ་ཚོ་མ་བཙོང་དུ་འགྲོ་བའི་ཉིན་མཚན་སོང་དུ་རེད། དེ་ལ་ད་སྔར་ནང་ད་རེད་ཟེར། ད་གཞན་པ་དེ་ཚོ་གི་མི་ཆེ་ཡ་ཡིན་ན་འདྲ་ཆུང་ང་སུ་ལ་ཐོག་འོང་ན་དེ་ཚོ་ཡོངས་སུ་རྫོགས་པ་དེ་གི་ཁོ་གཉིས་ལ་ད་གཡུལ་ནས་རྒྱག་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ། ཡང་ན་ཁོ་གཉིས་ཀྱི་ངོ་ལ་ཚོ་ལྟ་ལས་སུ་མེད་བས་འདོད་ན་ད་ཕ་མི་ཆུ་ས་ལ་བིང་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད་འདོད་ན་མ་རེད་ཁ་བས་ནས་རྒྱག་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་གི་རྣམ་པ་ཅིག་ཆགས་འདུག་རོ་ཟེར། ཆགས་འདུག་ལེ་མ་ཚད་པ་གི་ད་དེ་གི་དུད་ཚང་ཚུགས་པོ་དེ་སོང་ན་ཡང་འགྲོ་རིགས་ནས་སྐབས་སུ་དེ་ལ་ད་ཤིང་དེ་ཚོ་ཕར་ཕོག་ཚར་རེད། དེ་ལ་ད་ཟ་མ་བཞེས་ན་ཟ་མ་རེད་རྒྱུ། ཡང་ན་སྒོར་མོ་བིང་ན་སྒོར་མོ་ཚོ་བཞེས་ནས་རེད་མ་གཏོགས་པ་གི་སྐད་ཆ་རྩ་བ་ཉིད་ནས་ཨེ་འདྲ་དེ་འདྲ་ཚོ་ནི་སྐད་ཆ་ལ་ཆི་མི་ཤེས་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་རེད་འདུག་ཟེར། འོང་འདུག་རེད། དེ་ལ་ད་ཁོ་གི་དེ་ཉིན་མོ་དེ་ལ་མ་གི་ལ་ཆི་ཟེར་ལེ་ཟེར་ན། ཨ་མ་ཁྱོད་གི་ཕ་ཡུལ་དེ་ཨེ་ནས་འོང་འདུག་ལེ་སོ། ག་ནས་འོང་འདུག་ལེ་ཟེར་ལེ་ཟེར། འོང་འདུག་ལེ་སོ་ཟེར་ལེ་ཟེར་ཡ། མོ་གི་ཕ་ཡུལ་ཨེ་ནས་རེད་ཟེར་ཟེར། རེད་ཟེར་ཟེར། དེ་ནས་ཁྱོད་ལ་ད་ཉེ་རིང་ཐོང་བསམ་ཟེར་ལེ་འདྲ། ཨོ་ཡ། སྤུན་ཆ་ཉེ་ཟེར་ལེ་འདྲ་དེ་ཚོ་ད་ཆ་མེད་ལེ་ཨེ་རེད་ཟེར། དེ་ལ་མེད་ལེ་མ་འོ་ལེ་རེད་ཟེར་ཟེར། འོ་ལེ་རེད། དེ་ནས་མོ་གི་ཁྱིམ་ཚང་རེད། ཨོ་ཡ། དེ་ནས་མོ་གི་ད་ཕ་མ་ཟེར་ལེ་འདྲ་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་འོ་ལེ་རེད་རེད་ཟེར་ཟེར། འོ་རེད། དེ་ལ་དེ་ནས་དེ་ཚོ་དེ་ནས་ཁྱོད་ལ་འབྲེལ་བ་འདྲི་འདྲི་འགྲོ་འགྲོ་མེད་པའི་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་གི་གནད་དོན་ཆེ་འོང་འདུག་ལེ། ད་ལས་ཀ་རྩ་བ་གང་འདྲ་ཅིག་བསྒྲུབ་རྒྱུ་ལེ་རེད། དེ་གི་པཱ་ལགས་དེ་ན་ཧ་ཅང་གི་གསང་བ་ཆེན་པོ་རོ་ས་ད་དེ་ཁོ་གི་ཕ་དང་འབྲེལ་བ་ཡོད་བསྡད་པ་རེད་སོ། གང་འདྲ་ཅིག་རེད། ཨོ་ཡ། ཧ་ཅང་གི་གསང་བ་ཆེན་པོ་ཅིག་འོ་ས་ད་ད་དེ་ཁོ་ལ་ཡང་ཙང་མི་ཉིད་ཀྱི་ཙའི་ཤོད་ཤོད་ཟེར་ལེ་ཟེར་བཤད་ཤོད་ཟེར་རེད། དེ་ལ་མ་གི་གི་ཆི་ཟེར་ཟེར་ན། ད་ཁྱོད་ལོ་དེ་ནས་18་ལ་ཐོན་རེད། དེ་ལ་ད་མོ་གི་ཁྱོད་གི་དེ་ནས་ཕ་གི་ལོ་རྒྱུས་རེད། ད་འགྲོ་ལུགས་འགྲོ་སྟངས་ཡོངས་སུ་རྫོགས་པ་ཅིག་ད་དེ་གནས་ཚུལ་གི་དེ་ནས་བརྒྱུད་རིམ་ཡོངས་རྫོགས་ཅིག་ད་དེ་ད་ཁྱོད་ལ་གསལ་པོ་གསལ་རྐྱང་སྒོ་ནས་དེ་རོགས་བས་ནས་བཤད་འོང་། དེ་མ་གཏོགས་པ་གི་ད་དེ་ཚེ་དེ་ལ་ཁྱོད་གི་དྲི་མ་འདུག་ཨོ་ཡ། དེ་ནས་ལོ་18་ལ་ཐོན་རེད། དེ་ལ་ད་བརྒྱ་ཆ་100་གི་དེ་ནས་ད་མ་གི་མོ་གི་དེ་ནས་ཆ་ཚང་པ་ཡོངས་སུ་རྫོགས་པ་དེ་བཤད་འོང་ཟེར་དེ་རོགས་ཟེར་ཟེར་ར། དེ་ནས་ཁོ་གི་ཡ་ཟེར་དེ་ནས་ད་མ་གི་ལ་དེ་ནས་ཆི་ཟེར་དགོས་རེད། ཁོ་རྩ་ནས་ཁེངས་འདྲི་ལོང་དེ་རོགས་བས་ནས་ད་ཁོ་གཉིས་ཁྱིམ་ནང་ལ་ཡར་ཆོག་སོང་། དེ་ཁྱིམ་ནང་ནས་ད་ཟ་རྒྱུ་འཐུང་རྒྱུ་དེ་ཚོ་དེ་ནས་ད་ག་སྙེད་གོང་སྙེད་ཀྱི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་ལ་དེ་ནས་ཚ་ག་ང་འདྲ་རྒྱབ་དེ་རོགས་བས་ནས་ད་སོང་དེ་ལ་ཡིན་ཟེར་ཡང་། སོང་དེར་དེ་ལ་ད་མ་གི་དེ་ལོ་ཇེ་ཆེ་ནས་ཇེ་ཆེ་རེད། འོང་འགྲོ་རེད། དེ་ལ་དེ་ནས་ཤིང་ཁར་དེ་ཚོ་ཁོ་ད་ཚ་ག་ང་རྒྱབ་དེ་ནས་འདུག་དེ་ལ་ཀ་ རྐང་པ་དེ་ཚོ་ཟས་ཀྱི་མཚན་ཉིད་ཟེར་ལ་རྐང་པ་དེ་ཚོ་ཡང་ད་སྡེར་མོ་མེ་ཏོག་གི་མཚན་ཉིད་ཟེར་ལ་ནི་དེ་རོགས་ཀྱ་ལ་ཆགས་སོང་རེད། དེ་ལ་ད་དེ་ནས་ནི་བཟུང་སྟེ་དེ་ནས་ཁོ་གི་ཨོ་ཡ། ཤིང་རྐྱང་རྐྱང་ཁོ་དེ་ནས་དེ་ནས་ཤིང་རྐྱང་རྐྱང་བཙོངས་སོང་། དེ་ནས་མ་གིའི་ཁྱིམ་ནང་ལ་ཟླ་བ་གཅིག་ད་དེ་རོགས་དབུས་ནས་དེ་ནས་ཁྱིམ་ནང་ལ་བསྡད་དེ་ནས། ད་དེ་འདྲ་བའི་ནི་ཁོ་གཉིས་འཚོ་བ་སྐྱེལ། དེ་འདྲ་བའི་ལ་ཡིན་སི། འཚོ་བ་སྐྱེལ་དེ་འདྲ་བའི་འགྲོ་རེད། དེ་ལ་ད་ཁོ་ཁེར་ཞིང་ཁ་ཁོ་ལ་རྒྱག་པའི་འགྲོ་རེད། དེ་ལ་མ་གི་གི་ཆུ་བརྡབ་དགོས་པའི་ཡིན་འདུག་སི་ན། ད་ཁྱོད་སྡེ་བ་མི་ཚོ་ནོར་དེ་ནས་ཤིང་ཁོ་ནས་འགྲོ་དེ་ནས་ཤིང་བཙོང་དེ་ཚོ་བའི་རིང་འདི་སྐབས་སུ་དེ་ལ། ད་རྒྱུ་ཚོ་ག་འདྲ་ཅིག་བེན་གི་ན་དེ་ཡ་ཁོ། དེ་ནས་ཟ་རྒྱུ་བེན་གི་ན་ཟ་རྒྱུ་གང་རྒྱུ་གི་བེན་གི་ན་གང་རྒྱུ། ཨོ་ཡ་དེ་ནས་སྒོར་མོ་བེན་གི་ན་སྒོར་མོ་དེ་ཚོ་ཡ་ཁོ་ནས་རྒྱག་ཤོག་མ་གཏོགས་པ་གི་དེ་ནས་མི་གཞན་པ་དེ་ཚོ་ལ་ད་སྐད་ཆ་བས་རྒྱུ་རེད། ད་འགྲིམ་འགྲིམ་འགྲོ་འགྲོ་བས་རྒྱུ་ཟེར་ནས་དེ་ཚོ་རྩ་བ་ཉིད་ནས་བས་མ་འདུག་དེ་ཚོ་བས་མ་འདུག་མ་གཏོགས་པ་གི་ངེད་གཉིས་ཀྱི་འཚོ་བ་ལ་ཡང་གནོད་སྐྱོན་ཐང་ནི་རེད་ཟེར་སི་ད། ངེད་གཉིས་ཀྱི་འཚོ་བ་ལ་གནོད་སྐྱོན་ཐང་ནི་རེད། དེ་ནས་ངེད་གཉིས་ཀྱི་འཚོ་བ་ལ་གནོད་སྐྱོན་ཐང་ནི་ཧ་ཅང་གི་ཁག་ཆེན་པོ་གི་མཚན་ཉིད་ཟེར་ནས་དེ་རོགས་ཀྱང་ནི་རེད། དེ་ཚོ་ལ་འགྲིམ་འགྲིམ་འགྲོ་འགྲོ་བས་མ་འདུག་ཟེར་ད་དེ་རོགས་ཟེར་བཤད་རེད་ཟེར། དེ་ནས་ཡ་ཟེར་ཁོ་དེ་རོགས་བས་ད་ཁོ་མ་འགྲོ་རེད། དེ་ལ་ཤིང་མ་ཁོ་རྒྱག་འགྲོ་ནི་ད། ཁྱེད་ཚོ་གི་དེ་ཚང་སེ་སོང་ན་ད་ཉོ་རོགས་བས་ན་དེ་སོང་ན་ཕ་ཕོག་རྒྱག་རྒྱུ་གི་མཚན་ཉིད་ཟེར་ནས་དེ་རོགས་བས་དེ་ཚང་དེ་སེ་མིག་ད་ཟ་རྒྱུ་རེད་དང་གང་རྒྱུ་ཟེར་ནས་ཁྱེད་བེན་ཡོང་ན་དེ་ཡ་ཁོ་ཡ་རྒྱག་ནི་མ་གཏོགས་པ་གི་ད་མི་སྐྱེལ་ལ་སྐད་ཆ་བཤད་འདུག་ས་གི་མཚན་ཉིད་ཟེར་ནས་མེ་ཏོག་གི་རྣམ་པ་ཟེར་ནས་དེ་རོགས་ཀྱང་ཆགས་འདུག་རོགས་ཟེར། ཆ་འདིར་དེར་ད་ཁོ་དེ་འདྲ་བའི་སོང་འདིར་དེར་ད་ཕལ་ཆེར་འདིར་དེ་ནས་ཁོ་ལ་ཡ་ལོ་18་ས་ལ་ད་ཐུང་དེ་འདྲ་ཅིག་རེད། དེ་སི་ལོ་18་ལ་ཐུང་དེ་འདྲ་རེད། ད་དེ་ལོ་མོ་དབྱར་ཁ་ཅིག་རེད་སི། དབྱར་ཁ་ཅིག་འོང་འདིར་དེར་ད་དབྱར་ཁ་དེ་ལ་ད་ཁོ་གི་དེ་ནས་ཤིང་དེ་ཚོ་ཁོར་རྒྱག་སོང་དེ་འདྲ་བའི་སོང་འདིར་དེར་ད་ལོ་18་ཟེར་ནས་དེ་ནས་ཕལ་ཆེར་ད་དབྱར་ཁ་ཚིག་ལི་ཁི་ཚིག་ཉི་ཟེར་ནས་དེ་ཚོ་ཚ་ལ་ཚོ་རེད་ཚ། དེ་འདྲ་རེད་འདིར་དེར་ད་ཁོ་གི་ཉིན་མཚན་དེ་ལ་ད་བརྒྱ་ཆ་100་གི་དེ་རིང་ད་མ་གི་ལ་སྐད་ཆ་དེ་ད་མགོ་གཞུག་ཚང་མ་ཡོངས་སུ་རྫོགས་པ་ཅིག་ད་དེ་མ་གི་ལ་དྲི་དགོས་ད་དྲིས་དེ་ནས་ད་ཤིང་མི་སྔ་ཤིང་ཁོ་སོང་དེ་ནས་ད་ཤིང་མ་དེ་ནས་བཙོང་དེ་ནས་ད་སྒོར་མོ་དེ་ཚོ་ལ་ཕར་རྒྱུ་ད་ཁོ་ཡར་རྒྱག་ཡར་རྒྱག་ཟེར་དེ་ལ་ད་ཁོ་གི་ཟོག་ར་ལ་རྒྱབ་རྒྱབ་ཐོག་དེ་ཚོ་མ་བརྫངས་དེ་ནས་ད་ཁོང་གི་ཕ་ནུ་ཚུ་ནུ་དེ་ཚོ་ལ་ཧ་ཅང་གི་སྟབས་བདེ་རྒྱག་གི་མཚན་ཉིད་ཟེར་ནས་འདྲ་དེ་རུ་བས་དེ་ནས་ཕར་རྒྱབ། དེ་རོགས་རྒྱབ་བས་དེ་ནས་ད་ཁོ་ད་ཁྱིམ་ནང་ལ་བསྡད། ཁྱིམ་ནང་ལ་བསྡད་རེད་དེ་ལ་དེ་ནས་ཁྱིམ་ནང་ལ་ད་མ་གི་ལ་དེ་ནས་རྩ་ལ་བསྡད། ད་ཁོ་གཉིས་ཅང་འདྲ་ཐོང་དུ་འགྲོ་རེད་དེ་ལ་ད་མ་གི་ལ་ཆི་ཟེར་ནས་ཟེར་ན་ཨ་མ་ལོ་ལོ། ད་ཁྱོད་ཀྱི་ད་ང་ཕོ་ལོ་18་ལ་ཐོང་རེད་ནས་སྐབས་སུ་དེ་ལ་དེ་ནས་ཁྱོད་ཀྱི་གཏམ་རྒྱུད་ད་ཁོ་གི་ཕ་གི་གཏམ་རྒྱུད་ཟེར་ལེ་འདྲ། དེ་ནས་ཉི་གེ་དག་ཚང་གི་ད་གསང་བ་ཟེར་ན་འདྲ་གང་ལྟར་དེ་གི་གཏམ་རྒྱུད་ཡོངས་སུ་རྫོགས་པ་དེ་ཁོ་ལ་དེ་ནས་ཁྱོད་ཀྱི་བཤད་འོང་ཟེར་དེ་ནས་ད་ཁས་བླངས་སོང་དོ་གི་མཚན་ཉིད་ཟེར་ལེ་དེ་རོགས་ཀྱི་རེད། དེ་འདྲ་འོང་རེད་དེ་ལ་ད་དེ་རིང་ཡིན་ཙང་མི་གཉིས་ཀྱི་གཏམ་རྒྱུད་ཡོངས་སུ་རྫོགས་པ་དེ་ཆ་ཚང་མ་བྱས། ཨོ་ཡ་ད་ཁོ་ལ་ཤོག་ཤོག་ཟེར་དེ་ནས་མ་གི་ལ་དེ་བཤད་ལ་ཟེར་ཁོ་གི། དེ་ཞུ་རེད་དེ་ལ་ད་མ་གི་གི་ཆི་ཟེར་ཟེར་ན་ཨོ་ཡ་ཨ་མའི་མ་ལོ། ད་ང་གི་ཁྱོད་གི་ད་རེ་བ་ལྟར་དུ་དེ་རིང་གི་ངའི་ཚང་གི་ཁྱིམ་ཚང་གི་གཏམ་རྒྱུད་ཟེར་ན་འདྲ་ཕ་མ་གི་གཏམ་རྒྱུད་ཟེར་ན་འདྲ་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་ད་ལོ་རྒྱུས་ཆ་ཚང་བ་ཅིག་དེ་ནས་ཁྱོད་གི་རྣ་ཅོག་ནང་ལ་ད་གོ་གོ་ད་ལྟར་བས་འདོག་ནི་ད་མ་བཤད་འོང་ཟེར་དེ་ནས་ད་དེ་འདྲ་བྱས་ཟེར་ཟེར་དེ་འདྲ་ཡོང་རེད་དེ་ལ་ད་ནི་མ་གི་གི་ད་གཏམ་རྒྱུད་དེ་ག་འདྲ་བྱས་ཟེར་ནས་བཤད་གི་ཟེར་ན། ཐོག་མར་གཏམ་རྒྱུད་མ་འགོ་བརྩམས་རེད་དེ་ལ་ད་སྔ་ཚེ་དེ་ལ་དེ་ནས་ག་འདྲ་བྱ་བ་རེད་ཟེར་ན། ཧ་ཅང་གི་དེ་ནས་ཡུལ་སྡེ་ཆེན་པོ་བྱས། ཡུལ་སྡེ་ཆེན་པོ་གི་ནང་དུ་ན་ར་དེ་ནས་ཨ་འདྲ་གི་ད་དཔོན་པོ་ཚོ་གི་ར་དེ་གི་སྡེ་དེ་གི་སྡེ་བ་དེ་གི་སྡེ་དཔོན་དཔོན་པོ་བཅས་གི་དུད་ཚང་བྱས་ཡོད་རེད་ཟེར། དུད་ཚང་དེ་སོང་ན་དེ་ནས་ཕ་གི་དེ་སྡེ་གི་དེ་གི་སྡེ་དཔོན་རེད་ཟེར། མ་གི་དེ་ད་སྡེ་དཔོན་དེ་གི་བཙུན་མོ་འོང་དུ་ལེ་རེད། བཙུན་མོ་རེད། དེ་གཉིས་གཉིས་ལ་བུ་མོ་བྱས་ཡོད་རེད་ཟེར། སྲས་མོ་བུ་མོ་བྱས་ཡོད་རེད་ཟེར། བུ་མོ་བྱས་ཡོད་རེད་དེ་ལ་དེ་ནས་མ་གཏོགས་པ་གི་དེ་ནས་བུ་རྒྱུད་གཞན་པ་འོ་མ་ཟེར་ཡང་བུ་རྒྱུད་གཞན་པ་མེད་ཡོད་རེད་དེ་ལ་སྲས་མོ་དེ་འདི་བཤད་དགོས་འདྲ་ན། ཧ་ཅང་གི་བུ་མོ་གཞུང་དྲང་ཞིང་གཤིས་རྒྱུད་འཇམ་པ། དེ་ནས་ཚིག་གི་རྣམ་པ་མཛེས་པ། དེ་འདྲ་གི་བུ་མོ་ཧ་ཅང་གི་མཛེས་ཤིང་ལྟ་ན་སྡུག་དེ་དག་གི་མཚན་ཉིད་ཟེར་ནས་འདྲ་དེ་འདྲ་གི་བུ་མོ་བྱས་ཡོད་རེད་ཟེར། བུ་མོ་བྱས་ཡོད་རེད། དེ་གི་དེ་ནས་དཔོན་པོ་དེ་གི་མངའ་ཁོངས་སུ་དེ་ལ་བུ་ཆུང་རེ་ལ་དེ་ནས་ལོ་ད་18་19་གི་ཡིན་མིན་ས་རེད་དེ་དག་གི་བུ་ཆུང་བྱས་ཡོད་རེད། དེ་གི་བུ་ཆུང་དེ་འདྲ་བཤད་དགོས་ན་ཕ་མ་རྩ་བ་ཉིད་ནས་མེད་དེ་དག་གི་དེ་འདྲ་གི་ད་ཕ་མ་དེ་ཚོ་ཚེ་ལས་འདས་སོང་དག་གི་མཚན་ཉིད་ཟེར་ན་དེ་འདྲ་གི་ད་དྭ་ཕྲུག་བྱས་རེད་ཟེར། དེ་གི་བུ་དེ་དྭ་ཕྲུག་བྱས་འོང་དུས་དེ་ལ་དྭ་ཕྲུག་དེ་དེ་ནས་སྔ་ཚེ་ནས་ད་དེ་སུ་མི་གི་དེ་ནས་དེ་གི་སྡེ་དཔོན་དེ་གི་དཔོན་པོ་སྟོང་དཔོན་དེ་གི་དེ་ནས་སུས་དེ་དག་གི་མཚན་ཉིད་ཟེར་ནས་དེ་རོགས་བྱས་བས་ནས་ཉ་ཚ་བའི་དུས་དེ་ལ་དེ་ནས་དེ་དེ་ནས་སྟོང་དཔོན་དེ་གི་མངའ་ཁོངས་གི་དམག་མི་གི་ནང་ལ་བསྡད་ནས་དེ་རོགས་བྱས་བས་ལེ་རེད། དེ་འདྲ་བའི་བསྡད་རྒྱུ་རེད་དེ་ལ་དེ་གི་དམག་མི་ནང་ལ་བསྡད་ནས་ཡ་དང་རེད་དེ་ལ་དེ་གི་བུ་དེ་གི་ད་མི་གི་གཤིས་ཀ་ཡིན་ན་འདྲ། མི་གི་དཔའ་བློ་ཕོ་ཡིན་ན་འདྲ། དེ་ནས་ལས་ཀ་རྩ་བ་སྒྲུབ་སྟངས་དེ་ཚོ་ག་ནས་དེ་ནས་ཇེ་འཇུང་ཇེ་འཇུང་ཇེ་འཇུང་བྱས་རེད་ཡོང་རེད་དེ་ལ་ཧ་ཅང་གི་ད་ན་དེ་གི་སྟོང་དཔོན་དེ་གི་མངའ་ཁོངས་ནས་ད་ཕལ་ཆེར་ཚོ་ལ་དེ་ནས་ཕོ་གསར་ད་དེ་འདྲ་མི་ད་རྫོགས་དགོས་ལ་གི་དེ་ནས་གི་གྲགས་པ་ཅན་གི་བུ་ཅག་ཚང་ཡོང་ནི་རེད་ཟེར། དེ་གི་ཕོ་གསར་དེ་ལ་གྲགས་པ་ཅན་གི་བུ་ཅག་ཚང་ཡོང་རེད་དེ་ལ་དེ་ནས་དེ་གི་བུ་ཆུང་དེ་ཡ་ད་གོ་གནས་འདི་ཇེ་ཆེ་ཇེ་ཆེ་ཇེ་ཆེ་བྱས་ཡོང་རེད་དེ་ལ་མཐའ་མ་དེ་ལ་དེ་ནས་དེ་གི་རྒྱལ་པོ་དེ་གི་སྟོང་དཔོན་དེ་གི་མངའ་ཁོངས་སུ་དེ་ལ་དེ་ནས་དམག་མི་ནང་ནས་ད་དམག་དཔུང་དྲག་ཤོས་དེ་འདྲ་བས་ནས་ད་བསྐོས་ལེ་རེད་ཟེར། དམག་དཔུང་དྲག་ཤོས་བས་ནས་བསྐོས་ཡོང་རེད་དེ་ལ་ད་དེ་གི་རྒྱལ་པོ་དེ་ག་སོང་ག་བསྡད་ས་ལ་དེ་ནས་དེ་གི་དམག་དཔུང་དེ་འགྲོ་དགོས་རྒྱུ་གི་མཚན་ཉིད་ཟེར་ནས་འདྲ་དེ་རོགས་བྱས་རེད། དེ་མ་ཚད་པ་གི་དེ་ནས་དེ་གི་ད་རྒྱལ་པོ་དེ་གི་མངའ་ཁོངས་དུ་ཡོད་དེ་དག་གི་ད་མི་སེར་འབངས་མི་སེར་ཡོངས་སུ་རྫོགས་པ་ཅི་ད་དེ་ལ་གང་ལྟར་ ལས་ཀ་རྩ་བ་ཟེར་ནས་དེ་ཚོ་སྒྲུབ་དགོས་རེད། དེ་ལ་ཧ་ཅང་གི་དེ་ནི་ཆི་ཟེར་དགོས་རེད། མགོ་རོ་སེམས་ཁ་ཁུ་ཆོ་གི་ཚིག་འཇིག་ཟེར་ནས་འདྲ་དེ་རོགས་བྱས་པའི་མདོ་ནི། དེ་ནི་འགྲོ་འདུག་དེ་ལ་ད་སྡེ་མི་སེར་འབངས་མི་སེར་ཡོངས་སུ་རྫོགས་པ་ཅིག་ད་གི་དེ་གི་བུ་དེ་འདྲ་བཟོ་དགོས་ལ། མི་ལོ་ཆུང་ཅིག་ལ་དེ་ནི་མི་འཇོན་ཐང་གསར་པོ་ཅིག་དེ་འདྲ་ཅིག་ད་བཟོ་ནི་ཡོངས་སུ་རྫོགས་པ་ཅིག་ད་དེ་གི་ད་དེ་ལ་བརྩི་འཇོག་བྱེད་དགོས་དོ་གི་དེ་འདྲ་གི་བུ་ཅིག་རེད་རེད་ཟེར། དེ་སིང་གི་ད་རྒྱལ་པོ་དེ་སིང་མི་གི་སྲས་མོ་དེ་འདྲ་བྱེད་དགོས་འདྲ་ན། དེ་ནི་ཅི་ནི་བྱེད་དགོས་ན་ཕ་མ་གཉིས་ལ་ཧ་ཅང་གི་གུས་ཤིང་བརྩེ་བ་ཆེ་རྒྱུ། དེ་མ་ཟད་པ་གི་དེ་ནི་ཕྱི་ནང་གི་ལས་ཀ་ཡིན་ན་དེ་ཚོ་ལས་ནི་འགྲོ་འདུག་རྒྱུ་གི་ཚིག་འཇིག་ཟེར་ནས་འདྲ་དེ་རོགས་བྱས། དེ་ནས་འབངས་མི་སེར་ཉམ་ཆུང་སྤྲང་པོ། ད་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་ལ་བྱམས་སྙིང་རྗེ་ཟེར་ལེ་འདྲ། དེ་ཚོ་འོ་དེ་ཀིན་གི་བུ་མོ་ཧ་ཅང་གི་ད་ཕལ་ཆེར་ཟེར་ར། དེ་ནས་ད་དེ་ཚོ་གི་མི་སེར་དེ་ཚོ་གི་ཡ་སྐད་ཆ་བཤད་ཡོང་རེད། དེ་ལ་ད་ནམ་མཁའི་ལྷ་མོ་ལྟ་བུ་ཉིད་ཁྱད་པར་ཆེན་པོ་ད་དེ་འདྲ་གི་བུ་མོ་སྲས་མོ་བཟང་པོ་ཅིག་ད་བཟོ་ནི་ཡོངས་སུ་རྫོགས་པ་དེ་གི་བསྟོད་བསྔགས་གཏོང་འདུག་རྒྱུ་གི་དེ་འདྲ་གི་སྲས་མོ་ཅིག་འོ་རེད་ཟེར། དེ་འདྲ་ཅིག་འོང་འདུག་རེད་དེ་ལ། ད་དེ་གི་ད་དེ་ན་བུ་ཆུང་ད་གྲོགས་ཀྱི་འོ་དེ་དོ་དེ་ད་དེ་གི་རྒྱལ་པོ་དེ་གི་མངའ་ཁོངས་དུ་དམག་དཔུང་ཅིག་ཚར་འདུག་རེད། ད་དམག་དཔུང་ཅིག་ཚར་འདུག་རེད། དེ་ལ་དམག་དཔུང་དེ་གི་ལས་ཀ་རྩ་བ་ཟེར་ནས་ད་དེ་ཚོ་རྒྱལ་པོ་གི་བཀོད་སྒྲིག་ག་འདྲ་བྱས་ཡོང་ན་དེ་ཡོངས་སུ་རྫོགས་པ་ཅིག་ད་དེ་ཁྱབ་བསྒྲགས་མ་གཏོང་རྒྱུ་གི་མཚན་ཉིད་ཟེར་ནས་ད་ད་ཕ་ནང་ཚུར་ནང་སྡེ་པ་རྒྱུད་ཟེར་ནས་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་ལ་ད་ལས་ཀ་རྩ་བ་ག་འདྲ་ཅིག་བསྒྲག་དགོས་ན་གཙོ་བོ་དེ་གི་དེ་ནི་མགོ་རོ་དེ་དེ་གི་ཁོངས་དང་ནི་དེ་གི་ལས་ཀ་ལས་རྒྱུ་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་དེ་མ་ཟད་པ་གི་དེ་ནི་རྒྱལ་པོ་དེ་ད་ས་ཆ་མཐོ་དམན་ག་ས་ག་ལ་ག་ན་སོང་ན་ཡང་དེ་གི་མཉམ་བཅས་དུ་འགྲོ་དགོས་རྒྱུ་གི་མཚན་ཉིད་ཟེར་ནས་ད་དེ་མ་ཟད་པ་རྒྱལ་པོ་དེ་སྲུང་སྐྱོབ་བྱེད་དགོས་རྒྱུ་གི་མཚན་ཉིད་ཟེར་ནས་ད་དེ་རོགས་ཀྱི་བས་ན་འགྲོ་འདུག་མཁན་གི་ཧ་ཅང་གི་ད་ཆེ་དོ་གི་དམག་དཔུང་དྲག་སྐྱེད་ཅིག་རེད་དོ། དེ་འདྲ་བོ་ཅིག་འོང་དུས་དེ་ལ་ད་དེ་སི་མི་གི་དེ་ནས་སྲས་མོ་དེ་ཧ་ཅང་གི་ད་ལང་ཚོ་དེ་ཚོ་དར་ལ་བབས་དེ་ནི་ལོ་20་ད་ཡས་མས་ས་དེ་འདྲ་བོ་ཅིག་ལ་རེད། འོང་རུ་སྒང་དེ་ལ་ད་རྒྱལ་ཁབ་གཞན་པ་ཟེར་ན་ད་ད་དེ་འདྲ་གི་དཔོན་པོ་ཕར་ཚུར་ད་རི་ཤོག་ག་ས་ག་གི་དཔོན་པོ་ཐམས་ཅད་གི་དེ་ནས་ཁོང་ཚང་ལ་ད་ཆུང་མ་བིང་ཟེར་ན་ད་ཕ་ནང་ལ་ཆུང་མ་བིང་ཚུར་ནང་ཆུང་མ་བིང་ད་ཕྱུག་པོ་དཔོན་པོ་དེ་ཚོ་གི་མང་པོ་ཅིག་ཆུང་མ་བིང་ཚུལ་ལ་རེད། ད་དེ་ཡིན་ན་ཡང་དེ་འདྲའི་སྐབས་སུ་དེ་ལ་ད་དེ་གི་རྒྱལ་པོ་དེ་གི་དེ་ནས་ཁོ་ལ་བུ་རྒྱུད་ད་བུ་མོ་དེ་མ་གཏོགས་པ་གི་མེད་ཡོང་རེད། དེ་ལ་དེ་ནས་སྙིང་དང་མིག་ལྟ་བུ་བས་འདོན་ཧ་ཅང་གི་ཁོ་ཡབ་ཡུམ་གཉིས་ཀྱི་བརྩེ་བ་ཆེ་རྒྱུ་གི་མཚན་ཉིད་ཟེར་ནས་དེ་རོགས་ཀྱང་འདིར་རྩ་བ་ཉིད་ནས་ད་གཞན་པ་ལ་གཞན་མ་འདྲ་ལ་རེད། ད་ཆུང་མ་ལྟར་མ་འདྲ་དེ་ནི་དེ་རོགས་བས་ནི་ཉ་ར་བས་དེ་ལ་རེད། ད་དེ་འདྲ་བས་ཉ་ར་བས་དེ་ནི་དེ་ལ་ད་ག་འདྲ་བཟོ་གི་རེད་ཁོ། དེ་ནས་དེ་གི་སྲས་མོ་དེ་ད་དེ་ན་ར་འོ་དེ་དོ་གི་དེ་སྤྲང་པོ་གི་བུ་དམག་དཔུང་དེ་ག་ན་སོང་ན་དེ་གི་མཉམ་བཅས་དུ་འགྲོ་རྒྱུ་གི་མཚན་ཉིད་དེ་དེ་གི་མཉམ་འགྲོ་མཉམ་འདུག་མཉམ་འཇོག་མཉམ་རྩེ་ཡིན་བས་ནི་དེ་རོགས་བས་ནི་རྒྱང་དུ་ཤུལ་ལེ་རེད། ད་དེ་འདྲ་བས་རྒྱང་དུ་ཤུལ་རེད། དེ་ལ་ད་ཉིན་མཚན་དེ་ལ་ད། དེ་གི་སྤྲང་པོ་གི་བུ་དེ་གི་དམག་དཔུང་དེ་གི་ཁོ་གི་ཆི་གསུམ་ནས་རེད་དེ་ཟེར་ན། སྲས་མོ་རེ་ཁོ་གི་མཉམ་དུ་འགྲོ་ཡོད་ན་ད་མཉམ་འགྲོ་མཉམ་འདུག་མཉམ་འཇོག་མཉམ་རྩེ་ཡོད་རེད་བའི་རྒྱག་རྩིས་ནས་ཞུས་ན། དེ་ནས་འབངས་མི་སེར་ཟེར་ལེ་འདྲ་ར། ད་ཁྱད་པར་དུ་དེ་ལ་དེ་ནས་རྒྱལ་པོ་ཚང་གི་ད་རིགས་གཉེར་པ་ཟེར་ལེ་འདྲ་ར། དེ་ཚོ་གི་ཧ་འདྲ་ཟེར་ལེ་འདྲ་ད་དེ་ཚོ་གི་གོ་བ་གོ་ལོག་འདྲ་ཁོ་འདུག་ནི། དེ་ནས་ཁོ་གཉིས་གཉིས་ཀྱི་བར་ལ་ཕར་ཚུར་འབྲེལ་བ་འདྲ་ཟེར་ལེ་འདྲ་ད་ལས་ཀྱི་རྣམ་པ་ཟེར་ལེ་འདྲ་དེ་ཚོ་ཀྱང་གོ་བ་གོ་ལོག་འདྲ་ཁོ་དེ་ཚོ་རེ་ཡོང་ཁ་འདྲ་ན། ད་དེ་ཡ་རྒྱལ་པོ་ལ་ཞུ་ལེ་གི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་ཀྱང་བས་སོང་ན། དེ་ནས་ཁོ་ལ་ཡང་ཉེས་ཆད་ཅིག་འོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་གི་རྣམ་པ་ཆགས་འགྲོ་ད་དྲན། དེ་ནས་ཁོ་གི་བསམ་བློ་དེ་ལ་བསྐུལ་དེ་ནས་ཁོ་གི་སྲས་མོ་དེ་ལ་ཆི་ཟེར་ལེ་རེད་དེ་ཟེར་ན། ད་ཁྱོད་བྱས་ན་ཁོ་གི་མཉམ་དུ་དེ་ལ་མཉམ་འགྲོ་མཉམ་འདུག་ཟེར་ལེ་འདྲ་དེ་ཚོ་དེ་བས་ཉུང་ཉུང་ཅིག་བས་ཉུང་ཉུང་ཅིག་བཟོ་ལེ་གི་རྒྱུ་མཚན་ཆི་ཡིན་ཟེར་ན། དེ་ནས་ཁྱོད་གི་ཉིན་འགྲོ་བས་ནི་ད་མཉམ་འགྲོ་མཉམ་འདུག་མང་པོ་བྱས་བས་སོང་ཚང་ན། དེ་ནས་འབངས་མི་སེར་རེད། དེ་ནས་ཕོ་བྲང་ནང་གི་ད་གཉེར་པ་ཟེར་ལེ་འདྲ་དེ་ཚོ་གི་ཧ་འདྲ་གོ་ལེ་གི་མཚན་ཉིད་ཟེར་ལེ་གོ་བ། སྒྲ་ལོག་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་རེད་ན། རྒྱལ་པོ་ལ་ཡར་ཞུ་དེ་ནི་ད་ངེད་གཉིས་གཉིས་ཀྱི་བར་ལ་འབྲེལ་བ་འདྲ་མི་འདྲ་ད་ཟེར་ལེ་འདྲ་དེ་ཚོ་གི་སྐད་ཆ་འདྲ་བཤད་ཡོང་ཁ་འདྲ་ན་ད་ཁོ་ལ་དེ་ནས་གནས་ཚུལ་ཆེན་པོ་གི་ལྷག་འོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་འོང་ནི་རེད། དེ་ཡིན་པའི་ཆ་ནས་ད་ཁོ་གི་མཉམ་དུ་ཁྱོད་འོང་ཞུ་འདུག་གི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་བས་རོགས་ཀྱིས་ཟེར་དེ་ན་བུ་མོ་དེ་ལ་སྲས་མོ་དེ་ལ་དེ་ཟེར་དེ་ལ་སྲས་མོ་སྐད་ཆ་ཟེར་ཟེར་ན། མོ་རྩ་བ་ཉིད་ནས་ཨོ་ཡ་དེ་འདྲ་གི་ཁྱོད་གི་མཉམ་དུ་མི་འགྲོ་འདུག་ན་ད་ཁྱོད་དང་ཁ་བྲལ་འདུག་ན་ད་རྒྱག་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་བ་རྒྱ་མེད། ཁྱོད་ག་ན་སོང་ན་མོ་འགྲོ་དགོས་ཟེར་ཡང་འདྲ་ཚོ་ད་དེ་འདྲ་གི་སྐད་ཆ་མང་པོ་ཅིག་བཤད་རོགས་ཟེར་བཤད་རེད། དེ་ལ་ད་སྲས་མོ་ནི་སྲས་མོ་རེད། ད་སྲས་མོ་ལ་དེ་ནས་ཁོ་གི་སྐད་ཆ་མང་པོ་ཕར་ཤོད་འདུག་གོ་གི་ཤོད་འདུག་ས་བ་ལ་མ་མེད་ཡོད་རེད། དེ་ལ་ད་ཆེ་བའི་འདི་བའི་ཆ་མེད་དེ་ནི་ཁོ་དེ་མཚང་གི་མཚམས་དེ་ལ་ག་འདྲ་བྱ་བའི་ལན་ཡིན་ཟེར་ན། རྒྱལ་པོ་དེ་གི་མདུན་ལ་སོང་དེ་ནས་རྒྱལ་པོ་ལ་ཡར་ཞུ་ལན་ཡིན་ཟེར། རྒྱལ་པོ་ལ་ག་འདྲ་བྱ་ཞུ་ལན་ཡིན་ཟེར་ན། རྒྱལ་པོ་རིན་པོ་ཆེ། ད་ང་ས་ཆ་ཕར་ཚུར་ག་ས་ག་ལ་འགྲོ་མི་འགྲོ་འདུག་འདི་སྐབས་སུ་དེ་ལ་དེ་ནས་ཁྱེད་ཀྱི་སྲས་མོ་དེ་ཁོང་གི་མཉམ་དུ་འགྲོ་མཉམ་འགྲོ་མཉམ་འདུག་བས་ཡོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་བས་མཉམ་འཇོག་མཉམ་རྩེ་བས་ཡོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་འོང་ཁ་ད་དེ་འདྲ་འོང་འདུག་དེ་ལ་དེ་ནས་ངེད་གཉིས་འགྲོ་མི་ནས་ད་མང་པོ་ཅིག་མཉམ་འགྲོ་མཉམ་འདུག་བས་མཉམ་བཤད་བས་ནས་རྒྱག་རྩིས་འདུག་དགོས་ན། དེ་ནས་འབངས་མི་སེར་ཐམས་ཅད་ཀྱི་ཡང་སེམས་ལ་གོ་བ་ལོག་འདྲ་ཁུར་རྒྱུ་གི་མཚན་ཉིད་ཟེར་ལེ་འདྲ། ཡང་ཕོ་བྲང་ནང་གི་ནི་ད་བློན་པོ་ཐམས་ཅད་ར་དེ་ནས་རེ་གཉེར་པ་ཐམས་ཅད་ཀྱི་ཡང་གོ་བ་ལོག་འདྲ་ཁུར་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་ཚོ་གི་མཚན་ཉིད་འདྲ་བཙོང་ན། དེ་ནས་ཡང་མ་ལེགས་པ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་ཁོ་ལ་ད་གནས་ཚུལ་བཙོང་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་ཡོང་ཁ་ད་དེ་ནས་ཁྱོད་ཀྱི་སྲས་མོ་ལ་མ་གསུངས་དང་ནི་ད་ཁོ་གི་མཉམ་དུ་དེ་ནས་འགྲོ་འགྲོ་རྒྱུ་དེ་ཉུང་ཉུང་བའི་རོགས་ཀྱི་དུ་ན་ད་ཙའི་གསུང་རོགས་ཀྱིས་ཟེར་ནས་ཡར་ཞུ་རེད། དེ་ལ་རྒྱལ་པོ་གི་ཆི་ཟེར་ཟེར་ན་ཧ་ཧ་རྒྱབ་དེ་ནས་ཧ་ཧ་ཧ་ཟེར། ད་ཁྱེད་སྐྱོ་ནི་མ་ཟེར་སྐྱོ་ནི་མ། ཁོ་གི་ད་བུ་རྒྱུད་ཤ་རྒྱུད་ཁོ་གི་ཁྲག་རྒྱུད་རེད། བྱས་པའི་གི་ད་བུ་མོ་དེ་ནས་ཅང་མ་གཏོགས་པ་གོ་ལ་མ། ད་དེ་འདྲ་བཤད་དགོས་ན་ད་ཁོང་གི་དེ་ནས་ཡབ་ཡུམ་གཉིས་ཀྱི་ཧ་ཅང་གི་དེ་ནས་མིག་དང་སྙིང་ལྟ་བུ་གི་དེ་འདྲ་གི་ད། རྩ་ཆེན་པོ་ཅན་གྱི་དེ་འདྲ་གི་བུ་མོ་ཅིག་ཡིན། དེ་ནས་བུ་མོ་དེ་འདྲ་བྱེད་དགོས་འདྲ་ན་ད་དཔོན་པོ་དང་ཚོགས་དཔོན་མང་པོ་ཅིག་གི་ཡང་ཆུང་མ་སྟེར་ཟེར་ཏེ་ད་དེ་ཚོ་ལ་རྩ་བ་ཉིད་ནས་དེ་ནས་ཁོ་གི་ད་སྟེར་མ་བྲ་སྟེར་མ་བཟོད་དེ་དོ་གི་མཚན་ཉིད་འཛིན་ལས་ནི་དེ་རོ་ཅིག་རེད། དེ་རོ་འོང་དུ་རེད། དེ་ལ་དེ་ནས་མོ་ག་ན་དགའ་ན་དེ་ན་འགྲོ་ཅིག་ག་ན་དགའ་ད་ག་རེ་མཉམ་དུ་རྒྱུག་རུ་རྩེད་རིགས་དགའ་ད་ན་ད་དེ་ག་མཉམ་དུ་འགྲོ་ཅིག་སྐྱོན་ཆ་འོ་ལ་མ་དེ་མ་ཟད་པ་གི་ལྷག་པར་དུ་དེ་ལ་དེ་ནས་ཁྱོད་ཚོ་གི་མཉམ་དུ་རྒྱུག་རྩིས་འདུག་དེ་ལ་མོ་ཡང་སེམས་པ་སྤྲོ་ཅིག་གི་མཚན་ཉིད་འཛིན་ནི་དེ་རོ་ཅིག་འོ་ས་ད་ས་ནི་ཁོ་གི་སྣང་བ་ལ་དེ་རོ་ཅིག་བཞག་འདུག་དེ་འདྲ་འོང་རེད། དེ་ལ་ད་དེ་འདྲ་ཅིག་ནི་འགྲོ་རྒྱུག་མཉམ་དུ་མཉམ་འགྲོ་མཉམ་འདུག་ཅིག་དེ་རུ་ད་ཅི་སྣེ་ཚ་སྐྱོང་ནི་མ་ཟེར་དེ་ནི་ད། དཔོན་པོ་གིས་ཁོ་ལ་དེ་འདྲ་ཅིག་གསུང་དགོས་ཟེར་གསུངས་ལྟར་དེ་ནས་ཁོ་ལགས་སོ་ཟེར་དེ་ནི་ད་མ་བུད་སོང་ནས་ཟེར། མ་བུད་འགྲོ་དེ་ལ་ད་ཁོ་དེ་ནས་རིགས་ཀྱི་ད་རྒྱལ་པོ་གི་ད་ལས་ཀ་འཛིན་ལེན་འདྲ་ད་དེ་ཚོ་གི་དོན་དག་འཛིན་ལེན་འདྲ་ད་ཕ་ནང་ཚ་ནང་ག་ས་ག་ལ་རྒྱུག་དགོས་རྒྱུ་གི་མཚན་ཉིད་འཛིན་ལེན་དེ་ཚོ་ལ་འགྲོ་རུ་དེ་ལ་དེ་ནས་མོ་ཡང་མཉམ་བཅས་དུ་རྒྱུག་རྒྱུ་གི་མཚན་ཉིད་འཛིན་ལེན་དེ་རོ་ཅིག་འོང་དུ་དེ་ལ་ད་ཕ་ཚོ་འགྲོ་དུ་འགྲོ་བའི་ཁ་སྐད་ཅག་ནས་བཤད་ད་ཁྱིམ་ཚང་འདྲ་རྫོགས་དེ་རོ་འགྲོ་དུ་དེ་ལ་མོ་ཡང་སེམས་པ་སྤྲོ་རྒྱུ་གི་མཚན་ཉིད་འཛིན་ལེན་དེ་རོ་ཅིག་འོ་ས་ད། དེ་འདྲ་ཅིག་འོང་དུ་དེ་ལ་ད་ཁོ་གཉིས་དེ་འདྲ་གི་དེ་ནས་མཉམ་བཅས་དུ་མང་པོ་ཅིག་སོང་དེ་འདྲ་ཧ་ཅང་གི་ཕར་ཚུར་འགྲིམ་འགྲིམ་འགྲོ་འགྲོ་གི་མཚན་ཉིད་འཛིན་ལེན་དེ་རོ་ཅིག་རེད། ད་ཁོ་གཉིས་གཉིས་ཀྱི་བར་ལ་ཧ་ཅང་གི་ད་ཕར་ཚུར་བཙན་དང་འོ་དོ་གི་མཚན་ཉིད་འཛིན་ལེན་འདྲ་དེ་འདྲ་གི་འདྲེས་མ་ཟབ་པོ་ཅིག་དེ་འདྲ་ཅིག་ལ་ཆགས་སོང་ཟེར། དེ་འདྲ་ཅིག་ལ་ཆགས་སོང་ནི་རེད། ད་དེ་འདྲ་ཅིག་ལ་ཆགས་སོང་རེད་དེ་ལ། ད་ག་འདྲ་ཅིག་བི་ལེ་རེད་ཟེར་ན་ད་དེ་འདྲ་བི་ན་དེ་ནས་འགའ་འགའ་སོང་དུ་རེད་དེ་ལ་ད། དེ་གི་ནང་དུ་ན་ར་ད། རྒྱལ་པོ་གི་ཕོ་བྲང་ནང་དུ་ན་ར་དེ་ནས་རྒྱལ་པོ་ཚང་གི་ཨེ་རེད་ད་རྩ་དེ་འོ་ལེ་རེད། གཉེར་པ། གཉེར་པ་ཚོ་དེ་མ་ཧ་ཅང་གོ་གནས་ཆེན་པོ་གི་མཚན་ཉིད་འཛིན་ལེན་དེ་རོ་ཅིག་འོང་དུ་རེད་དེ་ལ། གཉེར་པ་དེ་གི་བསམ་ནང་ལ་ད་སྤྱིར་བཏང་གི་བསམ་ནང་ཡར་འཁོན་འོང་རེད་དེ་ལ་ཆི་འཁོན་ལེ་རེད་ད་ཟེར་ན། དེ་གི་བུ་དེ་ཧ་ཅང་གི་མི་ད་རུ་ཧྲག་པོ་མི་འཇོན་ཐང་ཅན། དེ་ནས་མི་ཕོ་གསར་རྫིག་པོ་གི་མཚན་ཉིད་འཛིན་ལེན་དེ་རོ་ཅིག་གི་ད་མི་སྣ་ཅིག་འོང་དུ་རེད་དེ་ལ། ད་རེད་གི་རྗེས་མ་དེ་ལ། རྒྱལ་པོ་གི་ཕོ་བྲང་ནང་གི་གོ་གནས་ཡོངས་སུ་རྫོགས་པ་ཅི་ད་དེ་བཟུང་དེ་མ་ཚད་པ་གི་གཉེར་པ་གི་གོ་གནས་ཡོངས་སུ་རྫོགས་པ་དེ་ཚོ་འཕྲོག་འགྲོ་ལེ་ད་ངོ་ལ་རེ་གི་དགྲ་གསར་པོ་རེ་བཏང་ནི་ད་རེ་མེ་རི་བེ་གོ་ད་དྲན་ནི་བསམ་མནོ་འདྲ་མི་འདྲ་ཅིག་གཏོང་འདུག་ལེ་རེད། ད་དེ་ཡིན་ན་ཡང་ཨུ་འབྲུག་གི་ད་ཆི་ཟེར་གོ་རོ་གོ་བསམ་མནོ་འདྲ་གསར་པོ་ཆེ་མ་རྙེད་ལེ་རེད། ད་དེ་ཡིན་ན་ཡང་དེང་སང་གི་སྐབས་སུ་དེ་ལ་ད་རྒྱལ་པོ་གི་མདུན་ལ་སོང་དེ་ནི་ཁོ་གི་ད་དེ་གི་བུ་དེ་ར་རྒྱལ་པོ་གཉིས་ཀྱི་བར་ལ་དཀྲུག་གཞི་རྒྱག་རྒྱུ་གི་མཚན་ཉིད་འཛིན་ལེན་འདྲ་ད་དེ་གི་དེ་ནས་འདྲ་མི་འདྲ་བའི་གི་ད་སེང་འདྲ་ཚོ་བཤད་དེ་ར་འུ་རེད་དེ་ལ་ཡང་རྒྱལ་པོ་གི་ད་དེ་ལ་ཡིད་ཆེས་འདྲ་བྱས་མ་ཡོད་དེ་ནི་ཡིད་རྩ་བ་ཉིད་ནས་མ་ཆེས་དེ་ནི་དེ་ལ་ཆེ་ད་ཆི་ཟེར་གོ་རོ་གོ་སྣང་ཆེན་འདྲ་བྱས་མ་བརྩིས་ལེ་རེད། ད་མ་བརྩིས་དེ་ར་འུ་བའི་བསྡད་རྒྱུ་རེད་དེ་ལ་ད་དེང་སང་གི་མཚམས་མཚམས་ཁ་དེ་ན་ར། ད་ཆེ་བའི་ནི་རེད་དེ་ཟེར་ན་ད་ཉིན་མཚན་དེ་ལ་ཧ་ཅང་གི་རིགས་གི་ཐག་རིང་པོ་རྫོགས་གི་ད་ཉི་མ་30་ས་ལ་འགྲོ་འདུག་ས་གི་དེ་འདྲ་གི་གྲོང་ཚོ་ཙ་ད་དེ་འདྲ་གི་གྲོང་ཚོ་ཅིག་ལ་དེ་ནས་རྒྱལ་པོ་ཚང་གི་ཡང་ལས་དོན་སྒྲུབ་དགོས་རྒྱུ་གི་མཚན་ཉིད་འཛིན་ལེན་དོན་དག་འོ་དེ་དོ་གི་མཚན་ཉིད་འཛིན་ལེན་ད་དེ་ཚོ་ལ་བཀའ་འདྲ་ཕབ་རྒྱུ་གི་མཚན་ཉིད་འཛིན་ལེན་ད་གང་འདྲ་གི་འཆར་གཞི་སྒྲིག་ཕྲང་ནི་ཆེ་ཡོད་དགོས་ན་དེ་ཚོ་ཡོད་དགོས་ལ་གི་དེ་ཚོ་འཛིན་ལེན་དེ་ཉོས་ཀྱི་ཉིན་ཉི་མ་ཅིག་ལ་དེ་འདྲ་གི་དེ་ཚོ་ཚིག་ཡོང་རེད་དེ་ལ་རྒྱལ་པོ་གི་དེ་ནས་ད་ར་གི་བུ་དེ། ད་དེ་ཕོ་ཉ་ལྟ་བུ་དང་ད་གང་ལྟར་ཕོ་ཉ་འདྲ་ཚོ་ཤེས་ལེ་ད་ཕར་ཚུར་ཆ་རྒྱག་རྒྱུ་ང་རྒྱུ་གི་མཚན་ཉིད་འཛིན་ལེན་ད་ཀོ་བྲའི་བ་མི་འཛིན་ལེན་དེ་ཚོ་གི་ད་དམག་དཔུང་འཛིན་ན་ཆོག་གི་ད་ཕོ་ཉ་འདྲ་ཚོ་ཤེས་ལེ་དེ་གི་བུ་དེ་དེ་ནས་རྒྱལ་པོ་གི་ཕོ་བྲང་ནང་ཤོག་འཛིན་ན་རྒྱལ་པོ་ཕོ་བྲང་ནང་བོས་འོང་ནི་ད་ཕོ་བྲང་ནང་བོས་འོང་རེད་དེ་ལ་རྒྱལ་པོ་གི་ཆི་གསུངས་ནི་དེ་ཟེར་ན་ད་དེ་འདྲ་གི་གྲོང་ཚོ་ཅིག་ད་སྡེ་བ་ཅིག་ལ་འགྲོ་འདུག་ན་དེ་ནས་དེ་ན་ར་ལས་ཀ་རྩ་བ་སྒྲུབ་རྒྱུ་འོ་དེ་དེ་གི་ལས་ཀ་རྩ་བ་སྒྲུབ་སྒྲུབ་ལ་དེ་ནས་ཁྱོད་སོང་འཛིན་ན་ད་ཁྱོད་གི་རོགས་པ་དེ་ཚོ་ག་འདྲ་ཅིག་ཁྲིད་དགོས་ན་དེ་ཚོ་ཡོངས་སུ་རྫོགས་པ་དེ་ཁྲིད་འདུག་ན་སོང་ད་དེ་ཚོ་རྩ་བ་དེ་མགྱོགས་པོ་མགྱོགས་པོ་འཛིན་ལེན་ད་དགྲ་ཨུ་ར་དུ་ཤོག་ཟེར་ཡ་འདྲ་འཛིན་སྐད་ཆ་དེ་འདྲ་ཅིག་བཤད་ཡོང་རེད་དེ་ལ། དེ་ནས་ཁོ་གི་ལགས་སོ། ད་ཁོ་འགྲོ་ཆོག་ཁོ་འགྲོ་རེད་དེ་ལ་ད་ཁོ་གི་རོགས་པ་འཛིན་ལེན་དེ་ཚོ་མང་པོ་མི་ཆ་ཁྲིད་མི་དགོས། ད་ཁོ་གི་དེ་ནས་ད་ཁོ་གི་མཉམ་དུ་ཡོད་དོ་གི་ད་ཆི་ཟེར་གོ་ཁོ་དམག་མི་འཛིན་ལེན་དེ་ཚོ་ཡ་བཟང་ས་རེ་ཁྲིད་འདུག་ན་ད་ཁོ་རྒྱག་འགྲོ་ཆོག་ཟེར་ཡ་འདྲ་འཛིན་དེ་འདྲ་དེ་མ་ཚད་པ་གི་དེ་ནས་རིགས་གི་འགྲོ་རིགས་གནས་སྐབས་སུ་དེ་ལ་ད་ཁོང་གི་མི་རེ་རེ་ལ་རྟ་རྒྱན་ལས་གཏུག་རྒྱུ། དེ་ནས་རྟ་ཆབ་བྲག་རེ་རེ་ཁ་ལ་དེ་ནས་རྟ་ལྷག་མ་རེ་རེ་འཛིན་ལེན་དེ་རོགས་ཀྱི་སྒོ་དེ་འདྲ་ཡོང་རེད་དེ་ལ་ད་མགྱོགས་པོ་མགྱོགས་པོ་རྒྱག་འདུག་རྟ་རྒྱན་ལས་གཏུག་གི་རྒྱུག་ལ་མ་གཏོགས་པ་གི་དེ་ནས་རྟ་ཅིག་གི་རེ་གི་ད་ས་ཐག་རིང་པོ་སྐྱོད་དགོས་ན་སྐྱོད་དཀའ་རྒྱུ་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་འོང་འདུག་འོང་འདུག་དེ་ལ་ད་ཁོ་ཧ་ཅང་གི་མགྱོགས་པོ་དགོས་ནས་དེ་ནས་དེ་གི་རྩ་བ་དེ་ཚོ་སྒྲུབ་རྒྱུ་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་ཡང་རྫས་དེ་རུ་བའི་རེད་དེ་ལ་དེ་ནས་རྒྱལ་པོ་གི་ཡང་ད་ཁོ་ལ་ཡིད་ཆེས་གསལ་པོ་ལ་ད་ཁྱོད་དེ་འདྲ་གི་ལས་ཀ་རྩ་བ་སྒྲུབ་ལ་དེ་ནས་ཚུར་ལོག་ལ་ང་ཡོད་རེད་ཡང་ད་ཁོ་བློ་བདེ་རྒྱུ་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་འོང་ཁོ་ད་འོང་རེད་དེ་ལ་དེ་ནས་ཁྱོད་གི་ད་ཆི་ཟེར་གོ་རོ་ཉི་གེ་གི་གྲོ་ཁ་སྐྱ་གྲོ་ཆུ་ཆེ་ཁ་དེ་ཚོ་ག་འདྲ་ཅིག་ཁོ་དགོས་དེ་ན་དེ་ཚོ་འོ་ཡ་ཁོ། དེ་ནས་ད་སོང་འགྲོ་ཅི་ཅི་དུ་རུ་དུ་རུ་དེ་ལ་དེ་ནས་ཡ་ཟེར་དེ་ནས་ད་ཁོ་འགྲོ་ཅི་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་བའི་ཡོང་རེད་དེ་ལ་ད་རྒྱལ་པོ་གི་བཀའ་ཡིག་དེ་ཚོ་ཁུར་ཡོད་ལ་ཁོ་བཀའ་ཡིག་དེ་ཚོ་ཁུར་ནང་ནས་དེ་བཀའ་ཡིག་དེ་ཁུར་ཚུར་འགྲོ་ན་ད་བཀའ་ཡིག་དེ་དེ་ནས་མ་ཕིང་དང་ནི་དེ་ནས་བཀའ་ཡིག་དེ་ཚོ་མ་འདོན་རེད་དེ་ལ་ད་འབངས་མི་སེར་ཡོངས་སུ་རྫོགས་པ་ཅི་ད་དེ་གི་དེ་ནས་ཨོ་ཡ་གི་གི་བའི་འདོན་ནི་ཉིན་འདྲ་རྒྱུ་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་འོང་རེད་དེ་ལས་དོན་དེ་ཡང་ཤེས་སུ་མི་འགྲམ་དུ་རྒྱུ་མེད་དོ་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་འོང་རེད་དེ་ལ་ད་ནི་ཁོ་གི་རྒྱལ་པོ་གི་བཀའ་ཡིག་དེ་ཚོ་ཁུར་དེ་ནས་ད་ཁོ་རྒྱག་འགྲོ་ཅི་བའི་རེད་དེ་ལ་ཡང་དེ་ནས་རྒྱལ་པོ་སྲིན་མོ་གི་སྲས་མོ་དེ་ཁོ་སྣ་འདོན་ནི་མོ་མཉམ་དུ་རྒྱག་ནི་དགོས་རྫོགས་སི་རྒྱག་ནི་དགོས་རྫོགས་ད་དེ་རོགས་བའི་སྣ་རྒྱག་རྩིས་དེ་ནི་བའི་འདོན་དེ་ལ་ད་དེ་ནས་ཁོ་གི་ཆི་ཟེར་ཟེར་ན་ད་ཁྱོད་སྤྱིར་བཏང་ཉིན་ཐུང་གི་ཁོ་གི་མཉམ་དུ་འགྲོ་ལེ་རེད་དེ་རིང་གི་མཉམ་དུ་འགྲོ་ལེ་ཉི་རྩ་བ་ཉིད་ནས་འདྲ་ལེ་མ། ཨོ་ཡ་ད་ད་ཧ་གི་འགྲོ་རེད་དེ་ལ་ས་ཐག་རིང་པོ་རྗེས་ལ་འགྲོ་དགོས་ལ་ས་ཐག་རིང་པོ་ལ་འགྲོ་ས་ཐག་རིང་པོ་ལ་འགྲོ་ལེ་མ་ཚད་པ་གི་དེ་ནས་རིགས་གི་ཆི་ཟེར་གོ་རོ་གོ་ད། ཉི་མ་ཨེ་རི་ངོ་ལ་འགྲོ་རྒྱུ་གི་མཚན་ཉིད་དེ་དྲ་བར་ད་དེ་ནས་ཁྱོད་ལྟོ་ལས་འཆའ་ལས་ཟེར་ནས་དེ་ཚོ་བས་ཡོང་རེད། དེ་ཚོ་བས་ཡོང་རེད། ད་དཀའ་ངལ་མྱོང་རྒྱུ་གི་མཚན་ཉིད་དེ་ནི་དུ་རུ་ཀྱར་ད་ཁྱོད་ད་ར་རྩ་བ་ཉིད་ནས་མ་འགྲོ། ཨོ་ཡ། དེ་ནས་རྗེས་མ་ཁོ་གི་ག་ན་ཁྲིད་དགོས་དེ་ནི་ཁྲིད་ཡོང་ཟེར་རེད། ད་མོ་ཨེ་ན་འགྲོ་དགོས་མེད་ན་འགྲོ་དགོས་ཚོ་ད་རྩ་བ་ཉིད་ནས་བཤད་རྒྱུ་རྫོགས་རྒྱུ་མི་ད་སི། བཤད་རྒྱུ་རྫོགས་རྒྱུ་མེད་དེ་འདྲ་ཡོང་དུ་དེ་ལ་ད་ནི་ད་སྲིང་མོ་ནི་སྲིང་མོ་འདུག་ལ་ད་ཁོ་གི་བཀོད་པ་རྒྱག་འགྲོ་ས་ཆོག་ལ་མ་ཁོ་ས་གི་གོ་ནི་མཐོ་ལེར་མཐོ་འདུག་རེད། དེ་ལ་ད་ཁོ་ཆེ་བའི་ཆེ་མེད་དེ་ཁོ་ཡ་རྒྱལ་པོ་གི་མདུན་ལ་ཡར་འགྲོ་རྩ་བའི་དེ་ནི་ད་ཁོ་གི་རྒྱལ་པོ་རིན་པོ་ཆེ་ད་ཁོ་དེ་ན་གི་དེ་ནི་ལུག་གི་གདོང་འདྲ་ལ་འགྲོ་བའི་སྐབས་སུ་དེ་ལ་ད་ཁྱེད་ཚང་གི་དེ་ནི་སྲིང་མོ་ཡང་ཁོ་གི་མཉམ་དུ་རྒྱག་ནི་དགོས་ཚུལ་དུ་འགྲོ་བའི་ནི་ད་རྒྱག་འོང་གི་མཚན་ཉིད་དེ་ནི་དེ་རོགས་རྒྱབ་པའི་ཁ་བེ་རི་དེ་ལ་དེ་ནི་ཁོ་གི་སྲིང་མོ་ཁྲིད་ནས་འགྲོ་དགོས་ཧ་འདྲ་ན་ས་ཐག་རིང་གི་རེད། ས་ཐག་རིང་ཡོད་རེད། དེ་ལ་དེ་ནི་ས་ཐག་རིང་སྐྱོད་ནས་འགྲོ་རེད། དེ་ལ་ད་ཉིན་མོ་ཨེ་རི་ངོ་ལ་མཚན་ཡིན་གི་མཚན་ཉིད་དེ་ནི་དེ་ཚོ་ཡོངས་སུ་རྫོགས་པ་འགྲོ་དེ་རིང་ཡོད། ད་བཙོན་མི་མེ་ལོང་གཏོང་རྩིས་ལེན་འདྲ་ད་དགྲ་རྒྱ་ཁྱོ་གམ་རྩིས་ལེན་འདྲ་དེ་ཚོ་མང་པོ་བྱ་བ་ལ་དེ་ཚོ་གི་དེ་ནི་གནས་ཚུལ་ལྷག་རྒྱུ་གི་མཚན་ཉིད་དེ་ནི་དེ་རོགས་བྱ་འོང་ནི་རེད། དེ་རོགས་འོང་རེད། དེ་ལ་ད་སྲིང་མོ་ཁྱེད་ཀྱི་དེ་ནི་ཕ་ད་ཆི་ཚོ་གི་བདག་སྐྱོང་འདྲ་བའི་རོགས་ཀྱིས་དེ་ནི་ཁོ་གི་མཉམ་དུ་མ་གཏོང་རོགས་ཀྱིས་དེ་ནི་ཡ་རྒྱལ་པོ་ལ་ཞུ་རེད། དེ་ལ་རྒྱལ་པོ་གི་ཆི་ཟེར་ཟེར་ན། ད་སྐྱོན་ནི་མ་སྐྱོན་ནི་མ་ཟེར། ཨོ་ཡ། ད་ཁྱེད་ཚོ་མཉམ་བཅས་དུ་སོང་། དེ་ནས་ས་སྤྲོ་ས་ཟེར་ནས་འདྲ། ད་ལྟད་མོ་ལྟ་ས་རི་དེ་ལྟ་ས་ཟེར་ནས་ས་སྤྲོ་ས་ཟེར་ནས་དེ་ཚོ་ལ་ཐོན་རེད། དེ་ལ་ཡང་སྲིང་མོ་ལ་ཡང་ཕར་ཚུར་དེ་ཚོ་གི་མཛེས་ལྗོངས་དེ་ཚོ་ལྟ་ཅི་རྒྱུ་གི་མཚན་ཉིད་ཟེར་ནས་འདྲ་དེ་ཚོ་ཅི་ཁྱེད་ཀྱི་བྲེལ་བ་གསལ་པོ་མ་བས་མ་འདོན་ན་ད་ག་ལེ་ག་ལེ་སོང་། དེ་རོགས་ཀྱི་ར་དེ་ནས་ཁོ་གི་ཡང་དེ་ནས་ཁྱོད་ཀྱི་མཉམ་དུ་སྲིང་མོ་ང་བཞག་ན་ཧ་ཅང་གི་ཁོ་བློ་བདེ་རྒྱུ་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་འདུག་དེ་རོགས་རེད། དེ་ལ་ད་ཁྱེད་ཚོ་ཡང་དེ་ནས་ཀ་པ་ཆེ་ཟེར་ནས་དེ་ཚོ་བརྒྱ་ཆ་100གི་ཁྱེད་འབྱུང་གི་མ། ཨོ་ཡ། དེ་འདྲ་བོ་རེད་ཀྱི་ལ་དེ་ནས་ཁྱོད་ཀྱི་ཁྲིད་ནས་རྒྱོགས་སོང་། ད་ཁྱེད་སྐྱོན་ནི་མ་ཟེར་དེ་ནས་ད་རྒྱལ་པོ་གི་དེ་འདྲ་བོ་ཅིག་གསུང་དགོས་ཟེར་གསུང་རེད། དེ་ལ་དེ་ནས་ཁོ་གི་ཡ་ཟེར་དེ་ནས་ད་སྲིང་མོ་ཡང་ཁྲིད། སྲིང་མོ་ལ་རྟ་རྒྱལ་རྒྱུ་གི་དེ་ནས་རྟ་གཏོང་ཧ་དེ་ནས་མ་དགའ་གཏོང་དེ་ནས་ཁྲིད་དེ་རོགས་བས་དེ་ནས་ད་ཁོ་གི་གཡོག་པོ་ཡ་བཟང་ར་ཁྲིད་དེ་ནས་ད་ཁོང་གི་ཁྱོད་སོང་ནས་ཡིན་ཟེར། ཁྱོད་འདྲ་ད་ཁོང་གི་སོང་སོང་ཕལ་ཆེར་ཉི་མ་གཉིས་གསུམ་སུ་སོང་རུ་གཉིས་སུ་སོང་རུ་མཚམས་དེ་ནས་ར་ད་འདི་གི་ཁྱེད་ཚོ་གི་རོགས་གོ་ཉི་མ་ཕུ་གྲོགས་གོ་ཡི་ས་རེད། དེ་ལ་ད་བུ་མོ་རྩ་བ་ཉིད་ནས་སྲིང་མོ་དེ་འགྲོ་རོགས་མེད་རེད་ཟེར། ད་དེ་ནས་གི་ས་ཚོང་ཐོང་བྱས་ལ་ཙ་ད་སྤང་ལྗོངས་འདྲ་འོ་ས་དེ་ནས་གི་རྩི་མེ་རོ་འོ་ས་ཧ་ཅང་གི་དེ་ནས་མཛེས་སྡུག་ཡིད་དུ་འོང་དེ་ཙ་གི་དེ་ནས་གི་ས་ཆ་བྱས་ད་ཟེར། དེ་ན་ར་ཙི་རེད། དེ་ད་མོ་ཆབ་ཀྱི་རྫིས་སོང་ཏོ་ད་མོ་འགྲོ་བ་ས་མ་ར་རྫིས་དེ་རོགས་ཟོ་ནས་ད་མེ་སོ་རྒྱག་དགོས་རེད་ཟོ་ད་འགྲོ་རོགས་མེད་རེད་ཟེར། འགྲོ་རོགས་མེད་རེད། ད་ཁོང་གི་མ་བབ་དེ་ནས་ལྕགས་ཡག་བརྐུས། ཡ་གོར་དེ་ཚོ་ཡ་ཕོ་དགའ་དེ་ན་ར་རྒྱབ། ད་ནི་ལྕགས་བརྐུས་དེ་ནི་ད་ཁོང་གིས་དེ་ན་ར་སྒ་རྒྱབ་དེ་ནི་བསྡད་ལེ་ཡིན་ཟེར། སྒ་རྒྱབ་དེ་ད་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཡོངས་སུ་རྫོགས་པ་དེ་ཚོ་ཟོས། ད་ནི་ལྕགས་བརྐུས། ད་གྲོ་མོ་གི་མཚན་ཉིད་དེ་ནི་གནམ་གཤིས་དེ་ཚོ་ཡག་པོ་རེད་འདུག་ཟེར། ད་ནི་སྤང་ཐང་མེ་ཏོག་མཛེས་ལྗོངས་དེ་ཚོ་ཧ་ཅང་གི་དེ་ནི་མཛེས་ལྗོངས་དགའ་མོ་གཙང་ཐང་ཡངས་ཤིང་གཙང་། དེ་ནི་གཡོ་བ་གི་མཚན་ཉིད་དེ་ནི་དེ་འདྲ་གི་ད་ཧ་ཅང་གི་མཛེས་ལྗོངས་གསལ་པོ་བྱས་འདུག་ཟེར། དེ་ཚོ་ལ་དེ་ནི་ཁོང་གིས་མེ་སོ་རྒྱབ་དེ་འདྲ་བའི་བསྡད་རེད། དེ་ལ་ད་དེ་དགོང་མོ་དེ་ལ་དེ་ནི་ད་གོར་ཕོག་དེ་འདྲ་བའི་འདུག་དེ་ལ་དེ་ནི་སྲིང་མོ་གི་གཟིམ་ས་གི་དེ་འདྲ་གི་གཟིམ་བ་གོར་བཅས་ཕོག་ད་དེ་གི་ཟུར་དེ་ན་ར་དེ་ནི་ད་ཁོ་ད་ར་གི་དེ་ནི་ཕོ་ཉ་དེ་བོར་ཏེ་ད་དེ་གི་རྩ་དེ་ན་ར་དེ་ནི་གོ་གི་ཟུར་ཉེ་འགྲམ་དེ་ན་ར་ཉིད་ད་ག་འདི་ཁོ་གི་སྲིང་མོ་དེ་ལ་བདག་སྐྱོང་བའི་སྒོ་ལ་ར་དེ་ལ་སྲུང་སྐྱོབ་བའི་སྒོ་དེ་ལ་གོ་གི་ཚུ་ལོག་གི་དེ་ནི་གོ་གི་རྩ་གོ་གི་ཉེ་འགྲམ་དེ་ན་ར་ཉིད་ད་གཞན་པ་དེ་ཚོ་ཡང་གོ་གི་རྩ་རྗེས་དེ་ནི་དེ་ཚོ་ཕ་ནང་ཚུ་ནང་ལ་ཉིད་ཀྱིས་དེ་ར་བ་ནི་ད་ཉིད་འདུར་དེ་ལ། ད་མཚན་མེད་དེ་ཚོ་ཕར་རོགས་ཚར་དེ་ལ་སྲིང་མོ་གི་ཅི་ཟོ་མོ་རྩ་བ་ཉིད་ནས་གཉིད་ཁུག་གི་མི་གདའ་ཟོ། ད་མོ་གཉིད་ཕོག་གི་མི་གདའ། གཉིད་རྩ་བ་ཉིད་ནས་ཕོག་གི་མི་ཁུག་གི་མི་གདའ་ཟོ། ད་འབོ་ད་དེ་ར་བ་འདི་ལྟར་དེ་ནི་ཁོ་ཡ་གོ་ནང་ལ་ཡར་འཛུལ་སོང་ནས་ཟེར། གོ་ནང་ལ་ཡར་འཛུལ་སོང་དེ་ནི་ད་སྲིང་མོ་གོ་རྩ་ཡོ་ངོ་ཡ་ལ་ཉིད་འདུར་དེ་ལ་ཁོ་ཡོ་ངོ་ཡ་ལ་ཉིད་ལ་ཡིན་ཟེར། ཁོ་ཡོ་ངོ་ཡ་ལ་ཉིད་དེ་ར་བ་འདུར་དེ་ལ་དེ་ནི་མཚན་གི་ཡོད་ས་དེ་ལ་ད་འདི་གི་ཆ་ཚོ་གི་རྩ་འདྲ་མི་འདྲ་ཟེར་ནས་འདྲ་ད་རིགས་ད་ཉི་གེ་གི་བ་བེ་ཅོང་སམ་ཟེར་ནས་དེ་ཚོ་གི་མཚན་མོ་འདི་སྐབས་སུ་དེ་ལ་ད་སྐད་འདི་གི་ཆ་ཆེ་རིགས་གི་ས་ཚོང་ཐོང་ཟེར་ནས་འདྲ་ད་དེ་ཚོ་ནི་སྐད་འོ་ར་དེ་ཚོ་གི་སྐད་འདྲ་མི་འདྲ་གྲངས་ར་དེ་ལ་ད་བུ་མོ་སྲིང་མོ་དེ་རྩ་བ་ཉིད་ནས་གཉིད་མི་ཁུག་ནི་ད་སྐྲ་ལི་ཀི་མཚན་ཉིད་ཟེར་ནས་དེ་ར་བ་ཡར་ལོངས་དང་ནི་ཁོ་གི་རྩ་ལ་ཚུར་རྒྱག་འོང་དང་ནི་ཁོ་གི་རྩ་ལ་ཉིད་ཡོང་འདུག་ཟེར། ཁོ་གི་རྩ་ལ་ཉིད་དེ་ར་བ་ཡོད་དེ་ལ་ཁོ་གི་ད་ཆི་ཟེར་ནས་ཟེར་ད་སྲིང་མོ་དེ་འདྲ་རྩ་བ་ཉིད་ནས་མ་ནོ། ཨོ་ཡ། དེ་ནས་ངེད་གཉིས་ཨེ་འདྲ་གི་ད་ཁྱེད་ཚོ་གི་མཉམ་བཅས་དུ་ད་ཆ་ལ་ཉིད་དེ་ལས་ཟེར་ནས་དེ་ཚོ་ཡ་སོགས་པ་གཞན་པ་གི་མཐོང་སོང་ན་དེ་ནས་ངེད་གཉིས་གཉིས་ཀྱི་བར་ལ་ཧ་ཅང་གི་མི་ཧ་རྒྱག་འོང་རྒྱུ་གི་མཚན་ཉིད་ཟེར་ནས་འདི་དེ་ར་བ་ཁྱེར་མི་ཧ་རྒྱུ་ལས་ལ་སོགས་པ་བའི་ཡོང་ག་འདྲ་ན་དེ་ནས་འབངས་མི་སེར་རེད། དེ་ནས་རྒྱལ་པོ་གི་ཟེར་ནས་དེ་ཚོ་ལ་སོགས་པ་གི་ཧ་གོ་སོང་ག་འདྲ་ད་ཁོ་ལ་དེ་ནས་སྲོག་ཁྲིམས་གི་ཉེས་པ་ཟེར་ནས་དེ་ཚོ་ཚེ་ཨོ་ཡ་སྐྱོ་འོང་རྒྱུ་གི་མཚན་ཉིད་ཟེར་ནས་དེ་ར་བ་ཁྱེར་ད་ཁྱོད་གི་རྩ་བ་ཉིད་ནས་དེ་འདྲ་མ་གནང་ཟེར་དེ་ལ་སྲིང་མོ་གི་ད་དེ་ཚོ་གི་བསམ་བློ་དེ་ལ་མོ་གི་རྩ་བ་ཉིད་ནས་གཏོང་གི་མེད། ཨོ་ཡ་རྫོང་དང་ད་ཁོ་གི་དེ་ནས་མཉམ་དུ་ཚུར་ད་ཁོ་གི་རམ་དུ་ཚུར་འཛུལ་འོང་འདུག་ཟེར། རམ་དུ་ཚུར་འཛུལ་དེ་ནས་ད་ཁོ་གཉིས་ཕར་ཚུར་ཁ་སྐད་ཆ་འདྲ་བཤད་དེ་ར་བ་ནས་ད་དེ་དགོང་མོ་དེ་ལ་ཁོ་གཉིས་ཆ་ལ་ཉིད་དེ་ར་བ་རེད། དེ་ལ་ད་སྲིང་མོ་གི་སྐད་ཆ་བཤད་ཡོང་རྒྱུ་དེ་ལ་དེ་ནས་ཁོ་གཉིས་ཀྱི་མཉམ་དུ་ཧ་ཅང་གི་ད་འདྲིས་འདྲིས་འགྲོ་འགྲོ་བའི་ནས་ལོ་མང་པོ་ཅག་གི་མཉམ་དུ་སོང་ནས་རེད། ད་ཁོ་རང་ཡིན་ན་ཡང་སྲིང་མོ་དེ་ལ་ཧ་ཅང་གི་ཕར་ཚུར་ད་དགའ་བ་དང་དུང་བ་ཆེ་ཆེ་གི་མཚན་ཉིད་ཟེར་ནས་དེ་ར་བ་ཅག་འོང་འདུག་འོང་འདུག་རེད། དེ་ལ་ད་དེ་དགོང་མོ་དེ་ལ་ཁོ་གཉིས་གཉིས་ཀྱི་བར་ལ་དེ་ལ་ལུས་ཀྱི་འབྲེལ་བ་རེད་དེ་སྲིད་ལུས་འབྲེལ། ཨོ་ཡ། ལུས་ཀྱི་འབྲེལ་བ་ཅིག་ཆགས་དེ་ནི་ད་དེ་འདྲ་ཅིག་ཆགས་དེ་ཆགས་འོང་རེད། དེ་ལ་ད་དེ་ནས་ནི་བཟུང་སྟེ་ད་ནི་ཁོ་གཉིས་གཉིས་ཀྱི་བར་ལ་ཧ་ཅང་གི་ཕར་ཚུར་བརྩེ་བ་དེ་ཇེ་དམ་ནས་ཇེ་དམ་འགྲོ་རྒྱུ་གི་མཚན་ཉིད་དེ་ནི་དེ་ར་བ་ཅག་རེད། དེ་ནི་ད་ཁོ་ཚོ་དེ་དེ་ནི་དེ་གི་ད་སྡེ་བ་ནང་དུ་ན་སོང་དེ་ནི་དེ་ནི་དེ་གི་གྲོང་ཚོ་སྡེ་དེ་ཚོ་ལ་དེ་ནི་རྒྱལ་པོ་གི་བཀའ་ཡིག་དེ་ཚོ་ཕར་བསྒྲགས་དེ་ནི་ད་ལས་ཀ་རྩ་བ་ལས་དོན་རྩ་བ་ཡོངས་སུ་རྫོགས་པ་ཅིག་ད་དེ་བསྒྲུབས་བསྒྲུབས་ཚར་དེ་ལ་ད་ཁོང་གི་ཚུར་བྱུང་ནས་ཚུར་བྱུང་རེད། དེ་ལ་ད་ཚུར་ལམ་དེ་ལ་དེ་ནི་ཁོང་གི་འདུག་གི་འདུག་གི་ད་མཛེས་ལྗོངས་རེད། དེ་ནི་ཁོར་ཡུག་དེ་ཚོ་ད་མཛེས་ལྗོངས་དེ་ཚོ་ཡོངས་སུ་རྫོགས་པ་ལ་ལྟད་མོ་ལྟ་ཧར་ད་རི་ཆུ་ནགས་གསུམ་དེ་ཚོ་ལ་ལྟད་མོ་ལྟ་ཧར་ད་ཚུར་ཙམ་རེད། དེ་ལ་ཕལ་ཆེར་ཚུར་ཕ་ལམ་ཉི་མ་ལྔ་སུ་ཚུར་ལམ་ཉི་མ་ལྔ་སུ་ཉི་མ་10ཡས་མས་སར་ཐོབ་དེ་སི་སྤྱི་བཏང་གི་དེ་ན་རུ་འགྲོ་དགོས་འདྲ་ན་ཉི་མ་ལྔ་དྲུག་སུ་མི་སུ་ད་ཐོབ་མི་དགོས་ས་གི་དེ་འདྲ་གི་ས་ཆ་ཅིག་རེད་ཟེར་ཏེ་ཡིན་ན་ཉི་མ་10རེ་སར་ཐོབ་སོང་ནས་ད་ཁོང་གི་ད་ཁོ་གཉིས་གཉིས་ཀྱི་བར་ལ་ཧ་ཅང་གི་དེ་ནས་བརྩེ་བ་ཆེ་ཆེ་གི་མཚན་ཉིད་ཟེར་དེ་ར་བ་ཅག་དེ་མ་ཚད་པ་གི་ད་ཁོ་གཉིས་གཉིས་ཀྱི་བར་ལ་དེ་ནས་ལུས་ཀྱི་འབྲེལ་བ་དེ་ཚོ་ཞོག་ཚར་རེད། དེ་ལ་ད། ཨོ་ཡ། དེ་ནས་ད་བརྩེ་དུང་གི་དེ་ནས་དབང་ཆ་ཆེ་སུ་མེད་དེ་དོ་གི་མཚན་ཉིད་དེ་དེ་ར་བ་ཅག་འདུག་དེ་ལ་ད་དེ་འདྲ་གི་ད་ཡིན་གྱི་དོན་འདྲ་བའི་ཁར་ཚུར་དེ་འདྲ་བྱས་བས་ནས་ད་ཚུར་རྒྱུག་ནས་ཟེར། ཚུར་དེ་འདྲ་བས་ནས་ད་ཚུར་བྱུང་རེད་དེ་ལ། ད་ཁོ་ཚུར་ནང་ནས་དེ་ནས་དངངས་སྐྲག་འདྲ་ས་པོ་ཅིག་ལོང་དགོས་ཟེར། ད་ཅི་ལོང་དགོས་ཟེར་ན་ད་སྤྱི་བཏང་གི་ཉི་མ་སྔ་དྲོ་ས་ལ་འགྲོ་དགོས་ས་གི་ས་ཆ་ཅིག་ལ་ཉི་མ་10་རེ་ས་ཐོག་སོང་ནས་རེད། ཉི་མ་10་རེ་ས་ཐོག་དེ་འདྲ་འོང་དུས་ད་རྒྱལ་པོ་གི་ག་འདྲ་དྲན་ཁོང་ན་ད་ག་འདྲ་ཅིག་དགོངས་ཁོང་ན་ད་ཁོང་གཉིས་གཉིས་ཀྱི་བར་ལ་གི་གནས་ཚུལ་དེ་ཚོ་ཧ་གོ་འོང་འགྲོ་ཆི་ཤེས་ནི་དྲན། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ལ་དངངས་སྐྲག་ཅིག་ལོང་དེ་འདྲ་ཅིག་རེད་འགི་ཟེར། དེ་འདྲ་འོང་དུས་དེ་ལ་ད་ཉི་མ་10་རེ་ས་ཐོག་སོང་དུས་དེ་ལ་རྒྱལ་པོ་ཡང་སང་ནི་དངངས་སྐྲག་ལོང་འདུག་ར་ཅིག་ག་འདྲ་ཅིག་ལོང་འདུག་ར་ཟེར་ན་ད་ཉི་མ་སྔ་དྲོ་ས་འགྲོ་འདུག་ས་གི་ལམ་ཁ་དེ་ལ་ཉི་མ་10་རེ་ས་ཐོག་སོང་དུས་དེ་ལ་ད། དེ་ཚོ་དེ་ནས་ཅི་དགྲ་ད་ཁྱུང་ཁམས་ཟི་ལིང་དང་དེ་ཚོ་གི་ཇག་པ་ཟི་ལིང་དེ་ཚོ་ལ་ཐོག་སོང་ན་ཨེ་ཆི་ཞིག་དྲན། རྒྱལ་པོ་སང་ལ་དངངས་སྐྲག་ལོང་དེ་ནི་ད་ཡང་དེ་འདྲ་གི་དམག་མི་དེ་འདྲ་མ་ད་ཁྱེད་ཚོ་གུ་རུ་ཁོ་ག་འདྲ་བས་གི་ད་ག་ན་ག་ན་ཙབ་ད་ཆ་བས་གི་ད་དུ་ཤོ་ད་དེང་གི་རིག་རྒྱུ་མེད་དོང་ཆ་རེ་ཡོད་དུ་སེམས་ཁ་བས་དེ་ནི་ད་ང་འོང་ནི་རེད། ད་ང་འོང་རེད་ད་དེ་ཚོ་དེ་ནི་ཚོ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 ་འོང་རེད་ད་ད་ཕར་ཚོ་ཐུག་རྒྱུ་ཀུན་ཚེ་ཉི་ཚེ་དུ་འོང་རེད། ད་དེ་ཚོ་ཕར་རྒྱའོ་དེ་ནི་ད་རྩ་འོང་གི་ད་ཟེ་དེ་འདྲ་བས་ནི་ད་ཡ་ཡ་སོང་རེད་ད་ད་ཉི་མ་10་ས་དེ་འདྲ་གི་ཐོག་སོང་རེད་ད་ཁོ་ཡ། ད་ཁོང་གི་ཚང་མ་ཡོངས་སུ་རྫོགས་པ་དེ་རྒྱལ་པོ་གི་སྐུ་མདུན་ལ་ཡར་སོང་དེ་ནས་རེད་དེ། དེ་ནས་རྒྱལ་པོ་གི་སྐུ་མདུན་ལ་སོང་རེད་དེ་ལ། དེ་ནས་ལས་དོན་དེ་ཚོ་འདྲ་ཙམ་མོ་གི་མཚན་ཉིད་དེ་ནས་དེ་རོགས་ཀྱི་རེད་དེ། ཡིན་ན་ཡང་དེ་ནས་ཁོང་གི་ཕར་ཚུར་འགྲོ་རིང་འདི་སྐབས་སུ་དེ་ལ་དེ་ནས་ས་མཛེས་པོ་ཡུལ་མཛེས་ལྗོངས་འཛིན་ལེན་འདྲ་དང་ཁོར་ཡུག་མཛེས་ལྗོངས་འཛིན་ལེན་དེ་ཚོ་ཡོངས་སུ་རྫོགས་པ་དེ་ཚོ་ར་ཡོང་རེད་དེ་ལ། དེ་ནས་བཙུན་མོ་གི་བཙུན་མོ་མི་ཤེས་དེ་སྲས་མོ་གི་ད་དེ་ཚོ་གི་དེ་ནས་ལ་དེ་ནས་ལྟད་མོ་ལྟ་ད་དེ་ཚོ་ལ་སྤྲོ་སྤྲོ་མཚན་ཉིད་འཛིན་ལེན་དེ་ཚོ་ལ་ལྟད་མོ་ལྟ་ནས་ད་རི་ཆུ་ནགས་ཚལ་དེ་ཚོ་ཡོངས་སུ་རྫོགས་པ་ལ་ལྟད་མོ་ལྟ་ནས་དེ་རོགས་པའི་ལྟ་དགོས་རྫོང་དང་ནས་དེ་ནས་ལམ་ལམ་ཀ་ལ་ད་ནས་བཙོན་རོགས་མི་བའི་རྒྱག་གི་མཚན་ཉིད་འཛིན་ལེན་དེ་རོགས་ཀྱི་རེད་དེ་ནས་ད་ཁོང་གི་ཨོ་ཡ་ཡུན་རིང་པོ་དེ་འདྲ་ཅིག་ཐོབ་དེ་ཟེར་ནས་ད་རྒྱལ་པོ་ལ་ཡར་ཞུ་དེ་འདྲ་རེད་དེ་ལ། རྒྱལ་པོ་གི་དེ་ནས་ཁྱེད་ཅོ་ནི་མ་ད་ཁྱེད་ཀྱི་བདེ་འཇགས་ངང་ནས་ཚུར་ཙང་འོང་ཁང་ཙང་འོང་ཚ་ནི་ད་ཡིན་ཆ་ས་ཐོག་སོང་ན་ཡང་མ་སྐྱོང་དེ་ཏོག་གི་མཚན་ཉིད་འཛིན་ལེན་དེ་འདྲ་ཅིག་རེད་འདུག་ཨོ་ཡ། ལྷག་པར་དུ་དེ་ལ་དེ་ནས་སྲས་མོ་ཨོ་ཡ་དེ་ནས་སེམས་པ་སྤྲོ་རྒྱུ་སྣང་བ་སྤྲོ་རྒྱུ་གི་མཚན་ཉིད་འཛིན་ལེན་ད་དེ་རེད་ཡོང་ན་ད་གཙོ་བོ་དེ་འདྲ་ཡིན་འདུག་ལེ་རེད། ད་རེད་འདུག་ལེ་རེད་ཟེར་ནས་དེ་ནས་ཁོ་སྐབས་སྐྱོ་འཛིན་ལེན་དེ་ཚོ་ཁྱེད་གནོད་མ་དགོས་ཟེར། མ་གནོད་རེད་དེ་ལ་ད། ཁོ་གཉིས་གཉིས་ཀྱི་དེ་ནས་པཱ་ལགས་དེ་ལ་ད་བརྩེ་བ་ཧ་ཅང་གི་བརྩེ་བ་ཆེན་པོ་ཅིག་རེད་འདུག་ད་ད་པ་ཀ་ཀ་རུ་ཀ་རུ་དེ་ལ་ཁོ་གཉིས་ཁྱེད་ཚོ་མཉམ་དུ་འགྲོ་རྒྱུ་འདུག་རྒྱུ་གི་མཚན་ཉིད་འཛིན་ལེན་དེ་ཚོ་བས་འདུག་དེ་ལ་ད་གཞན་པ་གི་ཧ་གོ་འགྲོ་གི་ཆེ་ཤེས་བསམ་ནས་གི་དོགས་པ་འདྲ་ས་པོ་ཅན་ད་སི་ད་དེ་ཚོ་ལ་ཅིག་དཀའ་ངལ་ཆེན་པོ་གི་མཚན་ཉིད་འཛིན་ལེན་དེ་རོགས་ཅིག་ད་སི་དེ་ཡིན་ན་ཡང་ད་དེ་འདྲའི་གི་ཁྱེད་ཚོ་གི་ད་འབྲེལ་བ་འཛིན་ལེན་དེ་ཚོ་བས་ནི་སོང་དེ་ལེ་རེད། ད་འདྲ་བས་སོང་དེ་རེད་དེ་ལ། ད་ཨ་རི་གི་རྒྱལ་པོ་སོང་གི་གཉེར་པ་དེ་གི་དེ་ནས་དེ་གི་བུ་དེ་གི་སྟེང་ལ་ད་ང་རྒྱལ་ས་པོ་ཅིག་ལོང་ལ་ད་ཁོ་གི་མི་ང་ས་དེ་འདྲ་གི་མི་འཇོན་ཐང་ཅིག་མི་ཧྲ་ཙོག་ཅིག་དེ་འདྲ་གི་མི་ཅིག་ཚ་འོང་གི་ད་དེ་མ་ཚད་པ་གི་རྒྱལ་པོ་གི་དེ་གི་མི་དེ་ལ་ཡིད་ཆེས་ས་པོ་ཅིག་བས་གི་ད་དྲིན་དེ་ནི་འོང་རུ་དེ་ལ་ད་རྒྱལ་པོ་རྩ་ལ་འགྲོ་དང་གཉེར་པ་དེ་གི་དེ་ནས་རྩ་ད་ཡོར་རྒྱ་རྫ་ཧེར་རྫོང་དང་ད་ངའི་སེམས་གི་དེ་ནས་ཕོ་ཉ་དེ་གི་ད་ཀི་བེ་ཡོང་ཅི་བས་གི་ད་སེ་ཨ་འདྲ་ཡང་ན་དེ་ནས་རྒྱལ་པོ་གི་རྒྱུ་ལ་ད་བདག་འཛིན་བེ་ཡོང་ཅི་བས་གི་ད་རྫས་སོང་ནས་འདྲ་ད་གཉེན་ཚོང་ནོར་འཛིན་ཆ་འདྲ་བེ་ཡོང་གི་ད་མ་འདྲ་བེ་ཡོང་གི་ད་དེ་མ་ཚད་པ་གི་ད་སྲས་མོ་གཉིས་ཆ་འདྲ་ས་ད་མ་འདྲ་ས་ད་རྫས་དེ་ད་ཁོ་གི་པཱ་ལགས་དེ་ལ་འགལ་ཟླ་གི་སྐད་ཆ་མང་པོ་ཅིག་བཤད་དུ་རེ་བས་དེ་ལ་ད་རྒྱལ་པོ་གི་བུ་དེ་ལ་ཡིད་ཆེས་རིགས་ཁོ་སོང་དེ་ལ་རྩ་བ་ཉིད་ནས་དེ་གཉིས་གཉིས་ཀྱི་པཱ་ལགས་ལ་འགལ་ཟླ་བས་ན་དཀྲུག་གཞི་ཡོད་མ་ཐལ་ལེ་རེད་ད། དཀྲུག་གཞི་ཡོད་མ་ཐལ་ལེ། དཀྲུག་གཞི་ཡོད་མ་ཐལ་རེད། ད་བུ་མོ་དེ་ཡང་ལོ་གྲངས་ཡར་ཆེ་དེ་འདྲ་བོ་ཅིག་རེད་ཡོང་རེད་དེ་ལ། དེ་ནས་ད་འདི་གི་ཁྱེད་ཚོ་གི་རོ་ཁོ། རྒྱལ་པོ་གི་བསམ་མནོ་གཏོང་དེ་རེད་དེ་ལ་ད་ཨ་འདྲ་བས་ནི་སྐྱོ་ཡི་གུ་ན་བུ་མོ་དེ་སྲས་མོ་དེ་སྐྱོ་ཡི་གུ་ན་རྩ་བ་ཉིད་ནས་མ་རེད་དེ་ཏོག་གི་མཚན་ཉིད་འཛིན་ལེན་དེ་རོགས་ཅིག་རེད་ད། ད་འོང་དེ་རེད་དེ་ལ་ད་ཚོ་མ་པ་ཞོ་ཚོ་གུ་ན་མ་ལོ་དེ་ཏོག་གི་མཚན་ཉིད་འཛིན་ལེན་འདྲ་དེ་འདྲ་ཅིག་རེད། ད་བུ་མོ་ནི་ལང་ཚོ་དར་ལ་བབས་འདུག་ལེ་རེད། བབས་འདུག་རེད་དེ་ལ་ད་ས་ཆ་གཞན་པ་ཅིག་ལ་ད་བཙུན་མོ་གཞན་དུ་གུ་ད་མནའ་མ་ལ་གཞན་དུ་གུ་ད་ཆུང་མ་ལ་གཞན་དུ་གུ་ད་དྲིན་བསམ་མནོ་གཏོང་དེ་འདྲ་བས་དེ་རེད་དེ་ལ། ད་ཕ་ཚེ་ཚོ་ཚེ་དེ་འདྲ་ཅིག་བས་བཏང་འོང་རེད་དེ་ལ་ད་ཧ་ཅང་གི་ཕལ་ཆེར་ཚོར་ཟླ་བ་ཅིག་ཡས་མས་ས་ལ་འགྲོ་འདུག་གུ་ཐུག་གི་དེ་འདྲ་གི་ས་ཐག་རིང་པོ་ཅིག་གི་ད་ཡང་སྟོན་མོ་ཅིག་གི་ཚང་ལ་དེ་ནས་མནའ་མ་གཞན་ཆ་བས་ནི་ད་ཐ་དད་ཅིག་ཡ་ལེ། ད་དེ་ཅེས་བཞག་ནས་ད་དེ་ཚང་གི་སྟོང་དཔོན་དེ་ཚོ་དེ་ནས་ད་འདི་གི་རྒྱུ་ཅ་ལག་བ་མ་ལྷུང་དེ་དེ་ཚོ་ཡོངས་སུ་རྫོགས་པ་ཅི་ད་དེ་ད་ནས་རྟ་དྲེལ་མཛོ་སྲང་ལ་བཀལ་དེ་ནས་ད་ད་ར་གི་རྒྱལ་པོ་ཚང་དེ་ན་རྩ་འོང་དེ་ནས་དེ་ནས་བ་མ་ལྷུང་དེ་དེ་ཚོ་ཡར་ཕུད་དེ་ཚོ་བས་ད་སྐད་ཆ་བས་ཕར་ཚུར་སྐད་ཆ་བཤད་དེ་ཚོ་བས་རུ་དེ་ལ་ད་ཡོངས་རྫོགས་ཅི་ད་དེ་གི་ཁྱབ་བསྒྲགས་འདི་ཏོག་ཧ་འདྲ་གོ་དེ་ནས་བས་རུ་ད་ད་སྲས་མོ་གི་ཧ་གོ་འོང་ནི་རེད། ཧ་གོ་འོང་རུ་དེ་ལ། ད་མོ་རྒྱལ་པོ་གི་མདུན་ལ་སོང་དེ་ནས་ད་མོ་རྩ་བ་ཉིད་ནས་དེ་འདྲ་གི་ཆུང་མ་ལ་འགྲོ་རྒྱུ་མེད། ཟེར་དེ་ནས་ད་ངུ་ཚེ་དེ་འདྲ་བའི་ད་མ་ཡང་ལ་ཟེར་རྒྱལ་པོ་ལ་ཟེར་ད་དེ་འདྲ་བའི་ངུ་ང་ཚེ་ང་ངུ་འབོད་ཚེ་བསམ་དེ་འདྲ་མང་པོ་བྱ་བའི་ད་འདྲེ་ལོ་ཨ་མཆོག་སྐྱབས་དེ་འདྲ་བའི་ནི་ད་ངུ་འབོད་ཚེ་འབོད་མང་པོ་བྱ་བའི་ལས་རེད་དེ། ཡིན་ན་ཡང་རྒྱལ་པོ་གི་ཆི་སོང་ནི་རེད་དེ་ཟེར་ན་ད་ལན་འགྲོ་རྒྱུ་ལ་མ་ད་ཅོག་མི་འགྲོ་རྫོང་དུ་ཟ་བ་ལ་མ་ཨོ་ཡ་འགྲོ་དགོས་ལེ་རེད། འགྲོ་དགོས་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་གི་དེ་ནས་ཁྱེད་ཚོ་གི་ཆུང་མ་གཞན་ཆ་བའི་ས་ཐབས་བྱས་ཚ་ཡོངས་སུ་རྫོགས་པ་ཅི་ད་དེ་ཨོ་ཡ་དེ་ནས་རྒྱུ་དཔལ་འབྱོར་ཡང་ན་ཟེར་ལེ་འདྲ་དེ་ཚོ་ཡོངས་རྫོགས་ཅི་ད་དེ་སུས་ཚ། ཨོ་དེ་མ་ཚད་པ་གི་ད་ཐ་ཆི་ད་དེ་སྐྱེས་ཚ་དེ་འདྲ་ཅིག་རེད་ཚ་ལེ། ད་དེ་འདྲ་མི་འགྲོ་དགོས་ནི་དེ་ནས་ཧ་ཅང་གི་གྱོད་གཞི་ཆེན་པོ་གི་ལོང་རྒྱུ་རྒྱལ་ཁབ་གི་པ་ལ་འཕྲོག་རྒྱུ་གི་མཚན་ཉིད་འཛིན་ལེ་འདྲ་དེ་རོགས་ཅིག་རེད། དེ་འདྲ་འོང་རེད་ད་ད་ཅོག་རྩ་བ་ཉིད་ནས་མི་འགྲོ་དུ་ཟ་བ་ལ་མ་ད་ཅོག་འོན་ཙང་མི་ཉིད་གི་འགྲོ་དགོས་ལེ་རེད་ཟེར་ནས་ད་ཕ་ཐ་ཅོག་ཙ་མི་བས་སོང་ནི་རེད། ད་བས་སོང་ནི་དེ་ལ་ད་བུ་མོ་དེ་ནས་ངུས་ངུས་ཚིམ་ཚིམ་ད་དེ་འདྲ་ཅིག་བས་ལེ་རེད། དེ་ཡིན་ན་ཡང་ཆེ་བས་འདི་བས་ཆེ་མེད་དེ་ལེ། ཆེ་བས་འདི་བས་ཆེ་མེད་དེ་འདྲ་རེད། དེ་ལ་ད་བུ་དེ་རེད། ད་ཁོ་གཉིས་གཉིས་ཕར་ཚུར་ད་ལྐོག་འདྲ་འདྲ་བས་དེ་འདྲ་བས་ད་ཁོ་གཉིས་གཉིས་རྡོག་ཐང་རང་ཤེས་རིག་བས་ནི་ད་དེ་ནས་ཁྱེད་ཚོ་གི་རོ་ད་ཆོག་དེ་འདྲ་གི་ཆུང་མ། ལ་ད་བིང་འགྲོ་རེད་དེ་ལ་དེ་ནས་ཁྱེད་ཚོ་གི་རོ་ཁོ་ད་ཁོང་འདྲ་ཁ་ནས་མི་ཚེ་རྩ་བ་ཉིད་ནས་འགྲོ་ས་མི་ད་ད་ཁོང་འདྲ་ད་གོ་ས་གཅིག་གི་མི་སྣ་ཅན་ཡིན་ཁ་འདྲ་ནི་དེ་ནས་ཆོག་ཏུ་ཆུང་མ་དེ་ལ་མི་ང་འདོན་ན་ཁོ་གི་གཉིས་ངེད་གཉིས་ཀྱི་མི་ཚེ་དེ་ཅོག་ཆོག་ལེ་རེད་ས། ད་ཕར་ཚུར་རྩ་ཡི་ཚོ་སྡུག་དང་རྩ་ཤེས་རེད་བས་ད་ངུ་ཚེ་བས་རེད་བས་གི་འགྱུར་རེ་ཐེ་རེ་རེད་བས་དེ་རེད་བས་གར་ད་ཡང་པ་པ་ལ་ཁོ་གཉིས་ཀྱི་ལུས་པོ་གི་འབྲེལ་བ་དེ་ཚོ་ད་བཟོ་འདུག་ལ་ད་དེ་བརྒྱ་ཆ་100་གི་ཁོ་གཉིས་གཉིས་ཀྱི་ས་སྔ་ཚེ་ཚོ་གི་ད་ཡ་བཟང་སུ་རེད་ཚ་ལ་རེད། ཟླ་བ་ཡ་བཟང་སུ་རེད་ཚ་དེ་འདི་སྐབས་སུ་ནི་ད་ཁོ་གཉིས་ཀྱི་བར་ལ་འབྲེལ་བ་དེ་ཚོ་ཞོག་ཚ་རེད་དེ་ལ་ད་དེ་ཚོ་བས་དེ་རོ་བས་ནི་སོང་དེ་རེད་དེ་ལ། དེ་ནས་རྒྱལ་པོ་གི་ཐ་དེ་ག་འདྲ་ཅིག་སྐྱེ་ཡོང་ནི་རེད་དེ་ཟེར་ན་རིག་གི་ལོ་གསར་གི་ཚེས་ཚ་དེ་རུ་ད་སོ་སོ་ཚེས་ཡོང་གི་ད་ཕལ་ཆེར་དེ་ད་ར་འབུ་ཀོ་མཚམས་བཞག་མ་བཞག་གི་ཡོད་ས་དེ་ལ་ད་ ཡ་སུས་དེ་ཚོ་ཡ་བི་དབྱར་ཁ་འདྲ་ཚིང་ཡོད་རེད། གནས་སྐབས་སུ་དེ་ལ་ད་དེ་གནས་སྐབས་སུ་དེ་ལ་ཧ་ཅང་གི་སྟོན་མོ་ཆེན་པོ་ཅིག་རྒྱག་དགོས་ཟེར་དེ་ནི་ད་དེ་ལྟར་ན་ཅེ་རེད། དེ་ག་ལ་མནའ་མ་བཞིན་ཆ་བི་བཞག་ལེ་བཞག་ལེ། ད་ད་ར་གནས་སྐབས་སུ་དེ་ལ་ཁོ་གཉིས་ཀྱི་དེ་ཚོ་བས་ནི་འགྲོ་འདུག་དེ་ཚོ་དེ་ནི་བཤད་དགོས་ན་དགུན་ཁ་གི་ཆ་དེ་ལ་འོང་འདུག་ལེ། དགུན་ཁ་གི་ཆ་དེ་ན་འོང་འདུག་དེ་ལ་ད་ཁོ་གཉིས་དེ་འདྲ་བས་ན་ད་ཕར་ཚུར་ངུ་དོ་ཚེ་སང་བའི་སྐོར་ད་མཉམ་བཅད་དུ་སོང་མཉམ་བཅད་དུ་རྒྱག་རྩིས་དེ་འདྲ་བས་འདུག་དེ་ལ་ཅི་བས་ཡོང་ནི་རེད་དེ་ཟེར་ན། ད་རྒྱལ་པོ་ཚང་གི་སྲས་མོ་ལ་མངལ་ཆགས་ཡོང་ནི་རེད་ད། འོ་ཡ། མངལ་སྦྲུམ་ཡོང་ནི་རེད་ད། སྤུ་གུ་ཁུར་ཡོང་ནི་ལུས་ཟུངས་རེ་ཡོང་ནི་རེད། ལུས་ཟུངས་རེ་ཡོང་རེད་དེ་ལ་ད་སྲས་མོ་ག་ཧ་གོ་ཡོང་ནི་རེད། ཧ་གོ་ཡོང་རེད་དེ་ལ་ད་སང་ལ་དངངས་སྐྲག་ས་པོ་ཅིག་སྐྱེ་ཡོང་ནི། དངངས་སྐྲག་ག་འདྲ་ཅིག་སྐྱེ་ཡོང་རེད་ཟེར་ན་ད་མོ་སོ་ད་གི་ནང་ལ་ཟླ་བ་འབུ་ཁུ་ཚ་ཁུ་ཟེར་དེ་ད་རེ་གི་ཟླ་བ་ལྔ་དྲུག་པ་ཟེར་ནང་དེ་ཚོ་ལ་ད། མནའ་མ་ལ་འགྲོ་ས་ཐོབ་འདུག་ལ། འོ་ཡ། མནའ་མ་ལ་འགྲོ་ས་ཐོབ་འདུག་དེ་ལ་སྤུ་གུ་ཁུར་ཚར་འདུག་ལ། མོ་གི་ལུས་པོ་ལ་སྤུ་གུ་ཁུར་ཚར་དུ་ནང་ད་སང་ལ་དངངས་སྐྲག་ས་པོ་ཅིག་སྐྱེས་ནི་དངོས་གནས་དྲང་གནས་ད་ག་འདྲ་ཅིག་དྲག་གི་དྲན། ད་རྩྭའི་སེམས་ཁོར་སྡུག་བསྔལ་སྐྱེ་བའི་དེ་འདྲ་བའི་ད་རྩྭའི་སོང་རྩྭའི་སོང་དུ་དེ་ལ། ད་ཁོ་གཉིས་གཉིས་ཀྱི་ཕར་ཚུར་ཚུར་ཚུར་ད་ཁྱོད་འདྲའི་དྲག་ལས་ད་ཚོ་ཕར་ཚུར་སྐད་ཆ་བཤད་དུ་འགྲོ་བའི་རེད་དེ་ལ་ད། རིགས་ཀྱི་ཁྱེད་ཚོ་གི་རོགས་ཀྱི་བུ་དེ་འདྲ་གི་བསམ་བློ་ཡར་གཏོང་རེད་དེ་ལ། ད་ངོ་མི་བསོད་ནམས་ཀྱི་མེ་ཏོག་མི་བསོད་ནམས་མེ་ཏོག་མི་བསོད་ཟད་ས་པོ་ཅིག་དེ་འདྲ་གི་སྐྱེ་བ་སྔོན་མ་ལ་ལས་གང་འདྲ་གི་སྒྲུབ་རྒྱུ་ཐོག་གི་རྣམ་སྨིན་ཅན་གྱི་ད་དོན་ནི་ངོ་རྫོགས་རྒྱུ་རེད་དེ་ན་ངོ་ཕ་མ་གཉིས་ཀ་རྩ་བ་ཉིད་ནས་མེད་དེ་ཐོག་གི་མཚན་ཉིད་ཟེར་ནས་དྲག་ཅེ་རེད། དེ་མ་ཚད་པ་གི་དེ་ནི་ཁྱིམ་ཚང་མེད་དེ་ཐོག་ཨོ་ཡ་ཡོག་གི་ད་གྲོགས་ཅེ་དེ་འདྲ་ཅེ་རེད། དེ་མེད་ནས་མ་ཚད་པ་གི་དེ་ནི་རྒྱལ་པོ་དེ་ཚང་གི་སུས་དེ་རེད་དེ་ལ་ད་ངོ་མི་ཚེ་ཨེ་རེད་ཚེ་ལ་ད་ནི་མི་གི་ངོ་ལ་ཨ་ཅོང་ཅོག་བཏང་ནས་དེ་ནི་མི་ལ་གཡོ་ཅོང་ཅོག་རྒྱག་ནས་འདྲ་གི་འདུག་ཡོད་གོ་ཐོག་གི་མཚན་ཉིད་ཟེར་ནས་དེ་ནི་རང་རང་གི་དེ་ནི་ད་སང་གི་དེ་ནི་བརྩེ་བ་ཡོད་དེ་མཁན་རང་གི་དེ་ནི་དགའ་ཞེན་ཡོད་དེ་ཐོག་གི་ད། བུ་མོ་དེ་ཚོ་གི་མཉམ་དུ་ཡང་མི་ཚེ་སྐྱེལ་རྒྱུ་མེད་དེ་ཐོག་གི་མཚན་ཉིད་དེ་ལས་ནི་དྲག་ཅེ་རེད། ད་ངོ་སྐྱེས་པ་ཕོ་རོག་གི་ལུས་བླངས་ད་དེ་ཡིན་ན་ཡང་ལུས་དེ་ད་ལས་ངན་ལན་དང་འོན་འགྲོ་གི་སྡུག་པོ་ཅིག་བླངས་ད་དྲན་ད་ད་སང་ལ་སྡུག་བསྔལ་ས་པོ་ཅིག་བྱུང་ནི་རེད། ད་དེ་ནི་བུ་མོ་དེ་འདྲ་བཤད་དགོས་འདྲ་ན་ད་མོ་སྐྱེས་ན་བཤད་དགོས་འདྲ་ན་རྒྱལ་པོ་ཅིག་གི་ཁྱིམ་ཚང་ལ་སྐྱེས། རྒྱལ་པོ་ཚང་གི་སྲས་མོ་ཅིག་རེད། ད་དེ་ཡིན་ན་ཡང་རང་གི་ད་མི་ཚེ་གི་མདུན་ལམ་དེ་ལ་རང་རྩ་བ་ཉིད་ནས་མེད་དེ་ཐོག་གི་མཚན་ཉིད་ཟེར་ནས་ད་དྲག་ཅེ་རེད། རང་ངོ་གི་དེ་ནི། ཨོ་ཡ། དགའ་བདེ་ས་གི་བུ་གི་དེ་ནི་མཉམ་དུ་མི་ཚེ་རྩ་བ་ཉིད་ནས་སྐྱེལ་རྒྱུ་མེད་དེ་ཐོག་གི་མཚན་ཉིད་ཟེར་ནས་འདྲ། ངོ་གི་མི་ཚེ་དེ་ལ་ཡང་རང་དབང་མེད་དེ་ཐོག་ད་རྒྱལ་པོ་ཕ་མ་གཉིས་ཀྱི་ག་ནས་བན་ཡོང་ན་དེ་ན་འགྲོ་ལེ་མ་གཏོགས་པ་གི་འགྲོ་རྒྱུ་མེད་དེ་ཐོག་གི་མཚན་ཉིད་ཟེར་ནས་འདྲ། དེ་འདྲ་གི་ཧ་ཅང་གི་དེ་ནི་ད་རང་དབང་མེད་ཐོག་གི་དེ་འདྲ་གི་བུ་མོ་ཅིག་གི་ད་ལས་དབང་རེད་འདུག་དྲིས་ན་ཡང་དེ་སྡུག་བསྔལ་ས་པོ་ཅིག་མྱོང་ནི་རེད། དེ་མ་ཚད་པ་གི་ད་མོ་གི་ཁོག་པ་ནང་ལ་ཡོད་དེ་ཐོག་དེ་གི་བུ་དེ་ནི་ད་དེ་གི། ཨོ་ཡ། དེ་ནས་མི་གཞན་པ་ཅིག་གི་འོང་དུ་ལ་ད་མོ་ཁྱེད་ཚོ་ཆུང་མ་འགྲོ་ས་དེ་སོང་ནི་ཤེས་དགོས་ན་ནི་སྟོང་དཔོན་ཚང་གི་ཡང་ཚང་ཅིག་འོང་དུ་ལ་འོང་དུ་རེད་དེ་ལ། ད་ནི་ཕ་ན་ཙ་ཙི་རེད་དེ་ལ། ད་ཁོང་ཚང་གི་དེ་ནི་ཆུང་བུ་རྗེ་རེད་མི་ད་ཚོ་ནི་ད་ཕྲུ་གུ་ས་པོ་ཁུ་ཇོ་ཏོག་གི་མཚན་ཉིད་དེ་ནི་དྲག་ཅེ་རེད། ད་དེ་ཚོ་ལ་དངངས་སྐྲག་ས་པོ་ཅིག་འོང་ཁོ་ལ་འོང་དུ་རེད། ད་ཧ་ཅང་གི་ཁོ་གཉིས་གཉིས་ཀ་སྡུག་བསྔལ་གི་མགོ་ལ་རྒྱབ་དེ་ཏོག་གི་མཚན་ཉིད་དེ་ནི་དྲག་ཅེ་རེད་དོ། དྲག་ཅེ་འོང་དུ་རེད་དེ་ལ། ད་བསམ་མནོ་འགའ་གཏོང་རེད་དེ་ལ། ད་ཁོ་གཉིས་ཀྱི་ཕར་ཚུར་གྲོས་བྱས་དེ་ནི་ད་ང་གཉིས་ཐབས་ཤེས་བྱས་མ་གཏོགས་པ་གི་མི་ད་ཟེར། ཐབས་ཤེས་བྱས་མི་སྲིད་མི་ད། ཐབས་ཤེས་བྱས་དེ་ག་འདྲ་ད་ཟེར་ན་ད་ང་གཉིས་ས་ཆ་ཡོད་ན་ར་མི་འདུག་ན་ར་ད་ཕ་ཁྱེད་ཚོ་གི་རོགས་ཀྱི་ཡོད་གཞན་པ་ལ་ཕ་འཁྱམ་འགྲོ་འདུག་ནི། དེ་ནི་ད་ཕ་འཁྱམ་འགྲོ་ལས་མ་གཏོགས་པ་གི་རྩ་བ་ཉིད་ནས་དེ་ནི་ཡོད་ན་གི་འདུག་རྒྱུ་གི་མཚན་ཉིད་འཚོ་བ་སྐྱེལ་རྒྱུ་གི་མཚན་ཉིད་གི་ད་ང་གཉིས་བརྒྱ་ཆ་100་གི་དེ་ནི་མི་ཚེ་མཉམ་ལ་སྐྱེལ་རྒྱུ་མེད་དེ་ཏོག་གི་མཚན་ཉིད་དེ་ནི་དྲག་ཅེ་འོང་འགྲོ་འོང་འགྲོ་དེ་ལ། ད་ང་གཉིས་གང་ལྟར་ང་གཉིས་གཉིས་ཀྱི་བར་ལ་གི་དེ་ནི་ལུས་ཀྱི་འབྲེལ་བ་དེ་ཚོ་རེད་ཚར་རེད་དེ་ལ། ད་སྤུ་གུ་དེ་ཚོ་གཟུགས་པོ་ཡང་འཁོར་ཚར་འདུག་ལ་འཁོར་འདུག་དེ་ལ། ད་ང་གཉིས་ཡ་མི་ཚེ་དེ་ཡང་མཉམ་དུ་སྐྱེལ་ཐབས་ལྟ་རྒྱུ་གི་མཚན་ཉིད་དེ་ནི་དྲག་ཅེ་བའི་སྒོ་ལ་བརྩིས་དེ་ནི་ང་གཉིས་ད་ཐབས་ཤེས་བྱས་འོ་ཏོ་དེ་ག་འདྲ་བྱས་རེད་ཟེར་ན། ད་ཡོད་གཞན་པ་ལ་འཁྱམ་འགྲོ་རྒྱུ་དེ་མ་གཏོགས་པ་གི་ད་རྩ་བ་ཉིད་ནས་མི་ད་ཟེར། ད་ཁོ་གཉིས་ཕར་ཚུར་གྲོས་བྱས་དེ་ཚོ་བྱས་རེད་དེ་ལ། ད་འཁྱམ་དགོས་ན་དེ་རིགས་གི་རྒྱལ་པོ་གི་ཕོ་བྲང་ནང་ལ་འདུག་དེ་ཚོ་བྱས་འདུག་དེ་ལ། ད་ཧ་ཅང་གི་ར་སྤྲོད་དགོས་ན་སྤྲོད་དཀའ་རྒྱུ་གི་མཚན་ཉིད་དེ་ནི་དྲག་ཅེ་རེད། སྤྲོད་དགོས་ན་ཡང་དེ་ཚོ་སྤྲོད་དགོས་ན་ཡང་དེ་ནི་ངེད་རེ་རྒྱལ་པོ་གཉིས་ཀྱི་བར་ལ་དེ་ནི་ཧ་ཅང་གི་ཕར་ཚུར་འཁྲུག་རྩོད་ལངས་རྒྱུ་གི་མཚན་ཉིད་དེ་ནི་དེ་འདྲ་བྱས་རེད། དེ་འདྲ་བྱས་རེད་དེ་ལ། ད་བསམ་མནོ་འགའ་གཏོང་འགའ་གཏོང་རེད་དེ་ལ། ད་ཁོ་གཉིས་ཕར་ཚུར་གྲོས་བྱས་རེད་དེ་ལ། གྲོས་ཆེ་བའི་འདྲ་བྱས་པའི་ལས་རེད་ཟེར་ན། ད་སྟོན་མོ་རྒྱག་ཨ་ཡ། སོ་བ་དེ་ལ་སྟོན་མོ་རྒྱག་སྟོན་མོ་རྒྱག་འོང་རེད་གནས་སྐབས་སུ་དེ་ལ། དེ་ནས་ད་སྟོན་མོ་རྒྱག་འདི་ན་ཕ་དེ་ན་གི་ས་ཆ་དེ་ན་འགྲོ་རེད་དེ་ལ། ཕ་ཁྱེད་ཚོར་ཟླ་ཚིག་འདྲ་སུ་ཟླ་ཚེས་ཡིན་མིན་སར། ཟླ་ཚེས་ཡིན་མིན་སར་འགྲོ་དགོས་རེད། ད་ཞག་མ་20་ཡིན་མིན་སར་འགྲོ་དགོས་རེད། འགྲོ་རེད། ད་དེའི་གནས་སྐབས་སུ་འགྲོ་འདུག་དེ་ལ། ད་དེ་ནས་གོ་སྐབས་དེ་མཚོན་དོན་དང་ནི་ད་ང་གཉིས་དེ་ནས་ཡོད་གཞན་པ་ལ་འཁྱམ་འགྲོ་རྒྱུ་གི་མཚན་ཉིད་དེ་ལ་ནི་དྲག་བའི་དགོས་རེད་ཟེར་དེ་ནི། ད་ཁོ་གཉིས་ཀྱི་གྲོས་དེ་བས་ནི་ད་ན་དེ་བསྡད་ལེ་རེད། ད་གྲོས་དེ་བས་ནི་བསྡད་ཡ་རེད་དེ་ལ། ད་དེ་ནས་རིགས་ཀྱི་ད་སོ་ད་ནང་ལ་ཚེས་དེ་འདྲ་བས་ནི་ད་གཡག་དེ་ཚོ་གཡག་ཚེ་འདྲ་གཡག་སྟོང་འདྲ་དེ་ཚོ་ལ་དེ་ནས་ད་དེ་གི་དུས་ཚོད་བཏང་བཞིན་ས་གི་དེ་ནས་སྐལ་བཟང་གི་ཚེས་བཟང་གི་ཉིན་མོ་དེ་ལ་ཐོན་གྱི་བས་དེ་ནས་ད་གྲ་སྒྲིག་ཡོངས་སུ་རྫོགས་པ་ཅིག་ད་དེ་བས་གྲ་སྒྲིག་བས་ཚེ་དེ་ལ་ད་སྟོན་མོ་རྒྱ་ཆེན་པོ་རྒྱབ། སྟོན་མོ་རྒྱབ་ཚར་རེད་དེ་ལ། ད་དེ་གི་དེ་ནས་སྐལ་བཟང་གི་ཚེས་བཟང་གི་ཉིན་མོ་དེ་ལ་ད་ཁྱུག་ཅི་བས་ཡོང་རེད་དེ་ལ། ཁྱུག་ཅི་བས་ཡོང་རེད་དེ་ལ། ད་རིགས་ཀྱི་རྒྱུ་དཔལ་འབྱོར་གསེར་དངུལ་ཟངས་ལྕགས་རྫས་ལེན་འདྲ། དེ་ནས་དེ་ཚོ་རྟ་དྲེལ་མང་པོ་ཅིག་ལ་ད་བུ་མོ་གི་རྒྱུ་གཞན་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་འགི་ཅི་གྲ་སྒྲིག་བས་དེ་མ་ཚད་པ་གི་ད་ཕི་འདིར་ཚོ་སུ་མ་སུ་མ་ཙང་དུ་དེ་ལ་ད། རིགས་ཀྱི་མ་མི་རྫི་ལེན་འདྲ་ད་གཡོག་པོ་གཡོག་པོ་ལ་འདྲ་གར་ད་སུ་མི་ཐམས་ཅད་ལ་བ་ཆ་ཟེར་མི་མགོ་སྐྱབས་ཀྱི་ཡིན་མིན་སུ་ཚོ་ཤིག་ཙང་འོང་རྒྱུ་གི་མཚན་ཉིད་ཟེར་དྲག་ཅེ་རེད། ད་ཕ་འགྲོ་མི་དེ་ལ་དེ་ནས་ད་མ་པ་ད་རྫི་ལེན་འདྲ་དེ་ནས་སྟོང་དཔོན་བརྒྱ་དཔོན་བཅུ་དཔོན་ཁྲི་དཔོན་རྫི་ལེན་འདྲ་དེ་ཚོ་གི་དཔོན་པོ་མང་པོ་ཅིག་ད་དེ་ཚོ་གི་གཡོག་པོ་ལ་མངགས་ལེ་རེད། རྒྱལ་པོ་གི་མངའ་ཁོངས་གི་མངགས། དེ་མ་ཚད་པ་གི་ད་རྒྱལ་པོ་ཚང་གི་གཉེར་པ་ཨ་ཡ་ད་དེ་ད་ན་ར་མི་རྒན་འདྲ་ད་ད་མི་ད་འོ་དེ་ཚོ་དེ་གི་གཉེར་པ་དེ་དེ་ཚོ་ར་ད་ཧ་ཅང་གི་ད་མི་ཆེ་མང་པོ་ཅིག་དེ་ཚོ་སོང་། དེ་ནས་དེ་གི་ནང་ཚན་ནང་དུ་ན་ད་གཙོ་བོ་དེ་ལ་ད་རྒྱལ་པོ་ཚང་གི་ད་དམག་དཔུང་དྲག་རེད་དོ། ད་ར་གི་བུ་དེ་འོང་འདིར་དེ་ལ་ད་ཁོ་གི་འོང་འདིར་དེ་ལ་ད་ ཁོ་100%གི་དེ་ནས་བུ་མོ་དེ་སྲུང་སྐྱོབ་བས་མོ་ལ་ད་འགྲོ་དགོས་ལ་འགྲོ་རེད། ད་ཁོ་གི་གཡོག་པོ་གི་དེ་ནས་དམག་མི་དེ་ཚོ་ཁྲིད། ཨོ་ཡ། ད་དེ་རུ་བས་ན་ད་ཧ་ཅང་གི་གྲ་སྒྲིག་ཆེན་པོ་བྱས་བས་དེ་ནས་ད་ཕི་ཉིན་མོ་གི་ཉི་མ་སྐལ་བཟང་གི་ཚེས་བཟང་གི་ཉིན་མོ་དེ་ལ་ད་གཤགས་སོང་ནི་རེད། ད་བུ་མོ་དེ། ཨོ་ཡ། རྒྱལ་པོའི་སྲས་མོ། ད་མནའ་མ་རེ་གཅིག་གི་ཆུང་མ་གཅིག་གཤགས་སོང་ནི་རེད། ད་བཙལ་སོང་བཙལ་སོང་དེ་འདྲ་བས་ནས་གཤགས་སོང་དེ་ལ་ཕལ་ཆེར་ཟེར་ཉི་མ་10་20་སོང་ས་ལ་སོང་རེད། དེ་ལ་དེ་ནས་ཨེ་རིག་གི་ད་ས། ཉི་མ་ནོ་སྔ་སྔ་ཚེ་འགྲོ་དགོང་ཁ་ཉིན་ཚེ་བས་ད་དེ་རོ་བའི་འགྲོ་འདུར་དེ་ད་ཟ་རྒྱུ་འཐུང་རྒྱུ་དེ་ཚོ་ལ་ཡང་ཀོང་པོ་གི་ཚུ་ཉི་ཚེ་ལེན་དེ་རོ་སྐྱ་འོང་འདུར་དེ་ལ་ད་དེ་གི་ནང་དེ་ནས་རྙེད་པ་ཡིན་ན་འདྲ། ད་དཔོན་པོ་བཅུ་དཔོན་བརྒྱ་དཔོན་དེ་ལེན་དེ་ཚོ་དེ་ནས་ཧ་ཅང་གི་ད་དཀའ་ངལ་གསལ་པོ་བྱས་མྱོང་དེ་ནས་དེ་ནས་ཨེ་རིག་གི་ད་ལ་དང་ལུང་པ་མང་པོ་བྱས་རྒྱ་དེ་མ་ཚད་པ་གི་དེ་ནས་རྫ་ལ་ཟི་ལེན་འདྲ་ད་རི་མཐོན་པོ་ཟི་ལེན་དེ་ཚོ་ཁ་ལ་འགྲོ་འདུར་དེ་ལ་ད་ཁ་འོག་གི་མི་ཐབས་རྒྱག་གི་ཚུ་ཉི་ཚེ་ལེན་འདྲ་ད་མགོ་གཡོག་ཁུར་རྒྱུ་ཟི་ལེན་འདྲ་ཞལ་པ་ལོག་རྒྱུ་ཟི་ད་དེ་འདྲ་རྐྱང་རྐྱང་རེད། དེ་ནས་ད་མི་ཆེ་ཡ་དེ་ཚོ་དེ་ནས་ཤ་རྒྱག་ཡ་ཟེར་ཡ་འདྲ་ད་རྫོ་གོ་ར་དེ་སྔ་ཤ་ཟོས་དེ་ནས་ད་ཟ་ཉིས་པས་དེ་ཚོ་བྲིས་པ་དེ་ཚོ་དེ་ནས་ར་ཁ་རྒྱུ་ནས་ད་འགྲོ་སོང་ག་རྒྱུ་དེ་ལ་དེ་ནས་རྩ་བ་ཉིད་ནས་འགྲོ་མ་བ་དེ། ད་ཕུ་ལོ་བའི་མ་བའི་རོང་བའི་གི་ཚུ་ཉི་ཚེ་ལ་ཕུ་ལོ་མི་བའི་མདོ་ཡི་སྒོ་གི་ད་ཤི་འོང་གི་ད་རྫོ་གོ་ལ་གི་ཚུ་ཉི་ཚེ་ལ་ད་རོ་ཀྱ་ར་མགོ་གཡོག་ཁུར་རྒྱུ་གི་ཚུ་ཉི་ད་ཁྲག་དེ་ཚོ་དེ་ནས་མཐོ་འོང་རྒྱུ་གི་ཚུ་ཉི་ཚེ་ལ་ད་གང་འདྲ་ཅང་འོང་གི་ར་ད་གང་ལྟར་ཧ་ཅང་གི་རི་མཐོ་ས་ཁ་མཐོ་ས་ཟི་ལེན་འདྲ་ད་དེ་ཚོ་ལ་འགྲོ་དགོས་འདུག་དེ་ནས་དཀའ་ངལ་ཆེན་པོ་ཅན་མྱོང་དུ་རོགས་རེ་ཡོང་རེད། དེ་ལ་ད་དེ་གི་ནང་རྒྱུན་ནས་དེ་ནས་ད་བརྒྱ་དཔོན་བཅུ་དཔོན་ཟི་ལེན་འདྲ་ད་དེ་ཚོ་དཔོན་པོ་མང་པོ་ཅན་ཕར་ཚུར་ལོག་བས་སོང་ནི་རེད་ད། དེ་ནས་རྙེད་པ་དེ་ད་ཅི་མེད་ཟེར་དོ་བས་ན་རྩ་ཡི་འགྲོ་འདུག་དོན་དེ་ལ་ད་རྙེད་པ་དེ་ནི་དེ་ནས་ལུས་པོ་ཇེ་དོག་ཇེ་དོག་ཇེ་དོག་མགོ་ཡུ་ཇེ་ཁུན་ནས་ཇེ་ཁུན་ཞེ་ཕ་ཇེ་ལོག་ནས་ཇེ་ལོག་ཟི་ལེན་འདྲ་ད་དཀའ་ངལ་ཇེ་ཉུང་ནས་ཇེ་ཉུང་ཇེ་ལུས་པོ་གི་སོང་ཇེ་ཟད་ཟི་ལེན་འདྲ་རོ་རེ་ལུས་པོ་གི་དཀའ་ངལ་ཉུང་རེ་དེ་ལ་ད་རྩ་བ་ཉིད་ནས་ཕལ་ཆེར་འགྲོ་དགོས་ཀྱི་ཆུ་ལས་མི་ད་རྫོ་གོ་ལ་གི་དེ་འདྲ་གི་རྣམ་པ་ཅན་ཆགས་དེ་རེ་རུང་ད་རོགས་པ་དེ་ཚོ་ལ་ད་ཨེ་རིག་གི་སྨན་པ་ལྷ་རྗེ་ཟི་ལེན་འདྲ་དེ་ཚོ་ཡང་ཁྲིད་འདུག་ལ་རེ་ད་ཁྲིད་འདུག་རེ་ད་དེ་ཚོ་གི་ད་འོང་རེ་དེ་ལ་ཡང་ཕལ་ཆེར་དུ་རྙེད་པ་ད་ལས་ནི་ད་ཕར་འགྲོ་ལ་དྲ་ལས་མི་ད་ཕར་རྒྱལ་པོའི་ཕོ་བྲང་ལ་ཚུར་ལོག་འོང་རེ་དྲ་ལས་ད་ཟི་དེ་མཐའ་མ་ལྡོག་དེ་གི་དེ་རྙེད་པ་དེ་ཡང་ཕར་ཚུར་ལོག་འོང་སོང་ནི་རེ་ད། ཕར་ཚུར་ལོག་འོང་སོང་རེ་དེ་ལ་ད་ཕ་སྐྱིད་མི་གི་ནང་དེ་ནས་ར་དཔོན་པོ་འགའ་ཤས་འགའ་ཤས་ཀྱང་འོ་ལེ་རེ་འོ་ལེ་རེ་དེ་དེ་གི་ནང་དེ་ནས་ར་ད་གཙོ་བོ་གི་གཙོ་བོ་དེ་ད་དེ་གི་བུ་དེ་བུ་ཆུང་དེ་ད་ཁོ་རེད་དོ་ལེ་རེ་ཁོ། འོ་ཡ། དམག་མི་གི་དམག་དཔུང་བས་ན་ཁོ་རེད། འོ་ཡ། དེ་ནས་མགོ་རོ་སེམས་ཁོ་ཁོ་ནི་ད་ཡོངས་སུ་རྫོགས་པ་སྲུང་སྐྱོབ་བས་ན་འགྲོ་འདུག་གི་གཙོ་བོ་དེ་ཁོ་འོང་འདུག་དེ་ལ། ད་ཁོ་དེ་ར་བའི་འགྲོ་འདུག་ད་ཁོ་གི་བསམ་བློ་གཏོང་དེ་ནི་ད་གང་འདྲ་བྱ་བས་ནི་ད་ཆུང་མ་དེ་ཁྲིད་འདུག་ནི་ར་སྤྲུལ་གི་ད་ཁྲིད་བསམ་བློ་གཏོང་ཁོ་ར་སོང་འདུག་རེད་དེ་ལ། ད་ཚ་རྒྱལ་པོ་གི་ཧ་མི་གོ་ལི། ཕ་མནའ་མ་བཞེངས་ས་དེ་སི་མི་གི་སྡེ་དཔོན་ད་དེ་གི་སྟོང་དཔོན་དེ་སི་མི་ཡང་ཧ་མི་གོ་ལི་གི། ད་གང་ལྟར་ཇག་པ་ལ་ཐོག་ལི་གི་མཚན་ཉིད་ཟི་ལེན་ད་རོགས་བྱ་བས་ནི་ད་ར་སྤྲུལ་གི་ད་དྲན་དེ་ནི་ད་ཁོ་གི་དེ་རོགས་བས་ནི་ཤ་ཁྲིད་འགྲོ་འདུག་དེ་ལ། ད་ཁོ་གི་དམག་སྣ་དེ་ད་སྔས་ནི་ཁོ་གི་ཁྲིད་རྒྱུ་གི་མཚན་ཉིད་ཟི་ལེན་ད་སྔོན་མ་ཁོ་འགྲོ་དེ་ཚང་གི་དམག་མི་དེ་ཚོ་དེ་ནི་དེ་ཚང་བུ་མོ་ཁྲིད་རྒྱུ་གི་མཚན་ཉིད་ཟི་ལེན་ད་དེ་གི་སུ་རྗེས་དེ་ཚོ་ནི་དེ་ནི་ཚོ་སུ་མི་འོང་རྒྱུ་ར་ཕ་སྐྱིད་མོ་གི་ད་མི་མང་པོ་འོ་ལེ་ད་དེ་ཚོ་འགྲོ་ཕ་བཤད་རྒྱུ་གི་མཚན་ཉིད་ཟི་ལེན་ད་རོགས་བས་ནི་ཤ་འགྲོ་རེ་འདི་སྐབས་སུ་དེ་ལ་ད་ཁོ་སྔས་ནི་འགྲོ་འདུག་རེ་དེ་ལ་ད་ཁོ་གི་གཡོག་པོ་མ་ཉབ་དེ་ཚོ་ལ་སྐད་རྒྱག་བས་དེ་ནི་ད་ཆི་ཟི་ལེ་རེ་དེ་ཟིན་ན། ད་ཁྱེད་ཀྱིས་ད་མི་ཚེ་དེ་ལ་འགྲོ་མི་ནི་ད་ནི་མི་ལ་གཡོ་ཅུང་ཅུང་རྒྱག་ཨོ་ཡ། དམག་མི་བས་དམག་ཅུང་ཅུང་འགྲོ་དེ་རོགས་བས་འགྲོ་འདུག་དེ་ལ་མི་ཚེ་དགའ་མོ་མ་རེད། ཁྱེད་ཆོག་གི་ད་ཟེར་དེ་ལ་ད་ཁྱེད་དགའ་མོ་མ་རེད། ཁྱེད་མི་ད་དེ་ཡིན་ན་ཡང་ད་ཁྱེད་ལ་ཞབས་སུ་བས་ད་ཁྱེད་མཉམ་དུ་འགྲོ་འདུག་དེ་ལ་ད་ཧ་ཅང་གི་སྤྲོ་མོ་གི་མཚན་ཉིད་ཟི་ལེན་ད་རོགས་འོང་འདུག་གི་ད་ཟེར་ན་ཡ་སྐད་ཆ་བཤད་ལེ་རེད། ད་མ་ཉབ་དེ་ཚོ་སྐད་ཆ་བཤད་དེ་འགྲོ་རེད། དེ་ལ་ད་ཁོ་གི་ཆི་ཟེར་ཟེར་ན་ད་ཁྱེད་ཀྱི་མི་ཚེ་དགའ་མོ་མ་རེད། སྐྱོ་དྲན་ཁོ་ཨེ་ཡོད། ཡ་རྒྱབ་པ་འཇའ་འོ་ལི་ཟེར་ནས་ད་རོགས་བས་ན་ད་མི་ཚེ་སྐྱོ་དྲན་ཁོ་ཡོད་ཟེར། ད་དེ་ཚོ་སྐྱོ་དྲན་ཁོ་ཟེར་རེད། སྐྱོ་དྲན་ཁོ་ཟེར་རེད། དེ་ལ་ད་ད་ནི་ཆི་བས་དགོས་རེད་རེད་ཟེར་ན་ད་ཉི་ཀེ་ཀེ། རྒྱལ་པོ་ཚང་གི་ད་བུ་མོ་ལ་རྒྱུ་གཞན་པན་ཡོང་དང་ཡོངས་སུ་རྫོགས་པ་ཅི་ད་དེ་ད་ཉི་ཀེ་ཀེ་སྐྱབས་འཕྲོག་བས་དགོས་རེད་ཟེར། སྐྱབས་འཕྲོག་བས་དགོས་རེད་ཟེར་རེད། དེ་ལ་དེ་གི་ད་དེ་སྐྱབས་འཕྲོག་ཆེ་བས་ཕོ་ནི་རྒྱལ་པོ་གི་རྩ་ཧ་གོ་ནི་ཉི་ཀེ་མི་ཚེ་དགའ་མོ་མོ་ཅག་རྒྱུ་མི་ཤེས་དེ་ཉི་ཀེ་ཡོངས་སུ་རྫོགས་པ་ཅི་ད་དེ་སོ་འཕྲང་སྐྱོང་དོ་ནི་ད་སོ་འགྲོ་ལེ་དེ་མ་ཚད་པ་གི་ཨོ་ཡ་དེ་ནས་ཆང་བཟའ་ཚང་ཁྱིམ་ནང་ལ་ཡོངས་རྫོགས་ཅི་ད་དེ་དེ་ནས་རྩ་མེད་གཏོང་འགྲོ་རྒྱུ་གི་མཚན་ཉིད་ཟེར་ནས་ད་རོགས་སྐྱབས་མེད་དེ་མི་ཚེ་གཅིག་དགའ་མོ་བྱུང་ན་ཟེར་རེད། དེ་ལ་ཧ་མི་གོ་ལེ་མེད་འདོད་ན་ད་སྐྱབས་འཕྲོག་བས་དགོས་ལེ་མ་གཏོགས་པ་གི་ཧ་གོ་ལེ་མེད་ན་ད་སྐྱབས་འཕྲོག་བས་རྒྱུ་བ་མ་ཟེར་ནས་ད་ཁོ་སྐད་ཆ་དེ་བཤད་དུ་རུ་གི་རེད། དེ་ལ་ད་ནི་ཧ་མི་གོ་ལེ་ད་ཅི་འདྲ་བས་དགོས་རེད་ཟེར་རེད། དེ་ལ་ད་དོ་དགོང་ཉི་ཀེ་ཤ་སང་ཉིན་ཤ་དེ་ཚོ་ལ་ད་འདི་གི་ས་མི་མེད་ལུང་སྟོང་དུ་འདི་གི་ད་རྐུ་མ་ཇག་པ་འོ་ས་ས་ཆ་གི་ཟི་ལེན་ན་དེ་ཚོ་ལ་དེ་ནི་ཉི་ཀེ་དགའ་རྒྱག་ན་ད་འདོག་དགོས་ལེ་རེད། འདོག་རེད། དེ་ལ་དེ་ནི་སྐབས་སུ་དེ་ལ་ད་ཉི་ཀེ་ཚོ་དགོང་དང་འགའ་ཤས་ཡང་དགའ་ནང་འདོག་ནང་འགའ་ཤས་ཇག་པ་ཨང་ཁ་བས་འདོག་ད་མེ་མདའ་འཕེན་རྒྱུ་གི་མཚན་ཉིད་ཀ་རྒྱག་རྒྱུ་གི་མཚན་ཉིད་ཟི་ལེན་ད་རོགས་བས་འདོག་ད་ཇག་པ་འབོང་ནི་གི་མཚན་ཉིད་ཟི་ལེན་ད་རོགས་བས་འདོག་ད་དེ་ན་ར་ཕ་འགའ་ཤས་ཚེ་ལ་འགྲོ་ཧོ་འདོག་བས་འདོག་འགའ་ཤས་ཇག་པ་ཨང་འདོག་བས་འདོག་ད་ཚོ་ནང་ལ་ཇག་འོང་འདོག་ན་དེ་ནི་རྒྱུ་དཔལ་འབྱོར་ཡོངས་སུ་རྫོགས་པ་ཅི་ད་ཁ་འགྲོ་རྒྱུ་གི་མཚན་ཉིད་དེ་མ་ཚད་པ་གི་དེ་ནི་རྒྱལ་པོ་གི་སྲས་མོ་དེ་ཡང་འཕྲོག་འགྲོ་རྒྱུ་གི་མཚན་ཉིད་ཟི་ལེན་ད་རོགས་སྐྱབས་བས་འདོག་ནི་ཨོ་ཡ། རྒྱང་འགྲོ་རྒྱུ་ནི་ད་ཇག་པ་གི་སྐྱོན་སོང་དེ་ཚོ་ལ་མ་གཏོགས་པ་གི་ཉི་ཀེ་གི་ནང་ནང་ནི་ཨོ་ཡ་ད་ངོ་ལོག་བས་དེ་ནི་དེ་འདྲ་བས་ན་རྩ་བ་ཉིད་ནས་རྒྱུ་དེ་ཁོ་སོང་ནས་ད་ཧ་100ཀྱི་ཧ་གོ་ལེ་མ་ཟེར་ནས་སྐད་ཆ་ཕར་བཤད་ཚུར་བཤད་དེ་འདྲ་བས་ཡོང་རེད། ད་ལ་ད་ཡོངས་སུ་རྫོགས་པ་དེ་གི་དེ་འདྲ་ས་པོ་ད་ཟེར་དེ་ནི་ཁོང་གིས་ད་གྲུབ་པ་དོ་འདྲ་བས་ལེ་རེད། ད་ཅི་ནི་ཁོ་དཔོན་པོ་ཅག་རེད་དོ་ལ་འགོ་ཁྲིད་དཔོན་པོ་ཨོ་ཡ་དམག་དཔུང་ཁོ་འོང་དུ་རེད། ད་ལ་ད་ཁོ་གི་གོ་བྲལ་ཡོང་དུ་ཡོངས་སུ་རྫོགས་པ་དེ་གི་ཁོ་མཛོ་གོར་གོ་ཅི་ཀྱང་དོ་ན་ཧ་ཉན་ནས་རེད། ཉན་དེ་འདྲ་བས་ཡོང་རེད། དེ་ལ་ད། ཉིན་དེ་རོགས་སྐྱབས། ཉིན་དེ་རོགས་སྐྱབས་ཡོང་རེད། དེ་ལ་དེ་ནས་ཁོང་གིས་ད་དེ་ནས་ར་སོང་དེ་ནས་རེད། ད་ཉིན་ཚ་དེ་ལ་ཧ་ཅང་གི་འདྲ་གི་ས་གི་དོག་པོ་ས་པོ་རྫ་འགག་རྫ་རོང་དེ་ནས་གི་ན་ར་ཤིང་རྩ་འོ་དེ་སང་གི་མཚན་ཉིད་དེ་ནས་དེ་ནས་གི་ད་ཁྱེད་ཚོ་གི་མཚམས་དོ་ས་གཞི་མདོ་འདྲ་ད་རྫི་སེ་འོ་ས་འདྲ་ར་ལ་དེ་ནས་ད་འགྲོ་བ་ལས་མ་དེ་ན་ར་མེ་སོ་རྒྱག་དགོས་ལ་ཟེར་ནས་ད་རྟ་དྲེལ་དེ་ཚོ་མེ་སོ་ཨ་ཡ་མི་མེ་སོ་འདོག་དགོས་ལ་ཟེར་ནས་ད་དེ་ན་ར་མེ་སོ་རྒྱག་དེ་ནས་དེ་ལས་རེད། ད་ན་མེ་སོ་རྒྱབ་དེ་དེ་འདྲ་བའི་རུ་དེ་ལ་ད། དེ་དགོང་མོ་དེ་ལ་ད་ཁོང་གི་ཕར་ཚུར་བྲོས་འགྲོ་གི་ཚེ་ཉིན་དེ་ནས་དོ་རོགས་ཀྱི་བའི་དེ་ནས་མ་གཏོགས་པ་ཁ་ད་ལོང་མི་ཆེ་མ་བའི་ལེ། མ་བའི་ད་དེ་ཕི་ཉིན་མོ་དེ་ལ་ནང་ང་འགྲོ་ཅི་བའི་དེ་ལ་ད་རྩ་བ་ཉིད་ནས་ད་རིང་ཡང་འགྲོ་དགོས་ཀྱི་དཀའ་ངལ་ཆེན་པོ་གི་ཚེ་ཉིན་དེ་ནས་དོ་རོགས་ཀྱི་རེད་ད། ད་དེ་རིང་ཡང་དེ་ནས་རྟ་དེ་ཚོ་ཕར་མེ་གསོ་ཡག་བའི་ཅི་དགོས་ལེ་རེད། ད་རྟ་དྲེལ་དེ་ཚོ་མེ་གསོ་ཡག་བའི་ནོར་ད་མི་རྟ་དྲེལ་མེ་ཡོངས་རྫོགས་ཅི་ད་དེ་མེ་གསོ་ཡག་བའི་ནི་འདོག་དགོས་ལེ་ཟེར་དེ་མི་ཧོ་གི་བཀའ་འདྲ་ཕར་ཕབ་དེ་ནས་ད་ཡོངས་རྫོགས་ཅི་ད་ན་བསྡད་ཡ་ལེ་དེ་དགོང་མོ། དེ་ཡར་དེ་ལ་ད་མེ་འདྲ་མ་རོགས་ཚ་ཁུ་ས་དེ་ལ་ད་ཁོ་གི་ཚོགས་དགོས་དོ་ལེ། ད་ཁོ་གི་དམག་མི་ནང་དུ་ཚོགས་དགོས་དོ་ནི་ད་དམག་མི་ཚོགས་ཚ་དེ་ཇག་པ་ཨང་ཁ་བའི་ཚོགས་འབོག་མ་བའི་དེ་ནི་ད་ཚོགས་ཚ་གི་ཕ་སྣ་ཁ་གི་མཚན་ཉིད་དེ་ནི་ད་རོགས་ཀྱ་བའི་དེ་ནི་ད་ཚོགས་དགོས་དེ་དེ་རོགས་བའི་རུ་དེ་ལ་ད་མཚན་མེ་དེ་ཚོ་མ་རོགས་ཚ་ཡ་རེད། ད་ཡོངས་རྫོགས་ཅི་ད་ཕ་ཉིད་ཚ་ཁུ་ས་དེ་ལ་ད་དམག་མི་ཚོགས་ཚ་དེ་ད་ཕི་རིག་གི་ས་ཆ་གཞན་པ་ཅན་ནི་ད་ཚོ་ཀ་རྒྱབ་དེ་ནི་དེ་ནི་མེ་མདའ་འཕེན་རྒྱུར་ཀ་རྒྱབ་ཅིག་ད་ཀ་ཧ་ཅང་གི་མང་པོ་དེ་ནི་མི་མང་སོག་པོ་ཅིག་ཤང་གི་ད་བསམ་ནི་གི་མཚན་ཉིད་དེ་ནི་ད་རོགས་བའི་ཀ་རྒྱབ་དེ་ནི་ད་ཚོ་ཤང་གི་མཚན་ཉིད་བའི་རུ་དེ་ལ་ད་ཁོ་གི་ཇག་པ་ཐོང་དུ་བརྫིས་དེ་ནི་ད་ཡོངས་རྫོགས་ཅི་ད་དེ་ཡར་བཙོང་དེ་ནི་ད་དེ་གི་འཇིག་དེ་ན་རུ་ཕ་མེ་མདའ་འཕེན་ཁར་དེ་ནི་ཕ་རྒྱག་ནི་ད་ཁོང་གི་གཉིས་ཀྱི་བར་ལ་ཕ་ཚོ་ད་འཛིང་མོ་ཏོག་ཀ་གི་མཚན་ཉིད་དེ་ནི་ད་དེ་འགྲོ་བའི་ཀ་བའི་དེ་ནི་ད་དེ་རོགས་ཀྱ་བའི་ད་དེ་ན་རུ་ཡན་འདུག་ཚེ་དེ་ལ་ད་གཞན་པ་ཅན་ནི་ཡང་དམག་མི་འགའ་ཤས་ཀྱ་རྒྱག་དེ་ནི་ད་དེ་ཚོ་གི་ཆིན་གོ་ཁ་ཅིག་ལ་འདྲ་མི་འདྲ་ད་སྲིད་ཀྱི་ལས་ཀྱི་མཚན་ཉིད་བའི་དེ་ནི་རྒྱག་དེ་ནི་ཆེ་བའི་ལས་རེད་ཟེར་ན་ད་དེ་གི་ད་སྲས་མོ་དེ་གི་ལ་ཚོ་སྤྱི་ཡོང་མ་གི་སྟོང་དཔོན་བཅུ་དཔོན་འདྲ་གི་འགའ་ཤས་ལྷག་དེ་དོ་མི་ཆེ་ཡ་དེ་ཚོ་ལྷག་དེ་དོ་དེ་ཚོ་གི་ད་སྲས་མོ་སོང་སྐྱབས་ཀྱི་ཚོ་ནི་ཡ་རྒྱག་མ་རྒྱག་འདྲ་གི་བའི་སྐོར་ལ་ད་དེ་གི་ལ་དེ་ནི་སྡིག་སྡིག་ཟེར་ལེ་ནི་ད་ཁྱེད་ཁོ་གྲི་དེ་ཚོ་ཁྱེད་རྒྱག་ཡ་ས་མ་བའི་དེ་ནི་ད་གྲི་ད་ཡ་བཟང་ས་རྒྱག་ལེ་ས་ཟེར་ལེ་ནི་དེ་ཚོ་བའི་ད་སྡིག་སྡིག་བའི་རུ་ད་དེ་གི་ཡོངས་སུ་རྫོགས་པ་ཅི་ད་དེ་ད་ར་སྤྲོད་སོང་ནི་རེད། ད་རྩ་བ་ཉིད་ནི་ད་སྲས་མོ་དེ་ནི་ཨ་ཡི་ར་སྤྲོད་ཧ་བའི་རུ་ད་ལ་མི་མགོ་ཚོ་གཉིས་ར་གི་ད་ཁྲིག་དེ་ནི་ཤུལ་སོང་ནི་རེད། ད་སྲས་མོ་ཁྲིག་དེ་ཤུལ་སོང་ནི་ད་དེ་ཚང་གི་དེ་ནི་ར་ཇག་པ་ཡ་བཟང་ར་རྒྱག་འོང་ཁ་བའི་དེ་ནི་ད་ཆེ་བའི་ལས་རེད་ཟེར་ན་དེ་ནི་ད་ཅིག་གི་ལ་སྐད་ཆ་ཐོག་གི་ད་སྲས་ངོས་སོང་ཀྱ་འཕྲོག་ཚ་ཚ་ཟེར་ལེ་ནི་ད་བུ་མོ་གི་རྒྱུ་རྐྱེན་ཡོངས་སུ་རྫོགས་པ་ཅི་ད་དེ་འུ་སོང་ནི་རེད། ད་འུ་སོང་དེ་ནི་ད་ས་ཆ་གཞན་པ་དེ་ནི་གི་ཕ་ར་ཅག་གི་ད་ར་ཤོག་ཅག་གི་ཕ་ནང་ཟེར་ལེ་ནི་ད་ཚོ་ལ་ཕ་འུ་ཕ་འུ་ཚ་རེད། དེ་ལ་ད་ཅི་བའི་འུ་ནི་རེད་དེ་ཟེར་ན་ད་ནི་ད་ད་ར་དེ་གི་ཉི་གི་རྒྱལ་པོ་ཚང་གི་དམག་དཔུང་ད་དེ་གི་རྒྱལ་པོ་ཚང་གི་སྲས་མོ་དེ་གི་ད་དགའ་རོགས་པ་དེ་གི་ད་ཕ་ཁ་དེ་ན་ར་དེ་ནི་མེ་མདའ་ཀོ་བ་འདྲ་ད་ཕ་ཚོ་བཙོང་འཛིན་བའི་ར་བའི་ད་ཚེ་ཀ་འཛིན་ཁ་བའི་ནང་ནི་ཕ་ཚོ་ཅ་རེ་བའི་འདུག་ཀ་བའི་འདུག་ཀོ་ལེ་བའི་འདུག་རེད། དེ་ལ་ཡིན་ན་ཡང་ཁོ་གི་མ་ཡོངས་རྫོགས་ཅི་ད་དེ་ཁོ་གི་གཡོག་པོ་སྐྱོང་རྒྱུ་རེད་དོ་ལེ། དེ་ཡིན་ན་ཡང་ཁོ་དེ་གི་པ་ལ་ལ་ད་གྱེན་ལོག་གི་མཚན་ཉིད་ཟེར་ནི་ད་རོགས་ཀྱ་བའི་འདུག་ད་མགོ་མགོ་ཀོ་བའི་འདུག་ཁོང་གི་ཕ་ཚོ་ཚང་ཁ་འཛིན་ཁ་སྐྱོང་རྒྱུ་བའི་འདུག་ད་དེ་བའི་འདུག་ཁོ་གི་དེ་ན་ཡིན་འདུག་ཟེར་དེ་ལ་དགའ་ནོ་ནི་རྒྱབ་པ་འབྱོར་བུ་མོ་དེ་གི་ཡོངས་སུ་རྫོགས་པ་ཅི་ད་དེ་ལོ་མི་ཇག་པ་ཨང་ཁ་བའི་འདུག་མོ་དེ་གི་ཁོ་གི་གཡོག་པོ་དེ་ཚོ་གི་ཁྲིག་ཚ་ཁ་ཅག་སུ་ཚ་དེ་རོགས་བའི་རེད། དེ་ལ་ད་མཚན་མཚན་ཞོག་དེ་ལ་མ་ཚོ་ཕ་ལོ་བའི་ཚ་ཀྱང་རེད། དེ་ལ་དེ་ནི་བུ་མོ་ནི་ད་སོང་ས་ནི་དེ་རྒྱལ་བ་ལ་མ། རྒྱབ་པ་འབྱོར་ཅི་ད་ནི་སྐྱབས་འཕྲོག་ཞུས་ཚ་དེ་འདྲ་བའི་རེད། དེ་ལ་ད་ཚ་ཙང་རེད། དེ་ལ་ད་ཇག་པ་ཧ་ཅང་གི་ཇག་པ་མང་པོ་ཇག་པོ་ཇག་པ་ཇག་ཚོ་ཆེན་པོ་གསར་པོ་བྱས་ད་རྩ་བ་ཉིད་ནི་ཕ་ཚོ་ད་དེ་གི་ལ་འཛིན་དགོས་གི་ད་ནི་འཛིན་ཐུབ་རྒྱུ་མེད་དོ་གི་མཚན་ཉིད་དེ་ལ་ནི་ད་རོགས་ཀྱ་རེད། ད་ཁོ་གི་ས་ཉི་མ་ད་ར་མ་རེད་པར་ད་ས་ད་ར་མ་རེད་པར་འཛིན་ནི་འཛིན་ལས་མཚན་ཉིད་དེ་ལ་ད་རོགས་ཀྱ་རེད། ད་སྲས་མོ་ག་ནི་སོང་དེ་རྒྱབ་པ་འབྱོར་ཆ་བའི་དུས་ཚོད་རེད། ད་ཡོངས་སུ་རྫོགས་པ་ཅི་ད་དེ་གི་ད་རྒྱབ་པ་འབྱོར་ཅི་ད་དེ་ནི་ཇག་པ་གི་འཕྲོག་ཚ་དེ་ཨོ་ཡ་སྲས་མོ་ཡང་དེ་ནི་ཇག་པ་གི་འཕྲོག་བའི་དུས་ཚོད་ད་ཚ་བཤད་དེ་འདྲ་བའི་རེད། དེ་ལ་ད་དམག་མི་དེ་ཁོ་གི་གཡོག་པོ་དེ་ཚོ་ད་ནི་ཚོ་ཚ་འོང་རེད། དེ་ལ་ད་དེ་གི་ཕ་ཚོ་སྐད་ཆ་བཤད་དེ་འདྲ་བའི་རེད། དེ་ལ་ད་ཉི་གི་གི་རྒྱལ་པོ་ལ་རྩ་བ་ཉིད་ནི་ཨོ་ཡ་ད་རྩིས་མ་འཕྲོག་ལེ། ད་ཆི་འདྲ་བྱ་བའི་དགོས་རེད། ག་འདྲ་བྱ་བའི་དགོས་རེད་ཟེར། དེ་ལ་ད་ཡོངས་སུ་རྫོགས་པ་དེ་གི་དམག་མི་གཡོག་པོ་དེ་ཚོ་གི་ད་ང་རྒྱལ་པོ་ཕོ་བྲང་ནང་ལ་ཕར་འགྲོ་དགོས་གི་ཡང་རྒྱལ་པོ་གི་ད་ཆི་ཚོ་གི་རོ་གི་བཀའ་བཀྱོན་གནང་རྒྱུ་གི་མཚན་ཉིད་དེ་ལ་ནི་སྲས་མོ་ཇག་པ་གི་ལ་ཞུ། རྒྱབ་པ་འབྱོར་ཅི་ད་ཇག་པ་ལ་ཞུ། ད་རྒྱལ་པོ་གི་བཀའ་བཀྱོན་གནང་ནས་མ་ཚད་པ་སྲོག་ཀྱང་སྲོག་ཁྲང་ཁྱོད་སྐྱོང་ཡོང་ཤི་ལེ་མ་ཁོ་འགྲོ་མོ་ང་འགྲོ་མོ་ཟེར་ཡང་རེད་ཟེར། ད་ང་མི་སེ་ཙ་དེ་ཆི་ཚོ་གི་རོ་གི་ཡོ་ཆམ་ཡོ་གཞན་པ་ལ་ཆམ་འགྲོ་རྒྱུ་ཟེར་ཡང་རེད་ཟེར། ཕ་ཟེར་ཚ་ཟེར་དེ་རོགས་ཡོང་རེད། དེ་ལ་ད་མནའ་མ་སུ་ལོང་གི་ཚོ་འོང་མོ་དེ་སི་མ་ཡོངས་སུ་རྫོགས་པ་ཅི་ད་དེ་ར་ཡ་ལུ་ར་བྲོས་སོང་ནས་ཕ། ཨོ་ཡ། སྟོང་དཔོན་ད་ས་ལ་ཕར་ར་བྲོས་སོང་རེད། དེ་ལ་ད་ཁོ་གི་ཚོད་ཀྱི་མི་ནོ་དེ་ནས་ར་ད་ལྔ་དཔོན་བཅུ་དཔོན་ཟེར་ནས་ར་དཔོན་པོ་འགའ་ཤས་ཀྱང་རེད། དེ་ཚོ་གི་ཡང་ད་རྩ་བ་ཉིད་ནས་ལེན་དུ་འཇོག་ལ་མ་ད་ར་མདའ་འགྲོ་དགོས་གི་དཀའ་མོ་ཀྱ་རེད་ད་རེད། ཨོ་ཡ། ད་ཕ་རྒྱལ་པོ་ལ་ཕ་ཤོག་གི་ཕ་རྒྱག་ནི་གོ་ཟེར། དེ་ག་ཡོངས་སུ་རྫོགས་པ་ཅི་ད་ཕ་རྒྱག་སོང་རེད། དེ་ལ་ད་རྒྱལ་པོ་ད་ས་ལ་ཕ་རྒྱག་སོང་། རྒྱལ་པོ་ད་ས་ལ་ཕ་སོང་དེ་རྒྱལ་པོ་ལ་དེ་ནས་གནས་ལུགས་ཡོངས་སུ་རྫོགས་པ་ཅི་ད་བཤད། རྐུ་མ་ཇག་པ་ལ་ཐོག་ཐུ་ལ་ཅོང་ཙེ་ཆི་ད་ཙི་བཤད་དེ་རོགས་བི་ལེ། ད་ཙའི་དེ་སི་མ་ཕ་ན་ཕ་ཙེ་སོང་རེད། དེ་ལ་བུ་མོ་འཕྲོག་ནི་ཤུལ་བི་དེ་ཙི་སོང་རེད། དེ་ལ་ད་དེ་སི་མི་གི་རྩ་ར་མདའ་ནི་ད་དགྲ་རྒྱ་དེ་ཚོ་བས་དགོས་གི་ད་ཇག་པ་དེ་ཚོ་ཇག་ཚོ་ཆ་རྒྱ་གི་མཚན་ཉིད་དེ་ལ་དེ་ཚོ་བི་རེད། དེ་ལ་ད་བུ་མོ་རྒྱ་གི་དོན་དག་ལ་ས་བུ་མོ་ཆེ་བས་རྒྱ་མི་ད་སེ་ཡང་རེད་ཟེར། དེ་ཚོ་གི་དགྲ་རྒྱ་ལས་གི་མཚན་ཉིད་དེ་ལ་ཆེ་མ་ཡོད་ལེ་རེད། དེ་ཡིན་ན་ཡང་དེ་གི་དམག་དཔུང་དེ་གི་ད་ཁོ་གི་ཆེ་དེ་རེད་ཟེར། ཁོ་གི་རྒྱ་ཤ་རྒྱ་གི་ད་བུ་མོ་དེ་རྩ་བ་ཉིད་ནས་སྤྱོད་རྒྱུ་མིན། དེ་གི་བུ་མོ་དེ་ས་ས་ག་རིག་གི་ཚོ་ལ་ད་ཁོ་གི་དེ་འདྲ་དགོས་ལེ་རེད། དེ་ན་ཁོ་གི་དེ་འདྲ་ལ་ཟེར། དེ་ན་ད་ད་རོགས་ཟེར། ད་དེ་ནས་གཡོག་པོ་ཐམས་ཅད་གི་ད་ང་ཆོག་ཉག་འགྲོ་ཁོ་ཆོག་ཉག་འགྲོ་ཟེར་ཡང་རེད་ཟེར། ད་རོགས་ཀྱི་ཕ་ཚ་སྐད་ཆ་འདྲ་བཤད་དེ་འདྲ་བི་རེད། ད་ཁོ་གི་དམག་མི་ཡོངས་སུ་རྫོགས་པ་ཅི་ད་དེ་ཁོ་གི་ཁྲིད་དེ་རྒྱག་སོང་ནི་རེད། ཁོ་གི་ཁྲིད་རྒྱག་སོང་དེ་ནི་ད་རྒྱབ་པ་འབྱོར་ཡོངས་རྫོགས་ཅི་ད་དེ་ཡ་ད་དེ་གི་ལ་ཕ་ནོ་དེ་ན་ར་ཉ་ར་བི་ནི་ཀོང་དོ་ལ་ཀོང་དོ་རེད། དེ་ལ་ད་དེ་ན་ར་སོང་དེ་ནི་ཁོ་གི་རྒྱབ་པ་འབྱོར་ཡོངས་རྫོགས་ཅི་ད་རྒྱལ་པོ་སོང་གི་བུ་མོ་ལ་རྒྱུ་རྐྱེན་ཡོངས་རྫོགས་ཅི་ད་དེ་ཁོ་དེ་མ་ཚད་པ་གི་བུ་མོ་ཁྲིད་དེ་ནི་ད་མོ་ཐམས་ཅད་ཆོག་སོང་རེད། དེ་ལ་ད་མོས་ཆ་ཟིག་ལེ་རེད་ཟེར་ན་ད་ཁྱི་སྐད་ཡོངས་སུ་རྫོགས་པ་ཅི་ད་དེ་དེ་ནི་ང་གི་མཉམ་དུ་ར་མདའ་སོང་ནས་ཡིན། དེ་ཡིན་ན་ཡང་སྲས་མོ་རྩ་བ་ཉིད་ནས་རྙེད་མ་རེད། དེ་ནི་ང་ཡང་ག་སོང་ཆ་མེད་དུ་གྱུར་བའི་དུས་རྫུས་དུ་ན་ཁྱི་སྐད་ཀྱི་རང་རང་སོ་སོ་གི་ད་སྲིང་ཟེར་ལེ་ན་དེ་ཚོ་དེ་རྩ་བ་ཉིད་ནས་དེ་ནི་རྒྱལ་པོ་དེ་ཚོ་གི་ཧ་གོ་རེ་མ་བས་དུ་ན་ཁྱི་སྐད་ཀྱི་རང་རང་སོ་སོ་གི་ཁ་འཚོ་བ་ཨོ་ཡ་དེ་ཡ་རྒྱས་གཏོང་ཅིག་ཅིག་ཟེར། དེ་ནི་མོ་གི་ད་དེ་ནི་ར་ཁོ་གི་ཕ་བགོ་བཤའ་རྒྱབ་དེ་ནི་དེ་ནི་བུ་མོ་གི་རྒྱུ་རྐྱེན་ཡོངས་རྫོགས་ཅི་ད་དེ་བགོ་བཤའ་རྒྱབ་དེ་ནི་ཁོ་གི་མ་མ་ད་ཁོ་གི་མ་མ་ཉབ་དེ་ཚོ་ཅི་ད་བན་དེ་ནི་དེ་ཚོ་ཡོངས་སུ་རྫོགས་པ་ཅི་ད་ཚོ་ཆང་ཕུ་ལོ་བི་ནི་ཚོ་ང་འོང་ནི་ཚོ་ང་འོང་ནི། ད་ཁོ་གི་སྲས་མོ་ཁྲིད་དེ་ནི་ད་ཁོ་གཉིས་དེ་ནི་ཕར་ཆེར་དུ་ར་དེ་ནི་དེ་གི་ཁོ་གི་ཕ་ཡུལ་ནི་ཧ་ཅང་གི་དེ་ནི་ཐག་རིང་པོ་ཅིག་ལ་ཕ་འཁྱམས་སོང་། དེ་ནི་རྩ་བ་ཉིད་ནས་ད་ཉོག་ལེ་ལེ་ལེ་བས་དགོས་ན་དེ་ནི་ཉོག་ལེ་ལེ་ལེ་བས་དགོས་གི་ད་མི་ཚོ་ལེ་གི་ས་ཆ་ཟེར་ལེ་ནི་དེ་རོགས་རོགས་ཕ་བས་སོང་། དེ་ད་དེ་འདྲ་གི་ས་ཆ་གཞན་པ་ཅིག་ལ་ཁོ་གཉིས་འཚོ་བ་སྐྱེལ་ནས་བསྡད་ཡ་ལེ། འཚོ་བ་སྐྱེལ་ནས་བསྡད་དེ་རོགས་བས་དེ་ལྟར་ཕར་ཆེར་དུ་ར་ད་ནི་སྤུ་གུ་དེ་མ་སྐྱེས་འོང་དེ་སྤུ་གུ་བུ་ཅིག་སྐྱེས། སྐྱེས་ཡོང་ནི་རེད། སྤོ་གི་བུ་དེ་མར་སྐྱེས་ཚར་རེད། དེ་ལ་སྤོ་གི་བུ་དེ་ལོ་2་ཟེར་རེད། ད་ཕལ་ཆེར་དུ་ཁོ་གཉིས་ལོ་3་4་ཟེར་ལོ་3་ཟེར་ཚེ་རེད་ལ། ཕལ་ཆེར་དུ་ད་ས་ཆ་གཞན་པ་ཅིག་ལ་དེ་འདྲ་བའི་ནི་དེ་ནི་འཚོ་བ་སྐྱེལ་ནས་དེ་འདྲ་བའི་བསྡད་ཡར་དེ་ལ། ད་ཁོ་གཉིས་ཀྱི་བུ་དེ་ཡང་དེ་ནི་ལོ་ད་2་འདྲ་ཟེར་སུ་འདྲ་གི་3་ཟེར་ཡིན་མ་ཟེར་ས་གི་ས་ཆ་ལ་དེ་འདྲ་ཡར་ལ་ཐོན་དེ་འདྲ་བའི་རེད། ད་ཁོ་གཉིས་དེ་ན་ར་འཚོ་བ་སྐྱེལ་དེ་འདྲ་བའི་འདུག་ཡོད་དེ་ལ། ད་ས་མེད་མེད་ལུང་སྟོང་རྫོགས་དགོས་ནི་གང་ལྟར་ཕ་ངོ་ཚུར་ངོ་མི་ཤེས་ས་ལ་ས་ཆ་མེད་རྒྱུ་མེད་དེ་ཚོ་ལ་དེ་འདྲ་བའི་འཚོ་བ་སྐྱེལ་འདུག་ཡོད་དེ་ལ། བུ་མོ་དེ་ཧ་ཅང་གི་འདུག་ག་ས་པོ་ཚི་ལེ་རེད། ད་རྒྱལ་པོ་སྲས་མོ་དེ་དེ་སྔ་ནས་བཤད་དགོས་ན་མོ་ཧ་ཅང་གི་སྐྱིད་པོ་གི་མཚན་ཉིད་འཛིན་ལེ་ན་དེ་རོ་རྒྱལ་བའི་དེ་ནི་ད། ཟ་རྒྱུ་ཡ་ལེ་འོང་ན་ཟ་རྒྱུ་གི་མཚན་ཉིད་འཛིན་ལེ་ན། གོན་རྒྱུ་ཡ་ལེ་འོང་ན་གོན་རྒྱུ་གི་མཚན་ཉིད་འཛིན་ལེ། དེ་ནི་རྒྱལ་པོ་གི་ཕོ་བྲང་ནང་ཁྱི་ག་ཁྱི་སྐྱེས་པའི་འདུག་ཡོད་དེ་ལ། ད་ད་ཧ་གི་ནི་སྐབས་སུ་དེ་ལ་དེ་ནི་ས་ཆ་མེད་རྒྱུ་མེད་དེ་ཚོ་གི་ཕ་ངོ་ཕ་ལ་མི་ཤེས་ས་ཚུར་ངོ་ཚུར་ལ་མི་ཤེས་ས་དེ་འདྲ་གི་ས་ཆ་ལ་ད། འཚོ་བ་སྐྱོང་ནས་འདུག་དེ་འདྲ་ཡོད་རེད། ད་མོ་ཧ་ཅང་གི་དཀའ་ངལ་འཕྲད་རྒྱུ་རེད། དེ་ནས་གཉིས་ནས་བཤད་དགོས་ན་ད་ཕ་ཡུལ་གི་དེ་ནས་གསལ་པོ་དྲན་རྒྱུ་རེད། དེ་མ་ཚད་པ་གི་དེ་མོ་གི་རྒྱལ་པོ་རེད། ད་ཡབ་ཡུམ་གཉིས་དེ་ནས་རྒྱལ་པོ་རེད། བཙུན་མོ་གཉིས་ཀ་གཉིས་གསལ་པོ་སང་གི་དྲན་རྒྱུ་གི་མཚན་ཉིད་དེ་ནས་དྲག་ཅེ་རེད། དེ་ནས་ད་སྡུག་བསྔལ་འདྲ་ཁུལ་དེ་འདྲ་མིན་ད་རིགས་གི་ཡོངས་སུ་རྫོགས་པ་དེ་ལ་ད་འདུག་ག་མཚན་ཡོད་རེད། སྐབས་སུ་དེ་ལ་དེ་ནས་སང་དེ་ལ་སྤྲོ་བ་མེད་རྒྱུ་གི་མཚན་ཉིད་དེ་ནས་ད་དེ་འདྲ་ཅེ་རེད། པ་པ་ལ་དེ་ནས་མིག་ཆུ་གཏོང་རྒྱུ་གི་མཚན་ཉིད་དེ་ནས་དེ་རང་གི་སེམས་མདོག་གསལ་པོ་ཅེ་རེད། དེ་ལ་ད་འོང་དུ་རེད། དེ་ལ་ད་དེ་ནས་བུ་དེ་གི་ཧ་གོ་ལེ་རེད། ཧ་གི་གོ་འདུག་རེད། དེ་ལ་ད་དེ་ནས་བུ་མོ་དེ་ད་སང་ལ་སྡུག་བསྔལ་གསལ་པོ་མྱོང་འདུག་གི་ད་ལེ། ད་དེ་ནས་གི་འདུག་ག་གསལ་པོ་ཚིག་འདུག་གི་ད་ལེ། དེ་ཚོ་ཡོངས་སུ་རྫོགས་པ་ཅི་ད་དེ་ཧ་གོ་གཏོང་གཏོང་རེད། དེ་ལ་ད་ཁོ་གི་ཆི་ཟེར་ལེ་རེད་ཟེར་ན། ད་ངེད་གཉིས་ཕ་ཡུལ་རྒྱག་འགྲོ་ཟེར་ལེ་རེད། ཕ་ཡུལ་ཕ་རྒྱག་འགྲོ། ད་ཁྱོད་གི་ཕ་མ་གཉིས་ཀྱི་ད་ས་ལ་ཡང་ཕ་འགྲོ་དགོས་རེད། འགྲོ་ཏོག་དེ་ཚོ་བས་རྒྱལ་ན་ད་ཕར་ཆེ་སྐྱོན་ཡོང་ཤེས། གང་ལྟར་ཁྱེད་ཚོ་དགོས་རོགས་ཁོ་ངེད་གཉིས་ཀྱི་མི་ཚེ་དེ་ཡང་ཕ་ཁྱེད་ཚོར་ད་ལ་ལ་ཉང་རེ་ཅོག་ཆོག་རྒྱུ་གི་མཚན་ཉིད་དེ་ནས་དེ་རོགས་ཀྱང་འོང་འགྲོ་རྒྱུ་རེད། ད་ཁྱོད་གི་དོན་དག་ལ་དེ་ནས་ཁོ་གི་གང་ལྟར་ལས་ཀ་རྩ་བ་གང་འདྲ་ཅིག་སྒྲུབ་དགོས་ད་ན་ད་ཁོ་གི་སྒྲུབ་ཐབས་ཟེར། ད་ཁོ་གཉིས་ཕར་ཚུར་སྐད་ཆ་བཤད་དེ་འདྲ་རེད། ད་དེ་ནས་བུ་མོ་དེ་ཡང་ཧ་ཅང་གི་འགྲོ་འདོད་གསལ་པོ་ཅིག་ལོང་དེ་རེད། དེ་ནས་རེད་ཡ། ད་མོ་ཕ་ན་ཕ་ཚ་ཚེ་ད་ཕ་མ་གཉིས་ལ་ཞོ་འདྲ་ཐིང་དེ་རོགས་བས་ན་ད་རེ་བ་འདྲ་རྒྱག་རྒྱག་ན་ད་མོ་གི་རེ་བ་དེ་ཕ་ཆ་རྒྱུར་ཆུད་ཟོས་ཀྱི་གཏོང་རྒྱུ་མ་རེད་ནི་དྲན་ནས་རེད། ད་སང་ལ་སྡིག་ཚོང་འདྲ་དེ་རོགས་ཀྱི་བས་དེ་ནས་ད་ཁོ་གཉིས་ཚུར་རྒྱག་འོང་ནི་རེད་དང་། ད་ཚུར་རྩ་འོང་ནི་རེད། ཚུར་ཁྱིམ་ནང་ལ། ཚུར་བྱུང་རེད། ད་ལ་ད་ཧ་ཅང་གི་ཐག་རིང་པོ་ཅིག་རེད་ཡ། ཁྱིམ་ནང་དེ་ཐག་རིང་པོ་ཅིག་རེད། ད་ཁྱིམ་ནང་ལ་ཚུར་རྒྱག་འོང་ནི་རེད། ད་ཁོ་གཉིས་དེ་ནས་ད་མ་ཁྱིམ་ནང་ལ་སོང་ནི་རེད། ཁྱིམ་ནང་ལ་མ་འགྲོ་རི་སྐབས་སུ་དེ་ལ་སྔ་བའི་རུ་ད་ཕར་སོང་ནི། ད་ཁོ་གཉིས་གཉིས་ལ་ཧ་ཅང་གི་སང་ལ་དངངས་སྐྲག་གསལ་པོ་ཅིག་ལ། དངངས་སྐྲག་ག་འདྲ་ཅིག་ལ་ཟེར། ད་རྒྱལ་པོ་གི་བུ་མོ་དེ་མི་སྤྲང་པོ་ད་གྲོགས་ཅིག་གི་མཉམ་དུ་དེ་ནས་མི་ཚེ་སྐྱེལ་སོང་ན། གཅིག་ནི་རྒྱལ་པོ་གི་མགོ་ནག་དེ་ཆུ་ལ་གཡུག་ལེ་རེད། གཉིས་ནི་བཤད་དགོས་ན་འབངས་མི་སེར་གི་དེ་ལ་ཚ་མོ་གསལ་པོ་བཙལ་ཡོང་རྒྱུ་གི་མཚན་ཉིད་དེ་ད་སྔ་ཚེ་གི་དེ་ནས་དེ་གི་ད་ཁྱེད་ཚོ་གི་སྲོལ་རྒྱུན་འདྲ་བཟོ་དགོས་ན་འདྲ། དེ་འདྲ་གི་ད་ཉིད་ཀྱི་བོད་མི་རིགས་ཀྱི་སྲོལ་རྒྱུན་དེ་ཚོ་ལ་ད་བླ་མ་དཔོན་པོ་ཟེར་ནས་འདྲ། ད་དེ་ཚོ་གི་རྒྱལ་པོ་ཟེར་ནས་འདྲ། ད་དེ་འདྲ་གི་དེ་ཆེ་ཡག་གི་བུ་མོ་དེ་ཧ་ཅང་གི་དེ་ནས་རྒྱུ་མེད་དོ་སྤྲང་པོ་ཟེར་ནས་འདྲ། དེ་ཚོ་གི་མཉམ་དུ་མི་ཚེ་སྐྱེལ་སོང་ན་ད་ཧ་ཅང་གི་དེ་ནས་ཚ་མོ་འདྲ་གསལ་པོ་བ་རྒྱུ་གི་མཚན་ཉིད་མི་མཐུན་གི། ད་ཁྱིམ་ཚང་བློ་ལ་མ་བབ་རྒྱུ་གི་མཚན་ཉིད་དེ་ནས་ཕ་མ་བློ་ལ་མ་བབ་རྒྱུ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་ལེ་རེད། ལྷག་འོང་རེད། དེ་ལ་ད་ཁོ་གཉིས་བརྒྱ་ཆ་100་གི་ད་ཕར་ཆེར་བཟོས་རེད། དེ་ནས་ཁོ་གཉིས་མི་ཚེ་མཉམ་དུ་སྐྱོ་སྐྱིད་ཀྱི་མ་རེད་གི་བསམ་ནས་གི་གཉིས་ཀ་ལ་སང་ལ་ད་སྐྲག་སྣང་གསལ་པོ་ཅིག་འོང་ལེ་རེད། སྐྲག་སྣང་གསལ་པོ་ཅིག་འོང་འདུག་རེད། དེ་ལ་ད་སོང་རྒྱུ་དེ་ཁྱིམ་ནང་ལ་ཕ་ད་མ་སོང་རོགས་སོང་གི་བུ་མོ་དེ་ཧ་ཅང་གི་ད་ཕ་མ་དྲན་རྒྱུ་རེད། ཕ་ཡུལ་དྲན་རྒྱུ་གི་ཨོ་ཡ་སྡུག་བསྔལ་གསལ་པོ་མྱོང་འདུག་དེ་ལ་ཁྱིམ་ནང་ལ་ཕ་ཕུ་ལོ་བི་ནས་སོང་། ཁྱིམ་ནང་ལ་ཕ་བཙུགས་རེད། དེ་ལ་ད་ཁོ་གཉིས་དེ་ནས་བུ་མོ་དེ་ཡ་རྒྱལ་པོ་གི་ཕོ་བྲང་ནང་སོང་རེད། དེ་ལ་དེ་ནས་བུ་དེ་གི་ད་ཨ་ཉོ་དེ་བཙས་པ་དེ་ལོ་2་འདྲ་3་ཟིན་མ་ཟིན་ས་རེད། དེ་ཏོ་ཅིག་དེ་ཁོ་དེ་ནས་ད་ཁོ་དེ་ནས་གི་གྲོང་ཚོ་གཞན་པ་ཅིག་གི་ནང་དུ་བསྡད། དེ་འདྲ་བོ་བི་ནས་ད་བུ་མོ་དེ་ཡ་རྒྱལ་པོ་གི་ཕོ་བྲང་ནང་དུ་ཡ་ཆོག་སོང་ནི་རེད། རྒྱལ་པོ་གི་ཕོ་བྲང་ནང་ལ་ཡ་ཆོག་སོང་རེད། དེ་ལ་ད་རྒྱལ་པོ་གི་ཕོ་བྲང་རྩ་ལ་བཙུགས་རེད། དེ་ལ་དེ་ནས་ད་གཡོག་པོ་ལ་ཐམས་ཅད་རེད། ད་དེ་ཚོ་གི་དེ་ནས་སྲས་མོ་རྩ་དེ་བརྩིས་དེ་ནས་ཡོངས་སུ་རྫོགས་པ་དེ་གི་ད་ཀོ་བི་ཌ་རྒྱབ་དེ་ནས་རེད། དེ་ལ་ད་རྒྱལ་པོ་ར་བཙུན་མོ་གཉིས་དེ་གཉིས་ད་དེ་ནས་སྐས་ཕྲེང་ནས་བབས། སྐས་ཕྲེང་ནས་ད་ཙི་ད་ཆོག་བི་དེ་ནས་ད་རྒྱག་འོང་དེ་ནས་ད་འགྱུར་རེ་དེ་རེ་བའི་ངན་པ་ཚེ་སང་བི་དེ་ནས་ད་ཁྱོད་ལོ་མང་པོ་ཅིག་ལ་རྩ་བ་ཉིད་ནས་རིག་རྒྱུ་མི་ལས་དེ་འདྲ་ཅིག་རེད་དེ། ད་ག་འདྲ་ཅིག་རེད་དེ་ཟེར། ད་སྐད་ཆ་ཡོངས་སུ་རྫོགས་པ་ཅིག་ད་དེ་དྲིས། དེ་ཚོ་བི་ད་ཡ་ཁྱིམ་ནང་ལ་ཁྲིད་དེ་འདྲ་བི་རེད། དེ་ལ་ད་མོ་གི་སྐད་ཆ་ཆི་མ་བཤད་ལེ་རེད། དེ་ཚེ་ནས་སྐབས་སུ་དེ་ལ་མ་བཤད་དེ་ནས་ད་དེ་རོ་བི་ནས་ད་རྒྱལ་པོ་གི་ཕོ་བྲང་ནང་ལ་བསྡད་དེ་འདྲ་བི་ཡར་ད་མོ་གི་བསམ་ནོ་དེ་ལ་ད་བུ་དེ་རེད། དེ་ནས་མོ་གི་ཤ་ལ་སྐྱེས་པའི་གི་བུ་རྒྱུད་དེ་རེད། ད་མོ་གི་དེ་ནས་རྒད་པོ་དེ་གཉིས་ཧ་ཅང་གི་དེ་ནས་བསམ་ནས་དྲན་རྒྱུ་གི་མཚན་ཉིད་དེ་ནས་རེད། དེ་རོ་ཅིག་ད་དེ་གཉིས་ཀྱི་མཉམ་དུ་དེ་ནས་ཧ་ཅང་གི་ཕ་རང་དབང་དང་ལྡན་པའི་སྒོ་ནས་ད་མི་ཚེ་གི་ར་སྐྱོ་མ་ཐབས་ཚ་ནས་ད་ཅི་ཚོ་གི་རོ་ཁོ་ད་རྒྱལ་པོ་གི་ཕོ་བྲང་ནང་ལ་བསྡད་རྒྱ་ན་ད་དེ་འདྲ་གི་དུས་འཚོ་བ་གི་སྙིང་པོ་ཟེར་ནས་དེ་ཚོ་གསལ་པོ་མར་ཅི་མི་ད་དྲན་དེ་ནས་ད་དེ་འདྲ་གི་སང་ལ་དངངས་སྐྲག་འདྲ་ད་སྡུག་བསྔལ་འདྲ་སྐྱེས་དེ་རོ་བི་བསྡད་རྒྱ་དེ་ར། ད་ཉིན་མཚན་དེ་ལ་མོ་གི་བསམ་བློ་གཏོང་དེ་ནས་ད་མོ་གི་ཡབ་ཡུམ་གཉིས་ལ་ད་རྒྱལ་པོ་བཙུན་མོ་གཉིས་ལ་ཡབ་ཡུམ་གཉིས་ལ་ཤོད་གཏོང་རྒྱུ་ཡིན་ན་བརྒྱ་ཆ་100་གི་ད་དེ་གི་ཅི་ནས་བཤད་དགོས་ན་ད་མོ་ཁ་ར་དེ་ནས་ཁོ་གཉིས་ཀྱི་བུ་རྒྱུད་དེ་ལ་མོ་ཁ་ར་ཅག་རེད་རེད། དེ་ལ་ཡ་ད་མི་མཐུན་གྱི་ཕ་བརྒྱ་ཆ་100་གི་བས་ཡོང་རྒྱུ་རེད་བསམ་ནས་གི་སང་ལ་བདེན་ཚོང་འདྲ་དེ་བཞག་དེ་ནས་ད་རྒྱལ་པོ་ར་དེ་ནས་བཙུན་མོ་གཉིས་ཀྱི་སྐུ་མདུན་དུ་རྒྱུགས་སོང་ནི་རེད། བུ་མོ་དེ་རྒྱུགས་སོང་དེ་ནས་ད་སྐད་ཆ་ཡོངས་སུ་རྫོགས་པ་ཅི་ད་དེ་ཆ་ཚང་མ་ཅི་ད་དེ་རྒྱལ་པོ་བཙུན་མོ་གཉིས་ལ་ད་ཁོ་གཉིས་ཀྱི་དོན་ནི་འགྲོ་ལུགས་འགྲོ་སྟངས་དེ་མཚམས་ཀྱི་ཁོ་གཉིས་གཉིས་ཀྱི་བར་ལ་ལུགས་ཀྱི་འབྲེལ་བ་ཆགས་ལུགས། ལུགས་ཀྱི་འབྲེལ་བ་ཆགས་ཚར་རེད། དེ་ལ་ད་ཁོ་གཉིས་གཉིས་ཀྱི་བར་ལ་ང་སྒྲུང་ལུགས་ང་སྒྲུང་ཚར་རེད། དེ་ལ་དེ་ནས་མོ་ཡང་དེ་ནས་ས་ཆ་གཞན་པ་ལ་དེ་ནས་མནའ་མ་ལ་བིང་ལུགས་མནའ་མ་བིང་སོང་རེད། དེ་ལ་དེ་ནས་ལམ་ནས་ཨོ་ཡ་དེ་ནས་ཇག་པ་ཟེར་ལེ་ནས་དེ་ཚོ་གི་མཚན་ཉིད་ཕར་ཚོ་ད་དེ་འདྲ་གི་དེ་ནས་ལས་ཀ་རྩ་བ་འདྲ་མི་འདྲ་དེ་ལས་ལུགས་ལས་ཚར་རེད། དེ་ལ་དེ་ནས་ཁོ་གཉིས་ས་ཆ་གཞན་པ་ལ་དེ་ནས་མི་ཚེ་ལོ་3་ལ་དེ་ནས་མི་ལོ་3་ལ་ཁོ་གཉིས་མི་ཚེ་སྐྱེལ་དེ་ནས་དེ་གི་གནས་སྐབས་སུ་དེ་ལ་དེ་ནས་དཀའ་ངལ་དཀའ་སྡུག་མྱོང་ལུགས་མྱོང་སྟངས་ཡོངས་སུ་རྫོགས་པ་ཅི་ད་དེ་ད་ཡར་ཞུས་ཡར་ཞུས་ཚར་རེད། དེ་ལ་ད་ཁོ་གཉིས་གཉིས་ཀྱི་མི་ཚེ་དེ་ལ་རང་དབང་ཅིག་སྒོ་ནས་དེ་ནས་མི་ཚེ་ཅིག་གཙོ་སྐྱོ་སྐྱེ་རོགས་ཟེར་དེ་ནས་ད་ཡ་ཡབ་ཡུམ་གཉིས་རྒྱལ་པོ་བཙུན་མོ་གཉིས་ལ་ཡར་ཞུ་བ་འདྲ་ཕུལ་དུ་འགྲོ་བའི་རེད། དེ་ལ་ཆི་བི་ལ་ཟེར་ན་བཙུན་མོ་གི་དེ་ནས་སྐབས་སུ་དེ་ལ་ད་གང་ལྟར་མོ་ ཆི་བི་ལ་ཟེར་ན་བཙུན་མོ་གི་དེ་ནས་སྐབས་སུ་དེ་ལ་ད་གང་ལྟར་མོ་གི་ བུ་རྒྱུད་དེ་མ་གཏོགས་པ་གི་རྩ་བ་ཉིད་ནས་མེད་འདུག་དེ་ལ་ད་སེམས་ལ་ཧ་ཅང་གི་དེ་ནས་ད་སྡུག་བསྔལ་འདྲ་གསལ་པོ་གི་མཚན་ཉིད་ཟེར་ནས་འདྲ་དེ་རོགས་གི་སེམས་སྡུག་བསྔལ་ནི་ལས་ཀྱི་རྣམ་པ་འདྲ་ལེ་རེད། དེ་ཡིན་ན་ཡང་རྒྱལ་པོ་དེ་ནས་ཧ་ཅང་གི་དེ་ནས་ཐུགས་གསལ་པོ་འཕྲོ་དེ་ནས་ད་ཐུགས་ཁྲོ་གསལ་པོ་ཅན་ལོང་དེ་ནས་བུ་མོ་ལ་ཡང་རྒྱ་གདོང་དེ་ཚོ་བུད་ཡོང་དེ། ཨོ་ཡ། སྲས་མོ་དེ་རྒྱ་གདོང་བཀྲ་མ་བུད་དེ་ནས་ཆི་བུད་ཡོང་ནི་རེད་ཟེར་ན། རྒྱལ་པོ་གི་ཕོ་བྲང་ནང་ནས་བཀག་ཡོང་ནི་རེད། ད་ང་གི་རིགས་རྒྱུད་དེ་ལ་རྩ་བ་ཉིད་ནས་དེ་ནས་བུ་མོ་ཆུང་འདྲ་ཟེར་ཞིག་མེད་ཟེར། དེ་ནས་ཁོང་གི་རིགས་རྒྱུད་དེ་ནི་བྱེད་དགོས་ནི་རྒྱལ་པོ་གི་རིགས་རྒྱུད་རྒྱལ་རྒྱུད་ཀྱི་རིགས་རྒྱུད་ཅན་ཡིན། རྒྱལ་རྒྱུད་ཀྱི་རིགས་རྒྱུད་ཅན་ཡོང་དུས་དེ་ལ་དེ་ནས་ཁྱོད་ཀྱི་ལས་ཀ་རྩ་བ་དེ་འདྲ་ཅིག་འདྲ། ད་སྤྲང་པོ་ཨོ་ཡ། ཕ་མ་རྩ་བ་ཉིད་ནས་མེད་དོ། དྭ་ཕྲུག་འཁྱམ་པོ་ཨོ་ཡ་མི་ཡོད་ཡོད་འདྲ་གི་མཉམ་དུ་དེ་ནས་ཁྱོད་ཀྱི་མི་ཚེ་སྐྱེལ་དེ་ནས་ད་ཁྱོད་ཀྱི་དེ་ལ་འབྲེལ་བ་ཡོད། དེ་ནས་དེ་གི་ཁྱོད་ཀྱི་བུ་རྒྱུད་དེ་ཚོ་དེ་ནས་ཁྱོད་ལ་འཁོར་བསྡད་དོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད། དེ་མ་ཚད་པ་གི་དེ་ནས་ཁོ་གི་འདྲ་བྱེད་དགོས་ན་དེ་ནས་ཧ་ཅང་གི་དེ་ནས་སྟོང་དཔོན་གི་ཁྱིམ་ཚང་ལ་ཆུང་མ་བྱིན་ཡོང་རིགས་ནས་སྐབས་སུ་དེར་ད་དེ་ན་རུ་མི་འགྲོ་དང་དེ་ནས་ཨོ་ཡ་སྤྲང་པོ་ཡོད་ཡོད་འདྲ་གི་མཉམ་དུ་དེ་ནས་ཁྱོད་མི་ཚེ་སྐྱོང་འགྲོ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་བས་དེ་ནས་ད་ཧ་ཅང་གི་མ་གུས་པ་གི་ད་མ་ལོབས་པ་གི་ལས་ཀ་རྩ་བ་སྡུག་པོ་ཧ་ཅང་གི་སྡུག་པོ་གསལ་པོ་ཅན་རེད། ད་ཁོ་གི་རྒྱལ་རྒྱུད་ཀྱི་རིགས་རྒྱུད་དེ་ལ་རྩ་བ་ཉིད་ནས་ད་བུ་མོ་ཆུང་རུ་མེད་ཟེར་ནས་ད་རྒྱ་གདོང་བས་དེ་ནས་ད་རིགས་ཀྱི་ཕོ་བྲང་གི་ཚལ་ལ་ཐོག་སྤྲོ་ནས་ཕོ་བྲང་གི་ཚལ་ལ་ཐོག་སྤྲོ་རུ་དེ་ལ་རྒྱལ་པོ་གི་ཆི་ཟེར་ལེ་རེད་ཟེར་ན། ད་དེ་གི་བུ་དེ་རུ་ད་སྲས་མོ་དེ་གི་དེ་ནས་རྒད་པོ་དེ་གཉིས་ས་ཆ་ག་རེ་ཡོད་ད་ནས་ཡོངས་སུ་རྫོགས་པ་ཅི་ད་དེ་རྩད་གཅོད། གྲི་རྩེ་གཅིག་དུ་ནི་ད་བཟང་ཤོས་བརྩིས་དེ་ནི་དེ་ར་བའི་ང་རུ་དེ་ལ་ད་དམག་མི་ཐམས་ཅད་ཡོངས་སུ་ཅི་ད་ག་ས་ག་ལ་རྩད་རྒྱག་རྩད་བཟང་རུ་དེ་ལ་ཐ་མ་དེ་ལ་མི་ཧ་བཟང་སོང་ནི་རེད། ད་བུ་དེ་བཟང་སོང་ནི་རེད། བུ་དེ་བཟང་ད་ཨ་ཉོ་དེ་ཚོ་ཁྲིད་དེ་ར་བའི་དེ་ནི་ཚོ་རྒྱང་དེ་དེ་ལ་མི་ཧ་དེ་ནི་རྐང་ལྕགས་ལང་ལྕགས་ཡོངས་སུ་རྫོགས་པ་ཅི་ད་དེ་རྒྱབ་དེ་ནི་བཙོན་ཁང་ནང་ལ་བརྩིགས་སོང་ནི་རེད། ད་བུ་དེ། བཙོན་ཁང་ནང་ལ་བརྩིགས་སོང་ནི་རེད། བརྩིགས་སོང་དེ་ལ་ད་རྒྱལ་པོ་གི་སྲས་མོ་དེ་ལ་ད་ཨ་ཉོ་ལོ་གསུམ་སྐྱེས་དེ་མའོ་གི་པང་ཐོག་ལ་ཕར་བཞག་ཕར་བཞག་དེ་ནི་ད་ཅོག་ས་ཆ་ག་རེ་གི་ཡོད་ལ་འགྲོ་རྒྱུ་ནི་སོང་རྩ་བ་ཉིད་ནས་རྒྱལ་པོ་གི་ཕོ་བྲང་རྒྱལ་པོ་གི་དེ་ནི་ཐོང་ངོ་གཏོང་ས་ལ་ཅོག་རྩ་བ་ཉིད་ནས་རེག་མ་ཡོང་། དེ་མ་ཚད་པ་གི་རྒྱལ་པོ་ཨུ་རུ་གི་མངའ་ཁོངས་གི་འབངས་མི་སེར་ཡོངས་སུ་རྫོགས་པ་ཅི་ད་དེ་གི་མི་སྒེར་ཁེ་ར་མ་ར་གི་ད་ཨུ་རུ་གི་མ་ཡུལ་གཉིས་གཉིས་ལ། ཁ་སྐད་ཆ་ར་བས་ཀི་ད་སི་ལ་ཁོ་གི་རྩ་གོ་རྫོགས་ལུས་པའི་ཚ་ནི་དེ་གི་ཁྱིམ་ཚང་ཡོངས་སུ་རྫོགས་པ་ཅི་ད་དེ་རྩ་མེད་ལ་གཏོང་ནས་བརྫིས་དེ་ནི་ད་ཁྱབ་བསྒྲགས་དེ་གཏོང་ལེ་རེད་རྒྱལ་པོ་གི། ཁྱབ་བསྒྲགས་གཏོང་དེ་ནི་ད་རྒྱལ་པོ་གི་སྲས་མོ་དེ་ར་དེ་ནི་དེ་སྲས་མོ་དེ་གི་ད་སྲས་རྫོགས་གི་ར་དེ་གཉིས་གཉིས་ལ་དེ་ནི་སྐད་ཆ་དང་དེ་ནི་ད་རོགས་རམ་བརྫིས་ལེ་འདྲ་ར་ཨོ་ཡ་ཁ་སྐད་ཆ་བརྫིས་སི་འདྲེ་འདྲེ་འགྲོ་འགྲོ་ཁ་སྐད་ཆ་ར་བས་ཀི་ད་དེ་ཚོ་ལ་སྐད་ཆ་ར་བས་ཀི་དེ་ས་ལ་རྫོགས་ལེ་ར་ཁོ་གི་རྣ་ཅོག་ནང་ལ་རྩ་གོ་ཁོ་གི་རིག་ལེ་གོ་ལེ་རྩ་ར་ཡོང་ན་དེ་ཚང་གི་ཁྱིམ་ཚང་ཡོངས་སུ་རྫོགས་པ་དེ། དེ་ནི་རྩ་མེད་གཏོང་དོ་ནི་ད་ཨོ་ཡ། ཡོངས་རྫོགས་ཅི་ད་དེ་རྩ་མེད་གཏོང་ནི་ད་དེ་ཚོ་ཡོངས་རྫོགས་ཅི་ད་དེ་ཁྱབ་བསྒྲགས་ཅི་བརྫིས་དེ་ནི་ད་དེ་ཁོ་གི་རྒྱལ་པོ་གི་མངའ་ཁོངས་གི་དེ་ནི་འབངས་མི་སེར་ཡོངས་རྫོགས་ཅི་རྫོགས་པ་ཅི་ད་དེ་ལ་ད་ཁྱབ་བསྒྲགས་དེ་འདྲ་བོ་ཅི་གཏོང་གཏོང་རེད། ད་ཆོག་དེ་ནི་ཨེ་རིག་གི་རྒྱལ་པོ་གི་ཕོ་བྲང་གི་རེད། ཨེ་རིག་གི་དེ་ནི་རྒྱལ་པོ་གི་དེ་ནི་ཁོ་གི་ཐོང་ངོ་རིག་ས་རེད། དེ་ནི་རྒྱལ་པོ་གི་ཕོ་བྲང་གི་ཐོང་ངོ་རིག་ས་རེད། ཆོག་རྩ་བ་ཉིད་ནས་དེ་ནི་འོང་དུ་ས་མེད། ད་ཆོག་ག་ན་འགྲོ་རྒྱུ་ན་སོང་ཟིན་དེ་ད་མོ་རྒྱ་འབིག་གཏོང་ནི་རེད། བཀག་འོང་ནི་རེད། བཀག་འོང་རེད། དེ་ལ་ད་མ་སོང་རུ་སོང་རེད། ད་མོ་གི་དེ་ནི་རྩིས་པ་ལོ་རྫོགས་པོ་ལོ་གསུམ་སུ་སྐྱེས་དེ་གི་དེ་ནི་ཁོ་དེ་ནི་ད་བུད་འགྲོ་གཏོང་རེད། ད་བཙལ་སོང་བཙལ་སོང་བཙལ་བུད་སོང་རེད། དེ་ལ་ད་དེ་ནས་ནི་སོང་རེད། དེ་ལ་ད་ཁོ་གི་མངའ་འབངས་གི་འཁོར་མངའ་འབངས་རེད། དེ་ས་གི་དེ་འདྲའི་གི་ས་ཆ་ཧ་ཅང་གི་ད་རྒྱལ་པོ་གི་ཕོ་བྲང་དང་ཐག་རིང་ས་ཕལ་ཆེར་དུ་ཉི་མ་12་ས་ལ་འགྲོ་འདུག་ས་གི་དེ་འདྲའི་གི་ས་ཆ་ཅིག་ལ་སོང་། ས་ཆ་ཅིག་ལ་སོང་དེ་ནི་ད་བུད་སོང་རེད། དེ་ལ་དེ་འདྲའི་གི་ལུང་པ་ཧ་ཅང་གི་ལུང་པ་ལུང་ཆེ་ཅིག་གི་ནང་དུ་ད་མོ་དེ་ན་ར་དེ་ནི་ད་ཚོང་བ་འདྲ་ཆེ་ཚོ་གི་རུ་གི་ལོ་མིག་གི་འཚོ་བ་ཚོ་ལས་འདྲ་ཆེ་ས་པོ་མར་ཆེ་མེད་ན་ད་རིག་གི་ཟ་རྒྱུ་འཐུང་རྒྱུ་ཟེར་ནས་འདྲ་ད་ཁྱེད་ར་ར་ནི་ཁྱེད་ར་སྙེ་ལྟ་རྒྱུ་གི་མཚན་ཉིད་ཟེར་ནས་འདྲ་ར་དེ་ནི་ད་དེ་འདྲ་བོ་སྐྱེ་བའི་ད་དགོང་མོ་གི་གནས་སྐབས་སུ་དེ་ལ་ད་གྲོང་ཧ་གི་པ་རྒྱལ་ལ་འགྲོ་འདུག་ན་སུ་ལས་ལས་ལས་བས་འདུག་ན་མོ་གི་མ་ཤེས་ས་ཁྱེད་ར་ཨ་ར་ད་རེད། དེ་ལ་ད་མཚན་མོ་གི་སྐབས་སུ་དེ་ལ་ད་སྡེ་ཧ་དེ་གི་ཡང་ཁྱེད་ཙམ་སྙིང་རྗེ་འདྲ་བས་འདུག་ན་ད་རྒྱལ་པོ་གི་སྲས་མོ་རེད། ད་མོ་གི་ཤ་འོང་ནས་རྫོང་འདུག་ན་ད་ཡག་སུ་ཡག་སུ་སྦྱིན་རྒྱུ་གི་མཚན་ཉིད་ཟེར་ནས་དེ་རོགས་སྐྱེ་བས་ཡོད་ནི་རེད། བས་ཡོད་དེ་ད་དེ་ཡག་ཁ་བས་འགྲོ་ན་ད་དེ་གི་ལུང་པ་ལུང་སྟོང་ནང་དུ་ན་ར་བསྡད་དེ་རོགས་བས་འདུག་དེ་གི་ལུང་པ་ནང་དུ་ན་ར་ད་དེ་གི་སྡེ་བ་དེ་ན་ར་སྡེ་བ་འོ་ཏོ་དེ་ཚོ་གི་བདག་པོ་མེད་དེ་གི་དེ་འདྲ་གི་འབྲི་སོ། ད་འབྲི་ཅིག་ལ་བུ་ཁྲིད་དེ་དོ་ར་གི་དེ་འདྲ་གི་འབྲི་མ་ཡི་ཅིག་དེ་གི་ལུང་པ་ནང་དུ་ན་ར་བདག་པོ་མེད་དོ་གི་མཚན་ཉིད་ཟེར་ནས་དེ་རོགས་ཅིག་རེད། དེ་དོ་ར་ད་རེད་དེ་བསམ་ནས་ཉི་མ་གཉིས་སང་ས་ར་ལ་ད་བདག་པོ་མེད་དེ་དོ་གི་དེ་འདྲ་གི་འབྲི་ཅིག་འོ་ལེ་རེད། དེ་མ་དེ་ཡོང་དེ་ན་ད་མོ་གི་དེ་བཞུས་དེ་ནི་དེ་ནི་མོ་གི་ཨ་ཉོ་དེ་ལ་སྤུ་གུ་དེ་ལ་ད་དེ་གི་འོ་མ་བླུག་རྒྱུ་གི་མཚན་ཉིད་ཟེར་ནས་དེ་རོགས་ཅིག་བས་ད་ཁོ་གཉིས་ཀྱི་ཁ་འཚོ་བ་དེ་ལ་གཙོ་བོ་དེ་ལ་བརྟེན། དེ་ནི་དགོང་མོ་གི་གནས་སྐབས་སུ་མི་འཆི་བ་མ་ཡིན་ཕ་དེ་ཚོ་རོགས་ཚར་དེ་ལ་ད་སྤུ་གུ་རྒྱ་རུ་ཁ་བས་འགྲོ་འདུག་ན་ད་སྡེ་བ་དེ་ཚོ་གི་ནང་ནས་དེ་ནི་ ཟ་རྒྱུ་འཐུང་རྒྱུ་རྫས་ཟེར་འདྲ་ད་ར་ད་སུ་ལས་ལས་ལས་ཀི་མཚན་ཉིད་ཟེར་ནས་དུ་ར་བ་སྐྱེ་ད་དུད་འགྲོའི་བའི་ནི་འཚོ་བ་སྐྱེ་དུད་འགྲོའི་བའི་བདེ་རྒྱུ་དེ་ལ་ད་དེ་གི་འབྲི་གི་དེ་གི་གང་ལྟར་དེ་གཞན་པ་གི་རྒྱུ་ཡོང་ཁོ་ན་ད་དེ་གི་གྲོང་ཚོ་དེ་ཚོ་གི་རྒྱུ་ཡོང་ཁོ་ན་ད་གྲོང་ཚོ་དེ་ཚོ་གི་རྒྱུ་ཡོང་ན་ད་དེ་གི་བུ་མོ་དེ་མོ་གི་ཤི་ཡོང་གི་དེར་ད་མོ་ཁ་འཚོ་བ་བསྟེན་ས་དེ་བའི་གུ་རུ་ཛི་ཅོ་བཞག་གཏོང་ཡིན་ན་འདྲ་གང་ལྟར་ཅི་ཡིན་ན་འདྲ་དེ་འདྲ་གི་འབྲི་གི་ཅན་འདྲ་མ་ཡི་ཅན་ད་མོ་གི་ཁ་འཚོ་བ་བསྟེན་ས་དེ་རྙེད་ལེ་རེད། ད་དེ་རྙེད་རེད་དེ་ལ་དེ་ནས་དེ་ཞོ་ལས་ལས་ལས་ཀི་མཚན་ཉིད་ཟེར་ནས་དུ་ར་བ་སྐྱེ་བས་དེ་ནས་དེ་མར་བཙས་པ་གི་ད་དགོང་མོ་གི་གནས་སྐབས་སུ་དེ་ལ་ད་དེ་གི་པ་རྒྱལ་ལ་སུ་ལས་ལས་ལས་ཀི་མཚན་ཉིད་ཟེར་ལེ་འདྲ་དུད་འགྲོའི་བས་དེ་ནས་རིགས་གི་ད་ས་ཁ་རྒྱུད་ནས་དེ་ནས་གྲོ་མ་བཀོག་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་ད་གང་ནས་ཆ་དྲག་གི་དང་ད་གང་ད་ཐབས་ཤེས་ཚད་དེ་ནས་དེ་ནས་མོ་གི་མ་ཤི་ས་བས་ནི་དུ་རུ་བས་ནི་བསྡད་ལེ་རེད། ད་དེ་གི་ལུང་པ་ནང་དུ་ན་ར་བསྡད་དུ་ར་བས་བསྡད་དུ་རུ་བས་བསྡད་དེ་ལ་ད་ཐ་མ་ཐ་མ་རྡོག་སྟེང་ཁ་དེ་ལ་ད་ཁོ་གཉིས་འདུག་ས་འདྲ་ཟེར་ལེ་འདྲ་དུད་འགྲོ་གི་ད་རྡོ་འདྲ་གི་ཡ་ཐབས་ཆག་བརྩིགས་པ་འདྲ་གི་སོ་ཡ་བཙལ་ཏེ་དེ་གི་ཁ་ཐམས་ཅད་ནས་ཤིང་འདྲ་གི་ཕ་ན་སུ་ན་འདྲ་གི་བས་ད་དེ་ཁ་ལ་ཤོག་པ་འདྲ་གི་ར་ད་ཤོག་ལོག་ཟེར་ལེ་འདྲ་དེ་ཚོ་ཁྱེར་ཁྱེར་རེ་ཕན་ནས་ལས་ལས་བས་དེ་ནི་ད་དེ་གི་ནང་དུ་ནི་ར་ད་ནི་འཚོ་བ་སྐྱེལ་དེ་ནི་ད་དུད་འགྲོའི་བས་ནི་དེ་ནི་འཚོ་བ་སྐྱེལ་དུད་འགྲོའི་བས་བསྡད་འོར་དེ་ལ་ད་འཚོ་བ་དེ་ཚོ་རྫིས་རྫིས་ཚོ་རྫིས་རྫིས་ནི་ཚོ་དྲང་འོར་དེ་ལ་ད་མོ་གི་ཡང་འདུག་ས་དེ་ཚོ་ཡ་བཟོ་རྒྱུ་ཏོག་ཙ་གི་མཚན་ཉིད་ཟེར་ལེ་འདྲ་ལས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 ་གློག་བརྙན་གི་མཚན་ཉིད་ཟེར་ལེ་འདྲ་དུ་ར་བ་སྐྱེ་བས་དུ་ར་བས་དེར་དེ་ལ་ད་ད་རེས་གི་གཏམ་རྒྱུད་མགོ་ནས་བཤད་འོར་དེ་ལ་ད་བུ་དེ་ལ་ཁོ་ལོ་དྲུག་བདུན་སུ་ད་བཞི་ལྔ་ལྔ་དྲུག་སུ་རེ་རྫོགས་རྒྱུ་འོ་ཀུ་སུ་དེ་ལ་ད་ཁོ་ཧ་ཅང་གི་དེ་ནི་ཁྱིམ་ཚང་དེ་ལ་དེ་ནི་ཡག་གི་དབུལ་པོ་དབུལ་པོ་སྤྲང་པོ་བྱས་ད་ཟ་རྒྱུ་གང་རྒྱུ་རྙེད་ས་དེ་ནི་ཕ་མ་དེ་ཁོ་གཉིས་ཁར་དུད་འགྲོ་གི་ལུང་པ་ཅན་གི་ནང་ལ་བདག་འཛིན་བྱས་དེ་ས་ད་དེ་གི་ས་ཆ་དེ་དེ་ན་འོང་འདུག་ལ། འོ་ཡ། ད་བུ་མོ་དེ་མ་གི་དེ་དུད་འགྲོ་བས་ནི་དེ་ནི་མོ་དེ་ན་ར་ད་ཁ་འཚོ་བ་སྐྱེལ་ནི་ད་དུད་འགྲོ་བས་ནི་བསྡད་ལེ་ཡིན་ད། དེ་ནས་ཁྱོ་གི་ཡ་ཡ་ལམ་རམ་གྱི་རམ་གྱི་ཡ་ཇེ་ཚ་ཇེ་ཚ་འདྲ་གི་རེ་ཡོང་རུ་དེ་ལ་ད་ངེད་གཉིས་ཀྱི་ཁ་འཚོ་བ་དེ་ཡ་ཇེ་དྲག་ཇེ་དྲག་གི་རེ་ཡོང་དོ་གི་རྣམ་པ་ཟེར་ལེ་རུ་དུ་རོ་ཀྱེ་རེ་ད་ད་ར་ཁོ་སོང་ན་སོ་ང་འགྲོ་རུ་འོང་དོ་གི་དེ་དེ་ནས་དེ་འབྲི་གི་དེ་གི་ད་རི་རྒྱུད་ཡ་ཕན་ཡོང་དོ་གི་མཚན་ཉིད་ཟེར་ལེ་འདྲ་དུ་རོ་ཀྱེ་རེ་ཟེར་དེ་ནས་ད་དེ་གི་གཏམ་རྒྱུད་ཚུ་ནང་པ་སང་ཡོངས་སུ་རྫོགས་པ་ཅི་ད་དེ་ད་བུ་དེ་ལ་དུ་རོ་ཟེར་ནས་བཤད་ཡོང་ནི་རེད། བུ་དེ་ལ་དུ་རོ་ཟེར་བཤད། ད་ཁྱོ་གི་ཕ་གི་དེ་ཡང་དུད་འགྲོ་ཀྱེ་རེ་སོང་ནི་རེད་ཟེར་དེ་ནས་ད་སྐད་ཆ་བཤད་དོན་རུ་ད་བུ་གི་ཁོ་གི་ཕ་གི་ལོ་རྒྱུས་རེད། ད་ཕ་མ་གཉིས་ཀྱི་དཀའ་ངལ་མྱོང་ལུགས་མྱོང་སྟངས་ད་སྡེ་དེ་ཚོ་གི་ནང་ནས་མར་འགྲོ་རུ་དེ་ལ་དེ་ནས་དེ་ཚོ་གི་ཁོ་ལ་ཁ་སྐད་ཆ་མི་བཤད་རྒྱུ། དེ་མ་ཚད་པ་ཁོ་ལ་གཡུལ་ལས་ལས་ལས་བས་འགྲོ་ནི་རྩ་བ་ཉིད་ནས་དེ་ནས་འགྲིམ་འགྲིམ་འགྲོ་འགྲོ་མི་བས་རྒྱུ་གི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་ད་ཁོ་གི་ཧ་གོ་དོན་གཏོང་ནི་རེད། ད་དེ་བས་ཅེ་དེ་ཅན་དུ་ཟེར་ན་ད་རྒྱལ་པོ་གི་བཀའ་ཕབ་དེ་ནི་དེ་ནས་དེ་གི་མ་ཡུལ་གཉིས་དེ་ནི་ད་ཁ་གྲགས་སྐད་ཆ་བཤད་འགྲིམ་འགྲིམ་འགྲོ་འགྲོ་བས་གི་དེ་ལ་བསམ་ནས་གི་ད་ཁོ་གི་མ་ཡུལ་ར་ན་ཁྱོ་གི་རྩ་གོ་དུ་ལུ་ཙང་དེ་ཚང་དེ་སི་མ་དེ་ནི་རྩ་མེད་གཏོང་ནས་འཛིན་ནས་ཁོ་གི་ཁྱབ་བསྒྲགས་གཏོང་ཡར་དེ་ལ་ད་ཁོ་གཉིས་གཉིས་ལ་རྩ་བ་ཉིད་ནས་དེ་འདྲ་གི་དེ་ནི་སྐད་ཆ་བཤད་ཕོ་མ་ར་ད་འདྲ་གི་འགྲིམ་འགྲིམ་འགྲོ་འགྲོ་བའི་ཕ་མ་མེད་འདུག་ཅེས་གི་རྩ་བ་དེ་རྒྱུ་མཚན་དེ་དེ་ཡིན་ད་ཡེ་དེ་ཁོ་གི་ཧ་གོ་དེ་འདྲ་གི་ར་ད་ད་ཁོ་གི་བསམ་བློ་གཏོང་ར་ད་ཁོ་གི་ཕ་གི་དེ་བརྒྱ་ཆ་100་གི་ད་ག་འདྲ་ཅེ་རེ་ཡོང་ན་ཡང་དེ་ནི་དེ་གི་བཙོན་ཁང་ནང་དུ་ན་བརྩིས་སོང་ནི་རེད། ད་རེ་སེ་སོང་ནི་དེ་ར་ག་འདྲ་ཅེ་རེ་ཡོང་དེ་ཁོ་གི་ཧ་གོ་གི་ཅེ་ནི་བཤད་དགོས་ན་ཁོ་རྒྱལ་པོ་དེ་གི་ཚ་བོ་ཅེ་རེད། ད་དེ་འདྲ་ཅེ་བའི་རེད་ད་ལ་ད་ཁོ་བརྒྱ་ཆ་100་གི་དེ་འདྲ་བའི་འདུག་རྒྱུ་མི་ད། ཨོ་ཡ་ད་ཁོ་འགྲོ་ལེ་ཡིན་ཟེར་ལེ་རེད། མ་གི་ལ་འགྲོ་ལེ་ཡིན། ད་ཁོ་རྒྱལ་པོ་ལ་གཏོགས་ལ་འགྲོ་ལེ་ཡིན་ཟེར་དེ་ནི་ད་འགྲོ་ཅི་བའི་རེད་ད་ལ་མ་གི་གི་ད་མ་འགྲོ་ཆོག་སོང་གི་ཕན་ཐོགས་དྲིན་དྲིན་ཆེ་འོ་ལ་མ། ཨོ་ཡ་ད་མོ་འདྲ་བཤད་དགོས་ན་རྒྱལ་པོ་གི་སྲས་མོ་ཅེ་རེད། དེ་ཡིན་ན་ཡང་དེ་ནི་འབྲུག་གི་ད་དཀའ་ངལ་སྡུག་པོ་མྱོང་དགོས་ཀྱི་གི་རྒྱུ་མཚན་དེ་ཚོ་ལ་དེ་ནི་ཕ་མ་གི་ཡང་དེ་མོ་སྒོ་ཚ་ལ་རྒྱག་འོང་རྒྱུ་གི་མཚན་ཉིད་དེ་རེད་དྲོ་ཅེ་རེད། ད་ཁྱོད་རྒྱལ་པོ་དེ་གི་དེ་ནི་ཚ་བོ་ཡིན་ཟེར། ད་ཁྱོད་སོང་དེ་གི་ད་ཁྱོད་རྒྱལ་པོ་ལ་ཕལ་ཆེར་དེ་ལ་སྐད་ཆ་བཤད་འདུག་ས་ཐོག་འདུག་ས་སྙན་ལ་མ་ད་ཁྱོད་མ་འགྲོ་ཟེར་དེ་ད་ཁོ་རྩ་བ་ཉིད་ནས་འདུག་རྒྱུ་མེད། ཁོ་འོན་ཙམ་མི་ཉིད་གི་དེ་ནི་ལུས་དཀར་ནག་གི་དབྱེ་བ་རུ་འབྱེད་དགོས་མ་གཏོགས་པ་གི་རྩ་བ་ཉིད་ནས་འདུག་རྒྱུ་མེད་ཟེར། ད་བུ་དེ་ཤུལ་སོང་ནི་རེད་ད། བུ་དེ་ཤུལ་སོང་རེད་ད། ད་ཁོ་དེ་རོ་རྩ་ཀྱག་སོང་རེད་ད། ད་སོང་སོང་དེ་ནས་སོང་རེད་ད། ད་དེ་གི་རྒྱལ་པོ་གི་ཕོ་བྲང་ས་དེ་ན་བཙུགས་ལེ་རེད། རྒྱལ་པོ་ཕོ་བྲང་ས་དེ་ན་བཙུགས་རེད་དེ་ལ་ད་རྒྱལ་པོ་གི་ཕོ་བྲང་གི་སྒོ་རྩ་ནས་དེ་ནས་སྒོ་གདང་དེ་ནས་སྒོ་རུ་གདང་རེད་དེ་ལ་སྒོ་གདང་རེད་དེ་ལ་སྒོ་ཚིག་ཡོང་ནི་རེད། ད་ཤིང་སྒོ་འོང་དུ་སྒོ་ཚིག་ཡོང་རེད་དེ་ལ་སྒོ་ཚིག་རེད་དེ་ལ་རྒྱལ་པོ་ད་རེད་ད་ས་ལ་ད་རེད་གཉེར་པ་འོ་ལེ་རེད། རྒད་པོ་ར་འོ་ལེ་ཟེར་རེད། དེ་གཉེར་པ་དེ་གི་སྒོ་ཚིག་ཡོང་རེད་དེ་ལ་ཨ་ར་ཁྱོད་ས་ཡིན་ཆ་སྒོ་ཟེར་ལེ་རེད། ད་ཆ་སྒོ་ཟེར་རེད་དེ་ལ་ཁོ་རྒྱལ་པོ་གི་ཚ་བོ་ཡིན་ཟེར་ལེ། ད་རྒྱལ་པོ་གི་ཚ་བོ་ཚོ་རྒྱལ་པོ་གི་ཚ་བོ་ག་ན་འོང་ན་དགོས་ལེ་ཟེར་རེད་དེ་ལ་ཨ་ཡ་རྒྱལ་པོ་ཚང་གི་སྲས་མོ་དེ་དེ་ནས་རྒྱ་འབིགས་གཏོང་ནི་དེ་ར་བས་ན་ད་ཡག་ན་འདའ་མ་སྐྱིད་དེ་ནི་ང་ཡི་དོ་དེ་ལ་བུ་ར་འོ་དོ་དེ་ཁོ་ཡིན་ཟེར་ཡོང་ནི་རེད། ད་ཁོ་ཡིན་ཟེར་དེ་ལ་ཁོ་ཡིན་ཟེར་ཡོང་རེད་དེ་ལ་དེའི་གནས་སྐབས་སུ་དེ་ལ་ཆེ་བའི་ལས་རེད་ཟེར་ན་གཉེར་པ་དེ་གི་སྒོ་དགྲར་ཙི་ཕ་རྒྱབ་དེ་ནི་འདས་པའི་རྒྱབ་སོང་ནི་རྩ་བ་ཉིད་ན་འགྲོ་མ་སྐྱིད་རེད། ད་རྩ་ཀ་བའི་རྩ་འབོ་ད་དེ་རེད། དེ་ལ་ཅི་རྩ་བ་ཉིད་ནས་འགྲོ་མ་སྐྱིད་རེད། དེ་མོ་ནང་ལ་འགྲོ་མ་སྐྱིད་རེད། ད་གཡོག་པོ་གཡོག་མོ་ཟེར་ནི་དེ་ཚོ་གི་ནི་ད་མོ་ལ་ཁ་ལ་ཅི་ཤེས་རོ་བའི་ལས་རེད་མི་ད། ཨོ་ཡ་ཤི་ཕོ་ལེ་མ་ད་གང་ལྟར་ཁོ་རྒྱལ་པོ་གི་ཚ་བོ་རེད། ད་ལ་ཧ་གོ་ཚ་དོ་ལ་ཡོངས་སུ་རྫོགས་པ་དེ་ཧ་གོ་ཚར། དེ་ལ་ཨ་འགྲོ་རི་ཤ་ཁྲག་ཀུན་འགྲོ་རྒྱུ་ར་ཁུ་ཚན་གྱི་དེ་ནི་ད་ཕ་ཚོ་འགྲོ་རུ་དེ་ལ་རྩ་བ་ཉིད་ནས་ཁ་སྐད་ཆ་ཤེས་རོ་མི་བའི་མདོག་ནི་ད་རྒྱའོ་འགྲོ་རྒྱུ་བཙན་འགྲོ་རྒྱུ་ཁུ་ཚན་གྱི་དེ་ལྟར་ད་ཁོ་གི་རྩ་སྒོ་གདོང་རྩ་སྒོ་གདོང་དེ་ལ་ཅི་སྒོ་ཚེ་རོ་མི་དེ་ར། ཕལ་ཆེར་དུ་ཉི་མ་གཉིས་གསུམ་ས་རེ་ལ་ད་སྒོ་གདོང་དུ་རོ་མི་འདུག་དེ་ལ་ལ་ཅི་སྒོ་ཚེ་རོ་མ་ཡོད། རྒྱལ་པོ་ག་ན་ཏོག་རོ་བའི་ལ་ཅི་ཏོག་མ་ཅི་དུ་འགྲུབ་བས་ནི་ད་ལུས་དེ་ལ་རེད། ལུས་དེ་རེད་དེ་ལ་ད་ཁོ་གི་ད་ན་སྒོ་སོང་ནི་བསྡད་དུ་རོ་མི་འདུག་ད་རྩ་བ་ཉིད་ནི་སྒོ་ཚེ་རོ་མ་ཡོད་དུ་རོ། ད་ཁོ་གི་ཀ་བའི་དེ་ནི་ད་ཁྱི་གི་སྒོ་ཚེ་འདུག་ན་ཁོ་རྒྱལ་པོ་ལ་རྩ་ཨོ་ཡ་ཏོག་གི་ནི་ཁོ་སྐད་ཆ་རེ་བཤད་ཀྱི་རྒྱན་བཤད་ཀྱི་མ་གཏོགས་པ་གི་ད་ཁོ་གི་སྒོ་བཏུལ་ཡོང་ནི་ཟེར་ལེ་རེད། ད་སྒོ་བཏུལ་ཡོང་ནི་ཟེར། ད་ཁོ་གི་སྡུག་ལེ་ལེ་ལེ་གི་མཚན་ཉིད་ཟེར་ལེ་ད་རོགས་སྐྱ་བའི་ལེ་དེ་རྩ་བ་ཉིད་ནི་ད་ལན་རྒྱག་མོ་ལེ་རེད་མི་ད། ཁ་སྐད་ཆ་བཤད་འདུག་མོ་ལེ་རེད་མི་ད། ད་མི་ཧོ་དུ་འགྲོ་བའི་རྩ་ངོ་མ་ད་དེ་ད་མ་གི་ཧ་ཅང་གི་དེ་ནི་བློ་མ་བདེ། དེ་ནི་ད། ཨོ་ཡ་བུ་དེ། དེ་ནས་རྒྱལ་པོ་ཕོ་བྲང་གི་འགྲོ་ད་དེ་གི་ལས་ཀ་རྩ་བ་འདྲ་མི་འདྲ་སྒྲུབ་རྒྱུ་གི་མཚན་ཉིད་དེ་ནི་དུ་རོགས་སྐྱ་བའི་ནང་ན་ཡང་དེ་ལ་ད་ཁྱེད་ཚོ་ཉེས་པ་ནི་ཁྲིད་འོང་རྒྱུ་གི་མཚན་ཉིད་དེ་ནི་དེ་ཚོ་འོང་འགྲོ་ཁྱེད་ཀྱི་མ་གི་སང་རྩ་བ་ཉིད་ནི་མ་གི་རྗེས་རྗེས་ཁ་ལ་རྒྱག་འོང་འདི་རེད། ད་མ་གི་རྗེས་རྗེས་ཁ་རྒྱག་འོང་རེད། དེ་ལ་ད་བུ་གི་སྒོ་སྲུང་རྩ་མ་བིན་དེའི་དོ་ལ་རེད། དེའི་དེ་རེད། མ་གི་རྩ་ལ་གཙང་ད་ད་ཁྱོད་གི་སྒོ་སྲུང་མ་གཏོགས་ད་ཕན་ཐོགས་ཀྲུང་ཀྲུང་ཆེ་བ་མ། རྒྱལ་པོ་གི་ཉིད་ལ་ལྟོགས་འགྲོ་ལ་མ། ངི་ཉིད་ལ་ད་ཕན་བཏགས་འགྲོ་ལ་མ། ད་ངི་ཁྱོད་གི་ཕ་གི་དེ་ཡང་ད་ཤི་སོང་ཆེ་རེད། འོ་ཧ་གོ་ལ་མ། དེ་ཚོ་གི་ཕན་ཆེ་བཏགས་འགྲོ། ད་དེ་ས་ངི་ཉིད་ཕ་ཁྱིམ་ནང་ལ་བུད་འགྲོ། ངི་ཉིད་གི་དེ་ནས་དེ་སྔ་གི་མི་ཚེ་སྐྱེལ་ནང་བསྡད་པའི་མདོ་ནི་ད་མི་ཚེ་མ་སྐྱོང་མདོ་ནི་ད་ཕ་ཁ་འཚོ་བ་སྐྱོང་མདོ་ནི་དུ་རོ་བའི་མདོ་རྒྱུ་ད་ད་ར་ཁ་འཚོ་བ་ལ་མདོ་རྫོགས་རྒྱུ་ཆེ་བ་ལ་མ། ད་ངི་ཉིད་ཟ་རྒྱུ་གོན་རྒྱུ་ནི་ཐབས་ཆག་སྙན་འདུག་གི་དེར་ད་དུ་འགྲོ་བའི་ནི་མདོ་རྒྱུ་ད་ཕ་བུད་འགྲོ་ཟེར་རྩ་ཡི་ཤོར་ཏེ། ཨོ་ཡ་རྩ་ཡི་ད་དུ་འགྲོ་ཟེར་རྩ་ཡི་རེ་བ་རྒྱབ་མ་གི་གི་རྩ་ཡི་རྫིས་དུར་དེ་ལ་ད་རྩ་བ་ཉིད་ནི་ཉན་རོགས་མ་ཡོད་ལ་བ་དེ་གི་ལ་ཆི་ཉིད་མ་ཉན་ནི་དེ་ལ་ཁོ་རྒྱལ་པོ་ལ་རྩ་ཡི་ཐོག་སྐད་ཆ་ར་མ་ཤེས་ནི་ཁོ་རྩ་བ་ཉིད་ནི་ཕར་འགྲོ་རྒྱུ་མེད་ཟེར་ན། ད་ཁོ་གི་ཕ་དེ་ག་ན་སོང་ག་ནི་ཁྱེད་འདྲ་བའི་ད་ཡོངས་སུ་རྫོགས་པ་དེ་ཧ་གོ་ལ་བའི་ཁོ་གི་རྩ་ཅོར་མ་ཡོད་ཟེར་ནི་རྩ་བ་ཉིད་ནི་འགྲོ་རྒྱུ་མེད་ཟེར་ནི། ད་མ་ཧོ་གི་རྩ་ཡིན་པོ་ད་དེ་ནས་བིན་དུ་ད་སྒོ་ཚུར་ཉི་མ་གྲོགས་ད་གི་ལ་མ་ཧོ་དེ་གི་སྒོ་རྩ་དེ་ནས་ལོང་ནི་རེད། ད་མ་གི་ཉང་ལ་དེ་ནས་ད་འདུག་གཏོང་བའི་ལེ་རེད། ད་འདུག་གཏོང་བའི་རེད། དེ་ལ་ད་དེ་རུ་ཉི་མ་གྲོགས་ཚེ་དེ་ལ་མ་ཧོ་གི་རྩ་ཡིན་པོ་ད་དེ་ད་རྩ་བ་ཉིད་སྒོ་ཚུར་མ་ཡོད་དེ་ལ་ད་ཕ་ང་ལོང་རིག་གི་དེ་ནས་ཧ་ཅང་གི་ད། ཞེ་མགོ་ལྡན་ནས་ལོང་དེ་ནི་ད་ང་ལོང་དུ་འགྲོ་སྐྱ་རེད་དེ་རེད། དེ་ལ་ད་ཁོ་གི་100%གི་སྒོ་བཏོན་ཡོང་ནི་ཟེར། ད་འབོ་ད་འོང་རེད། དེ་ལ་ད་སྒོ་མཚན་འདྲ་པོ་མ་རྙེད་རེད། དེ་ལ་ད་ཁོ་ལ་ཧ་ཅང་གི་དེ་ནས་ཁོ་ཆུང་ཚེ་ནས་སྐབས་སུ་དེ་ལ་ད་ཁོ་གི་ལས་ཀ་རྩ་བ་འདྲ་ཤིང་ཁོ་ཤིང་ཐོ་ཨོ་ཡ་དེ་འདྲ་བས་ནི་ད་ལས་ཀ་རྩ་བ་ཅིག་འདྲ་སོ། ད་ཁོ་ལ་ཤོག་སྟོབས་རྩ་གསལ་པོ་བྱ་བ་ལ་རེད། ད་ཤོག་སྟོབས་རྩ་གསལ་པོ་བྱ་བ་དེ་ནི་ཁོ་མི་ཧ་ཅང་གི་མི་རྒོད་པོ་གསལ་པོ་བྱ་བ་ལ་རེད་པ། རྒོད་པོ་གསལ་པོ་ད་གང་ལྟར་ཕ་གི་དེ་ལ་མི་ངོ་མི་ཡེ་དྲག་ཅིག་དེ་འདྲ་གི་ཕ་གི་བྱ་བ་དེ་གི་བུ་འོང་དུས་དེ་ལ་དེ་ནི་གང་ལྟར་ཁོ་གི་བུ་དེ་ལ་དེ་འདྲ་གི་ད་ཕོ་གསར་ངོ་མི་ད་ལོ་22་སོ་ཆ་རེད་དོ། ཁོ་ནི་ཕོ་གསར་ད་ཡ་མ་སྐྱེ་ད་ཤོག་དེ་གི་སོ་གསལ་པོ་དོ་མི་པ་མ་གསལ་པོ་སྐྱེ་འོ་ལེ་རེད། དེ་པ་དེ་འོ་རེད། དེ་ལ་ད་ཁྱེད་བི་རེ་རེ་སེམས་ད་ཁྱོད་སོང་དེ་ནི་ཁོ་གི་རྡོ་ཕ་བོང་འཛིན་ལེ་ད་གང་ལྟར་ཁོ་གི་རྡོ་ཆག་སོ་ཁོ་དེ་ནི་ད་འགྲོ་བི་དེ་ད་ནི་སྒོ་ཁ་ད་འོང་དེ་རྒྱ་སྒོ་ཁ་ཁ་ཁ་བརྫིས་དེ་ནི་ཤིང་སྒོ་ཡོངས་སུ་རྫོགས་པ་ཆེ་ད་ཁྲག་གམ་བཏུས་དེ་ནི་ད་མ་ནོར་འཛུལ་ནི་རེད་ད། མ་ནོར་ནི་འཛུལ་རུ་དེ་ལ་ད་གཡོག་པོ་གཡོག་མོ་ཐམས་ཅད་ཕ་ནོར་ཚུ་ནོར་དེ་ཚོ་གི་རྒྱལ་པོ་གི་ཕོ་བྲང་ནང་དེ་ཚོ་ནི་ལྟ་འདོད་ལེ་རེད། ད་ཁོ་རྒྱལ་པོ་གི་ཚ་བོ་འོང་འདོད་ལེ་རེད། ཅེ་ནི་དེ་ལ་སྐད་ཆ་བཤད་དེ་ནི་ད་ཁ་སྐད་ཆ་བས་དེ་ནི་དེ་ལ་འབྲེལ་བ་ཅི་ཤོར་ད་དེ་ཚང་དེ་སུ་མ་ཁོ་རྩ་མེད་གཏོང་འོང་ནི་མགོ་གཡོག་ཐོར་འཇོག་ནི་རྩ་མེད་གཏོང་འོང་ནི་རྒྱལ་པོ་གི་བཀའ་ཕབ་རྒྱུ་དེ་ལ་གཡོག་པོ་གཡོག་མོ་སུ་ཙ་གི་ཚིག་རྡོ་ཁུར་མི་རྫོགས་ཕོག་གོ་ལ་མ་མ་ལ་རྫོགས་ཕོག་གོ་ལ་མ། རྫོགས་མི་ཕོང་རུ་དེ་ལ་ད་ཀོ་ད་ཕ་ཀོ་བའི་ཚོ་ཀོ་བའི་ད་ཡ་རྒྱོ་མ་འདྲ་བའི་ག་ས་ཀ་རུ་རྒྱལ་པོ་གི་ཕོ་བྲང་ནང་དུ་ན་ད་རྒྱལ་པོ་གི་ཕོ་བྲང་དེ་ནང་དུ་ན་དེ་ནི་ཁོང་མོ་འཇུག་གི་མཚན་ཉིད་རྩིས་ལེན་འདྲ་དུད་འགྲོའི་ཅོང་ཅོང་འོང་དུ་དེར་རྒྱལ་པོ་ག་ནི་བདེ་བོ་ཁོ་གི་རྩ་བ་ཉིད་ནས་ཤི་ཡོད་ལ་མ་མི་ཤེར་ད་ཕ་འགྲོ་ཚོ་ནི་ཁོང་ག་ས་ཀ་ལ་ཉུག་ལེ་ནི་གི་རྒྱལ་པོ་རྩ་བ་ཉིད་ནས་ར་ཡིན་འདུག་ཡོད་ལ་མ་མེད་འདུག་རུ་དེར་ད་དེ་གི་ཕོ་བྲང་གི་ནང་དུ་ན་ཡ་འཛུལ་སོང་ན་ད་ཀྱི་གི་ཀ་ཀི་གི་ཁ་ཀི་མགོ་ལ་ཡ་འཇའ་དེ་ནི་དེ་ནི་རྒྱལ་པོ་དེ་ག་ན་འོ་ན་ཉི་མ་ད་ཧ་ནི་ད་སྒོལ་གཏོང་ཤུ་མ་གཏོགས་པ་གི་ཁོ་གི་རྒྱལ་པོ་གི་རིགས་གི་ཕོ་བྲང་ནང་རུ་ཡོངས་སུ་རྫོགས་པ་ཅིག་ད་དེ་ཁྲག་གི་མ་འབའ་ལི་བའི་ཡོང་ནི་མི་ཤི་མི་གསོ་བའི་ཡོང་ནི་ཟེར་ནི་ད་ཀ་ཀྱ་དེ་ནི་ཀ་ཧི་ཧི་ཧི་ཟེར་ནི་ད་ཀ་འགའ་ཀྱ་ཀ་འགའ་ཀྱ་རུ་ད་ཀ་ཀྱ་རུ་ད་ད་གཡོག་པོ་གཡོག་མོ་དེ་ཡོངས་སུ་རྫོགས་པ་ཅིག་ད་དེ་ད་ཕ་ཁྱེད་ཚོ་ཁུ་ཤི་ཤ་ཤི་ཤ་ཤ་བའི་ནི་ཁྱེད་ཚོ་གི་རུ་ད་ཕ་ས་ནི་མདའ་ནི་གོ་དོ་གི་མཚན་ཉིད་ཟེར་ནི་ད་རོ་ཀྱ་ཧ་ཅང་གི་ཀ་དེ་ཚོ་ཀྱ་རུ་ད་ད་ནི། ཀ་དེ་ཚོ་གི་གཟི་བརྗིད་ཆེ་ལེ་མི་དེ་ལ་ད་གང་ལྟར་ཕོ་གསར་ད་ཡ་མ་ཅན་འོང་འདུག་དེ་ལ་དེ་ག་ལ་རྒྱལ་པོ་གི་ཚ་བོ་འོང་འདུག་དེ་ལ་དེ་ནས་མི་ཁྱེད་ཚོ་གི་ད་གཟི་བརྗིད་གསལ་པོ་སྐྱེ་གི་མཚན་ཉིད་ཟེར་ནས་ད་རོ་ཀྱ་འོང་འདུག་ལ་ད་ཁོ་གི་གོས་གོ་ཟས་དེ་ཚོ་ལ་སྤྲང་པོ་གི་སྤྲང་པོ་གི་གོ་ཟས་མ་གཏོགས་པ་གི་ཁྱེད་གོང་དུ་འཇོག་ལ་མ་ད་པགས་རྩ་འདྲ་ཟེར་ལེ་ན་ཐབས་ཆག་འདྲ་གི་ད་ཁྱེད་གི་གང་འཇོག་ལ་དེ་ཚོ་ད་བ་སོང་དོ་རེ་སོང་དོ་འདྲ། འདྲ་གང་འཇོག་ལེར་དེ་ཡིན་ན་ཡང་མི་དེ་གི་བཙོང་ཆུ་རུ་ད་མི་དེ་གི་གཟི་བརྗིད་དེ་ཚོ་ལ་ཧ་ཅང་གི་ཆེན་པོ་གི་མཚན་ཉིད་ཟེར་ནས་ད་རོ་ཀྱ་རེད་དེ་དོ་རུ་ད་ད་ཀ་ཀ་འགའ་ཀྱ་དེ་ནི་ད་འབོ་ད་ད་རོ་བིན་རུ་ད་ལ་ད་རྒྱལ་པོ་གི་ཆ་རྫོང་འགྲོ་གྲ་དྲིན་ག་ནི་ཆ་བན་འགྲོ་གྲ་དྲིན་དེ་ན། རྒྱལ་པོ་སྒོ་ལ་གཏོང་འོང་ནི་རེད་ད། རྒྱལ་པོ་སྒོ་ལ་གཏོང་རེད། རྒྱལ་པོ་ཕལ་ཆེར་ཚོ་དགུང་ལོ་60་ཁ་ལ་ས་རེད་དོ་ལ་ད་དེ་རུ། 60་ཁ་ལ་ས་རེད་དེ་དོ་ད་ཧ་ཅང་གི་རྒད་པོ་གི་མཚན་ཉིད་ཟེར་ནས་ད་རོ་ཀྱ་རེད་དོ་ལ་རྒད་པོ་མ་གཏོང་རེད་ད་ལ་ད་ཆ་རྫོང་འདུག་ད་ག་ནི་ཆ་རྫོང་འདུག་ད་ཟེར་ད་ལ་ཨོ་ཡ། ཨོ་རྒྱལ་པོ་རིན་པོ་ཆེ། ད་ཁྱོད་ཀྱིས་ང་སུ་ཡིན་ཤེས་ཡོད་ཟེར་རེད། ཤེས་ཡོད་ཟེར་ད་ལ། ཁྱོད་སུ་ཡིན་ངས་ཅི་ཤེས་རེད་ཟེར་རེད་དེ་ལ། ང་ཁྱོད་ཀྱི་ཚ་བོ་ཡིན་ཟེར་ལེ། ཁོ་ཁྱོད་ཀྱི་ར་ཧ་གོ་ན་ང་ཁྱོད་ཀྱི་ཚ་བོ་ཡིན། ཨོ་ཡ། ཁྱོད་ཀྱི་སྲས་མོ་ད་ཁྱོད་ཀྱི་རྒྱ་འབིགས་གཏོང་ཞོར་གྱི་དེ་གི་བུ། ཨོ་ཡ་དེ་ང་ཡིན། ཨོ་ཡ་ང་ཡིན། ང་གི་ཕ་གི་དེ་ད་ག་ན་འོ་རེད། ཨོ་ཡ་དེ་གི་དེ་ནས་ གནས་ཚུལ་ལོ་རྒྱུས་ཡོངས་སུ་རྫོགས་པ་ཅི་ད་དེ་ཆ་ཚང་མ་ཅིག་ད་ཁོ་ལ་དེ་ནས་ཁྱོད་རྩིས་རྒྱག་མ་དགོས་ན། དེ་ནས་ཁོ་གི་ཨི་རིག་གི་ཕོ་བྲང་ནང་རེད་དེ་ལ་དེ་ནས་ཁྲག་གི་རྨ་ཡོད་ཡོད་རེད་བས་མི་དང་ད་ཁོ་གི་སྐྱེས་པ་ཕོ་རུ་མེད་ཟེར། དེ་ནས་ད་པ་དེ་གི་ཡ་ཟེར་དེ་ནས་བར་དེ་ལ་ད་ཆི་ཟེར་ལེ་རེད་ཟེར་ན། རྒྱལ་པོ་གི་ཁྱོད་མི་དེ་འདྲ་གི་ཧམ་པ་ཆེན་པོ་ཅིག་ཨོ་ཡ། རྒྱལ་པོ་གི་ཕོ་བྲང་སྒོ་གི་དུས་རེད་མ་ཚད་པ་གི་དེ་ནས་རྒྱལ་པོ་གི་ཕོ་བྲང་ནང་ལ་འཛུལ་འདུག་ནི་ད་གི་ང་ཨོ་རེད་བས་འདུག་ནི་ད་ཁྱོད་གི་གྱེན་ལོག་ཀྱང་ཅིག་གི་ཚིག་ཉིད་དེ་ནི་དེ་རོ་ཁྱོད་མི་ཧམ་པ་ཆེན་པོ་ཅིག་རེད་ཟེར། རྒྱལ་པོ་ང་གི་ལོ་ནི་གི་ཚིག་ཉིད་དེ་ནི་དེ་རོ་ཅིག་བས་དེ་རོ་བར་དེ་ད་རྙེད་པ་དེ་བརྩིས་ཡོང་དུས་རྙེད་པ་རྒད་པོ་དེ་བརྩིས་ཡོང་དུས་ད་རྒྱལ་པོ་གི་ཚ་བོ་རིན་པོ་ཆེ། ཚ་བོ་རིན་པོ་ཆེ་ད་ཁྱོད་དེ་འདྲ་མ་ཚོ་ཁྱོད་མ་སྒོ་ལ་མ་སོང་། ད་སྐད་ཆ་ག་ལེ་བས་ཁྱོད་ལ་ད་ཁྱོད་སྒོ་མ་སོང་ཟེར་རེད་ཟེར། དེ་འདྲ་ད་འདྲ་མི་འདྲ་ཅན་གི་ཟེར། རྒྱལ་པོ་གི་ཕོ་བྲང་ནང་དེ་ཚོ་བས་ཉན་ལ་མ་རྒྱལ་པོ་གི་སྔས་ནས་དེ་ནས་འདྲ་མི་འདྲ་གི་ལས་ཀ་ལས་ཕོ་ལ་མ་འདྲ་མི་འདྲ་གི་སྐད་ཆ་བཤད་ཕོ་ལ་མ་ད་ཁྱོད་དེ་ཚོ་མ་བས་ཟེར་ནས་ད་རྙེད་པ་དེ་གི་འདྲ་མི་འདྲ་འདྲ་གི་ཟེར། སྐད་ཆ་ཆེ་ཆེ་རེ་བཤད་ཡོང་རེད། ད་མ་ང་ལོང་རེ་གི་དེ་ནས་ཁྱེར་རེད་ཟེར། རྙེད་པ་དེ་གི་འདྲ་གི་ད་རེ་གྲོང་མདོ་ཁ་ནས་ཚུར་བཟུང་དེ་ནས་རྙེད་པ་དེ་འདྲ་བས་དེ་ནས་ད་ཀ་ར་གི་འདི་ནས་རུ་བ་ཀྱང་རེད་དེ་ལ་ད་དཔུང་པ་གི་རུ་བ་ཀྱང་རེད་དེ་ལ་ད། བྲམ་ཟེ་ཨང་གི་ཕ་ཁྱེད་ཚོ་ཐོག་མ་ཐོག་སོ་དེ་ལ་ད་མོ་ཧ་ཀུ་འདྲུ་བས་ན་ཨ་ཀྱང་རུ་དེ་ལ་རྙེད་པ་གི་སི་གེ་གཉིས་ཀ་ར་ར་ར་བས་འདོ་ནི་རུ་ཤོག་ཕ་ཕ་ཤོག་ནི་དེ་རོ་བས་འདུག་དེ་སི་དེ་རོ་བས་འདི་དེ་རོ་བས་འདུག་དེ་ལ་ད་རྙེད་པ་སག་རེ་ཀོ་ནི་ཕ་ཏྲ་རེ་འོ་ང་སོ་ཀྱི་རོ་ང་སོ་ཀྱི་རོ་ཚོ་འབོ་ད་འདུག་དེ་ལ་རུ་བ་ནོ་ཀོ་ནི་རུ་བས་དེ་ནི་ད་ལག་པ་གི་ང་རུ་དེ་ལ་མ་མ་ན་ད་ཁ་ཟི་ནི་ཡའོ་ནི་རུ་ད་ད་ཁ་ཟི་ཡའོ་རུ་དེ་ལ། ཁོ་གཡུ་པོ་དེ་གི་ཡོངས་སུ་རྫོགས་པ་ཅི་ད་དེ་གི་ད་མོ་ལས་ག་ན་འཇོ་པོ་ག་ན་ར་འདྲ་མི་འདྲ་བའི་པོ་ཡོངས་རྫོགས་ཅི་ད་དེ་ཕ་ཁུར་ཚོ་ཁུར་ར་སྤྲུལ་ར་སྤྲུལ་འགྲོ་ཅི་གི་མཚན་ཉིད་དེ་ད་ར་བར་ད་ཕ་ད་ཚ་ད་མི་ར་ད་ཕ་ནོ་ད་ན་ར་ཡོ་འབོ་ད་འདིར་ད་ར་བ་ནོ་ཀོ་ནི་རུ་བའི་དེ་ན་ད་ལག་པ་གི་ང་ར་ད་མ་མ་ན་ད་ཁ་ཟི་ནི་ཡ་ནི་ར་ད་ད་ཁ་ཟི་ཡ་ར་ད་ལ། ཁོ་གཡུ་པོ་དེ་གི་ཡོངས་སུ་རྫོགས་པ་ཅི་ད་དེ་གི་ད་མོ་ལས་ག་ན་འཇོ་པོ་ག་ན་ར་འདྲ་མི་འདྲ་བའི་པོ་ཡོངས་རྫོགས་ཅི་ད་དེ་ཕ་ཁུར་ཚོ་ཁུར་ར་སྤྲུལ་ར་སྤྲུལ་འགྲོ་ཅི་གི་མཚན་ཉིད་དེ་ད་ར་བར་ད་ཕ་ད་ཚ་ད་མི་ར་ད་ཕ་ནོ་ད་ན་ར་ཡོ་གེ་ཧ་ཅག་གི་ཡོ་གེ་སྦོམ་ཕོ་ད་ན་མ་ཡོ་གེ་སྦོམ་ཕོ་ཙ་ཡར་དེ་གི་ཡོ་གེ་དེ་ཚོ་བཟང་དེ་ནི་ད་མོ་གི་ཡོ་གེ་ར་བ་སར་ཕ་ཀྱང་ར་ད་ས་ད་ད་ཟོ་ནི་ད་ཧ་ཅག་གི་ཅི་ཟོ་གི་རོ་གི་ཁོང་དེ་འགུལ་མི་ར་ས་ནི་གི་མཚན་ཉིད་ཟེར་ནི་དེ་འདྲ་གི་ད་སྲིད་པ་མ་ས་པོ་བའི་དེ་ནི་ད། རྒྱལ་པོ་མཆོག་གི་དེ་ནས་ཙི་ཀྲའོ་ཏའོ་ནོར་ད་ཁོ་གི་ཕ་གི་དེ་གི་དེ་ནས་འགྲོ་ལོག་འགྲོ་སྟངས་ཕ་གི་དེ་ག་ན་ཡོང་ན་ད་ཁོ་གི་མི་དངོས་པོ་དེ་ཁོ་གི་ཨོ་ཡ་འདོན་ལ་ཁྲིད་ཤོག་མ་གཏོགས་པ་གི་ཡང་ན་དེ་གི་ལོ་རྒྱུས་ཆ་ཚང་མ་བཅད་ད་ནས་ཁྱོད་གི་ཁོ་ལ་གསལ་བཤད་ཅིག་ཤོག་མ་གཏོགས་པ་གི་ཁོ་རྩ་བ་ཉིད་ནས་ད་བདེ་མོ་བའི་སྐྱོ་རྒྱུ་མེད་ཟེར། འདི་ན་ད་ཧ་ཅང་གི་དེ་ནས་རྫིག་པོ་གི་གསལ་པོ་གི་སྐད་ཆ་བཤད་ཡོང་དེ་ལ་རྒྱལ་པོ་གི་སང་ལ་ཁྱེད་དྲན་ཡོད་ཟེར་ན་ཨ་ཙི་གི་དེ་འདྲའི་གི་ཚ་བོ་ཁོ་གི་ཚ་བོ་དེ་ལ་མི་གོ་ཆོག་ཅེས་གི་དེ་འདྲའི་གི་ཕོ་གསར་ཅིག་ཚ་ད་ལ་བྲིས་དེ་ནས་ཁོ་སང་ལ་དགའ་ཡོང་ནི་རེད། ད་སང་ལ་དགའ་བ་སྐྱེ་ཡོང་ནི་རེད། ད་དེ་ནས་སྐབས་སུ་དེ་ལ། ད་ཁོ་གི་ཚ་བོ་དེ་ཁོ་ཆི་རེད་དོ་ཟེར་ན་ཁོ་ལ་བུ་རྒྱུད་ཡོད་ལ་མ། ཁོ་ལ་བུ་མོ་སྐྱེ་གི་རོགས་དོ་དེ་ས་ཆ་གཞན་པ་ལ་ད་ཁོ་གི་གནས་གཡོག་གཏོང་ཚར་ལེ་གཏོང་ཚར་རེད། དེ་ལ་ཁོ་ལ་བུ་རྒྱུད་བུ་ཡོད་ལ་མ་བུ་མོ་ཡོད་ལ་མ། ད་མི་ལི་རེད་ཚ་རྒྱ་ས་དེ་བཟོ་མོ་རྩ་བ་ཉིད་ནས་མི་ལི་རེད། དེ་འདྲ་སྐྱེ་གི་གནས་ཀ་ལ་ལྷུང་ཚར་འདུག་དེ་ལ་ཁོ་གི་སེམས་ནང་ལ་དེ་འདྲ་གི་ད་ངའོ་གི་ཚ་བོ་དེ་ལ་མི་གོ་ཆོག་སྐྱེ་གི་དེ་འདྲ་གི་མི་པ་མ་སྐྱེ་ཡ་ཧ་ཅང་གི་དེ་ནས་མི་ཧ་ལས་པ་གི་མི་ཕོ་རྒོད་སྐྱེ་ད་རྒྱ་ཤ་རྒྱ་གི་ཚ་འོང་གི་ད་སང་ནས་གི་སང་ལ་དགའ་བ་སྐྱེ་སྐྱེ་ཡོད་ནི་རེད། ཡིན་ན་ཡང་དེ་ནས་སྐབས་སུ་དེ་ལ་ཁོ་གི་ད་དེ་གི་དགའ་བ་དེ་སྐྱེ་དོ་སྣང་གི་རྩ་བ་ཉིད་ནས་མ་ཤ་དེ་ནི། ད་ཆ་བའི་ལས་རེད་དུ་ཟིན་ན། ད་དེ་ཕ་ཁྲི་སྲོང་རྒྱལ་པོ་གི་ཕོ་བྲང་གི་སྒོ་ལ་ཕ་གྲོགས་ཤོག་རྩ་བ་ཉིད་ནས་ཁོ་གི་རིག་ས་ལ་ཡར་གཏོང་མོ། དེ་མ་ཁྲི་སྲོང་ཟེར་དང་ད་ཁོ་གི་བཀའ་བཀྱོན་འགྲོ་གནང་ནི་ཁི་མཚན་གྱི་ཟེར་དུ་ར་བར་ད་གཡོག་པོ་ས་ཙ་གི་དེ་ནས་འཇུ་ལེ་ལེ་ལེ་བའི་ཕ་མོ་ལ་མ་མེ་ཡོང་རེད། དེ་ལ་ད་ཁོ་གི་བུ་མོ་སྲིང་མོ་དེ་ད་བུ་དེ་གི་མ་གི་དེ་དེ་མི་ནི་རྒྱང་དེ་ནི་ད་ང་ཧར་རྒྱང་དེ་ནི་ད་བུ་ལ་མ་འོ་གི་བུ་ལ་འཇུ་དེ་ནི་བུ་ལ་འཇུ་དེ་ཨ་མི་མ་འགྲོ་མ་འགྲོ་ད་ངེད་གཉིས་ཨེ་ན་རུ་འདའ་ཡོད་ས་ཅག་འདུག་ས་ཆེ་བ་ལ་མ་ད་དེ་ཚོ་ཆེ་འདའ་མི་ཡོད་ད་ངེད་གཉིས་པིང་འགྲོ་མ་འགྲོ་ཨ་མི་མ་འགྲོ་རོགས་ཟེར་མ་དགའ་འཐེན་དུ་རུ་ད་ཁོ་རྩ་བ་ཉིད་ནས་འགྲོ་རོགས་མ་ཡོད་དེ་ནི་ད་ཁྱོད་ཀྱི་རྩི་རོགས་རྒྱག་ཤོག་མ་གཏོགས་པ་གི་ཁོ་འགྲོ་རྒྱུ་མེད། ཁོ་གི་ཕ་གི་དེ་འགྲོ་ལོག་འགྲོ་སྟངས་འདུག་ལོག་འདུག་སྟངས་ཨ་ཡ་ད་ལྟ་གང་འདྲ་ཅིག་ཆགས་འོ་རེད། དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་ཁོ་གསར་བཅད་ཅིག་འདུག་ན་ཁོ་གི་ཕ་གི་དེ་ཤི་ན་ཤི་ལི་གི་རོ་སོང་ན་སོང་ཕོག་གི་མི་དེ་ཁྲིད་ཤོག་མ་གཏོགས་པ་གི་ཁོ་རྩ་བ་ཉིད་ནས་སྐྱོད་རྒྱུ་མེད་ཟེར་དེ་ནི་ད་ཀ་བའི་འབོ་ད་དེ་ནི་བའི་འདུག་དེ་ལ་ད་ནི་བུ་མོ་དེ་ན་ར་གཙང་བར་དེ་ལ་ད་མ་གི་ཡིན་ནི་ར་ཐོལ། ད་ནི་རྒྱལ་པོ་གི་བཙུན་མོ་འོ་ནི་ར་ཕ་བང་ར་དེ་ལ་ད་མ་འོ་གི་བུ་མོ་ར་ཡོང་ནི་ར་མ་འོ་གི་བུ་མོ་ར་ཡོང་ར་དེ་ལ་ད་མ་གི་མ་རྒྱག་དེ་ནི་བུ་མོ་ཡ་རྒྱག་དེ་ནི་ད་ཕ་མ་གཉིས་ཀྱི་པ་ལ་ལ་ཕ་ཚུ་འཇུ་རེ་ཐང་རེ་བའི་ང་ཚེ་སང་བའི་ད་དེ་འདྲ་བོ་སྐྱེ་བའི་ལེར། ད་དེ་འདྲ་བའི་དེ་རུ་བའི་དེ་ལ་དེ་ནས་རྒྱལ་པོ་དེ་སང་ཧ་ཅང་གི་ད་སྡུག་རྒྱུ་གི་མཚན་ཉིད་དེ་ལས་འདི་དེ་རོགས་ཀྱི་རེད། ད་ངོ་གི་ཤ་ལ་ཆིབས་པའི་གི་སྤུ་གི་སྐྱེ་ཁར་འོ་དོ་དེ་དེ་ནས་ས་ཆ་གཞན་པ་ལ་རྒྱན་པའི་གཏོང་དེ་དེ་ལ་ད་ཕུ་བཏང་རུ་དེ་ལ་ད་ནི་ལུས་པོ་གི་ད་ཁ་རུ་ངོམ་དོ་སྡུག་རྒྱུ་རེད། དེ་ནས་ལུས་གི་ད་ཤ་དེ་ཚོ་དེ་ནས་སྐམ་རྒྱུ་གི་མཚན་ཉིད་དེ་ནས་ད་གོས་གོ་ཟེ་གཏོང་རྒྱུ་ཧ་ཅང་གི་སྐྲག་པོ་སྐྲག་ན་དེ་འདྲ་གི་སྐྲག་གིན་ཡོད་གི་འདྲ་བའི་དེ་ནས་ད་དེ་ནས་གོ་ཟེ་དེ་ཚོ་ཐེ་དེ་ཚོ་གོང་དེ་ནས་ཁ་ངོ་དེ་ཚོ་ད་ཛ་དྲག་ཟེ་ལེ་འདྲ་ད་ན་ན་རེད། དེ་ནས་ཧ་ཅང་གི་དེ་འདྲ་གི་དེ་ནས་ཡིད་སྐྱོ་མོ་གོང་ནས་གཙང་རུ་དེ་ལ་ད་ཁོ་ཡང་མིག་ཆུ་བོ་དེ་ནས་ད་མིག་ཆུ་ལྷུང་དེ་ནས་དེ་ནས་རྒྱལ་པོ་གི་ད་སང་དེ་ཡང་དེ་ནས་སྡུག་པོ་གི་མཚན་ཉིད་དེ་དེ་རོགས་ཀྱི་རེད། དེ་ནས་ད་ཁོ་རྒྱལ་པོ་མ་བང་དེ་ནས་ད་བུ་མོ་ལ་འཇུས་འཐམ་མཚན་ཉིད་དེ་ནས་དེ་རོགས་བའི་ད་རྒྱལ་པོ་ཡང་མིག་ཆུ་བཞམས་དེ་ནས་ད་ཁོ་གི་བཟའ་ཚང་ཕ་མ་ཡི་ཐམས་ཅད་ཕ་ཚོ་འཇུ་རེ་མཚན་མཐུན་རེ་གི་མཚན་ཉིད་དེ་ལས་འདྲ་དེ་རོགས་ཀྱི་བའི་དེ་ནས་ད་ངུ་རེ་བའི་ནས་དེ་རུ་ཀྱི་བའི་ལེར། དེ་འདྲ་བོ་བས་དེ་འདྲ་བོ་རེད་དེ་ལ་ད་སྐད་ཆ་ཕར་བཤད་དེ་ནི་ད་ཡ་ཕོ་བྲང་ནང་ལ་ཡར་འགྲོ་ཟེར་ནི་ད་ཡ་ཕོ་བྲང་ནང་ལ་ཡར་ཁྲིད་སོང་དེ་ནི་ད་འདི་གི་ཟ་མ་གི་ཡ་ལི་གི་ཟེར་ལེ་འདྲ་དེ་ཚོ་ཟ་མ་གི་སྟོན་མོ་རྒྱག་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་ར་བས་ད་ཕར་ཚུར་ཁ་སྐད་ཆ་བས་དེ་ཚོ་གི་དེ་ནི་སྐད་ཆ་འདྲ་བས་དེ་འདྲ་བོ་རེད་དེ་ལ་ད་རྒྱལ་པོ་གི་ཅི་ཟེར་ལེ་རེད་ཟེར་ན་ད་བུ་དེ་ལ། འོ་ཡ་སྐྱེས་པ་ཕོ་བཟང་གི་བུ་ད་ཁྱོད་ཕོ་རྒོད་པོ་ཅིག་ཚ་ད། ཁོ་གི་ཚ་བོ་ཡིན་ན་ནི་འདྲ་ད་དོན་རོགས་ཀྱི་ད་ད་ཁོ་ཡང་ད་ཧ་ཅང་གི་སང་ལ་ད་ཁྱོད་ལ་བློ་བབ་ཏོག་གི་མཚན་ཉིད་ཟེར་ལེ་འདྲ་དོན་རོགས་ཀྱི་རེད་དེ་ད་བར་རྫོགས་ཀྱི་དེ་ལ་ངོ་མའི་ཁོ་ཚང་རུ་དེ་ལ་ད་མི་གོ་རྒྱུ་རུ་རྒྱོ་ཏོག་གི་དེ་འདྲ་གི་ཕོ་རྒོད་པོ་ཅིག་ཚ་འོང་ན་ད་བུ་དེ་གི་དེ་ནི་ད་འབྲས་བུ་ཐོན་རྒྱ་ཏོག་གི་མཚན་ཉིད་ཟེར་ལེ་འདྲ་དོན་རོགས་ཀྱི་རེད། དོན་རོགས་རུ་དེ་ལ་ད་ཁྱོད་ལ་མི་ཧ་ཅང་གི་ད་ངོ་མའི་ཁོ་ང་ལ་རེ་དེ་ད་ད་ཨ་མྱེས་ལ་རེ་ད་ཟེར་དེ་ནི་ད་ཁོ་གི་རྟོགས་པ་འདྲ་རྒྱབ་དོན་རོགས་བས་དེ་ནི། དེ་འདྲ་བྱས་ད་ད་ཁྱོད་ཀྱི་ཕ་དེ་ཡང་ད་100%གི་དེ་འདྲ་གི་བདེ་མོ་ཚང་པོ་གི་མཚན་ཉིད་ཟེར་ལེ་འདྲ་དོན་རོགས་ཀྱང་ཡིན། ད་ཁྱེད་ཀྱི་ཕ་ཡུལ་པ་ལ་ལ་ཕ་ཚོ་ཡོངས་སུ་རྫོགས་པ་ཅི་ད་དེ་ད་ངོ་འཕྲད་རྒྱུ་ཏོག་གི་མཚན་ཉིད་ཟེར་ལེ་འདྲ་དོན་རོགས་ཀྱང་ཁོ་གི་བས་འོང་འོང་དེ་ཡིན་ན་ཡང་ད་ཉི་མ་གཉིས་གསུམ་ཅིག་ལ་ཁྱེད་ཀྱི་ཕ་ཡུལ་ལ་ཕར་རྒྱོག་སོང་ཟེར། ཁྱིམ་ནང་ལ་ཕར་རྒྱོག་སོང་། ཁྱིམ་ནང་ལ་ཕར་རྒྱོག་སོང་ན་ད་དུས་ནམ་ཞིག་ཚེ་དེ་ལ་ད་ཉིད་ཀྱི་ཡོངས་སུ་རྫོགས་པ་དེ་བཟའ་ཚང་དེ་རོགས་རོགས་བས་རྒྱུ་ལུགས་ཀྱི་ད་ཁོ་གི་ཆ་ཞིག་གོ་བརྡ་བྱས་བས་འོང་ཟེར་དེ་ནི། དེ་རོགས་ཟེར་དེ་ལ་ད་དེ་ནས་མ་གིར་བུ་གཉིས་ཀྱི་དེ་ནས་ཡ་ཡ་ཙ་ཙ་ཟེར་ད་ཚོ་ཁས་བླངས་དེ་ནས་ད་ཁོ་མ་ཡིན་གཉིས་ཕར་ཁྱིམ་ནང་ལ་རྒྱོག་སོང་ནས་ཁྱིམ་ནང་ལ་ཕར་རྒྱོག་སོང་ནས་དེ་ལ་ད་ཁྱིམ་ནང་ལ་བསྡད་སྐད་ཆ་བས་ད་རྒྱལ་པོ་གི་དེ་ངེད་གཉིས་ངོ་མ་རྫོགས་ལན་ཁོ་ན་མགོ་སྐོར་སོང་ན་ཁོ་ཆ་ཤི་ལི་ཚོ་ད་ཁོ་གཉིས་ཕར་ཚུར་སྐད་ཆ་བཤད་དོན་རེད། ད་བུ་དེ་གི་ཕར་ཆ་ད་དེ་མགོ་སྐོར་ཡིན་གྱི་མ་ད་ཁོ་གི་ཨ་མྱེས་དེ་ཡ་དེ་འདྲ་གི་མི་སྡུག་པོ་ཅན་ཡིན་གྱི་མ་རེད། ད་མགོ་སྐོར་ཡིན་གྱི་མ་རེད། ད་ངེད་གཉིས་དུས་ནམ་ཞིག་ཚེ་དེ་ལ་ད་ཕར་ཆ་ཚུར་རྒྱལ་པོ་ཕོ་བྲང་ལ་ཕར་སོ་འགྲོ་རྒྱུ་རེད་ཟེར་ཧ་འདྲ་ཚོ་ཡང་སྐད་ཆ་རེ་བཤད། ཡང་སྐབས་རེ་སྐབས་རེ་ད་ངེད་གཉིས་ཡང་རྒྱ་འབིགས་གཏོང་ས་ཆ་གཞན་པ་ཅིག་ལ་གང་འགྲོ་ཆ་ཤི་རེད་ཚོ་ད་ཁོ་གི་གང་ལྟར་བསམ་མནོ་དེ་ཆེ་ད་སྙིང་གོ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཅིག་རེད། དེ་ནི་ད་བློ་མ་བདེ་དེ་དོ་གི་རྣམ་པ་འདྲ་དེ་རོགས་ཅིག་རེད། དེ་རེད་དེ་ལ་ད་ཁོ་གཉིས་ཚོ་ཙམ་ནི་ཉི་མ་སང་སང་ཚང་དེ་ནི་ར་ད་ཕ་ད་རེད་དེ་ལ་ད་ཁོ་གཉིས་འདུག་ཡོད་ས་དེ་གི་ལུང་པ་གི་ལུང་དོ་མི་ནི་ར་ད་དམག་མི་དེ་འདྲ་གི་དེ་ནི་རྒྱལ་པོ་ཚང་གི་ད་དམག་མི་གི་མཚན་ཉིད་ཟེར་ལེ་དེ་རོགས་བས་དེ་ནི་ད་ཧ་སྐྱོ་ཡ་བཟང་ར་ཤ་ཧང་གི་དེ་སི་ཡ། ཤང་ཤང་རེད་དེ་ལ་ད་བྱས་ན་ཁོ་གི་ད་བྱས་པས་ན་ཁོ་གི་སྟེང་ལ་དགྲ་བོ་འོང་ནི་ཉི་རེད་དྲན་སོང་། གཉིས་ལ་བསམ་བློ་གཏོང་རེད་དེ་ལ་ཁོ་སོ་མ་ཙམ་འོང་ནི་ཉི་རེད། ད་དེ་ཆེན་ཉི་རེད་དྲན། ད་ཁོ་དོགས་པ་འདྲ་ལངས་དེ་ནི་དེ་རོགས་གི་ད་འདུར་དེ་ལ་མ་གི་གི་མ་ད་རེད་དེ་ལ་ད་100%གི་ངེད་གཉིས་སྟེང་གི་དགྲ་བོ་འོང་ཐུབ་རེད་མི་ད་ངེད་གཉིས་སྟེང་ལ་སོ་མ་ཙམ་འོང་ཐུབ་རེད་ད། མི་གི་འགྲོ་ལུགས་འགྲོ་སྟངས་ཟེར་ལེ་འདྲ་ད་ལྟ་ག་ལ་ཅ་ལག་འགི་ལོག་ག་ས་ག་ལ་ལྟ་རེད་དེ་ལ་ངེད་གཉིས་ལ་སོ་མ་ཙམ་འོང་ཐུབ་རེད་ད་ཟོར་སི་ད་མ་གི་གི་དེ་ཟོར་སི་ད་ཁོ་གཉིས་ད་འདུར་དེ་ལ་ད་རྒྱལ་པོ་ཚང་གི་དེ་ནི་གཡོག་པོ་དེ་འདྲ་གི་ད་མི་སྐྱབས་བཅོལ་ང་ཡི་དེ་སི་ང་ཡི་བཞག་དེ་ནི་ད་དེ་ཚོ་གི་དེ་ནི་ད་གི་ཆི་ཁྲོག་ཚ་ཚ་ཟེར་ནི་དེ་འདྲ་གི་རྒྱུ་མང་པོ་ཅིག་གོ་དེ་ནི་ད་ཡང་སུ་རྫོགས་པ་ཅི་ད་དེ་ཨོ་ཡ་དེ་འདྲ་བས་ནི་ང་ད་སི་ང་འོར་དེ་ལ་ད་ཁོ་གཉིས་རྩ་ལ་ཙང་འོར་དེ་ལ་ད་ཆི་ཟོར་སི་ནི་དེ་ནི་རྒྱལ་པོ་གི་ད་ཁྱེད་གཉིས་ཨོ་ཡ་ཕ་སུ་ཤོད་ཟོ་ཧོ་ད་དེ་ནི་ཕི་ན་ར་ད་ཕ་མ་ཡི་ཐམས་ཅད་ཡོངས་སུ་རྫོགས་པ་དེ་དེ་ནི་ཞར་མཉམ་འཇོག་འོང་འཇོག་གི་མཚན་ཉིད་ཟེར་ལེ་འདྲ་ད་བཟའ་མི་ཡོངས་སུ་རྫོགས་པ་ལྷན་འཛོམས་འོང་འཇོག་གི་དུས་ཚོད་ཟེར་ལེ་འདྲ་དེ་རོགས་ཀྱི་སྐལ་བཟང་ཚེ་བཟང་ཐུག་རྒྱུ་འོ་ཟོ་ཧོ་ད། ཟེར་དེ་འདྲ་བ་རེད། ད་ཁོ་གཉིས་ཧ་ཅང་གི་སྤྲོ་དགོས་སུ་སྤྲོ་དེ་འདྲ་བ་ཅིག་རེ་ཡོང་རེད། དེ་ལ་ད་དགའ་སྐྱོ་འདྲེས་མ་གི་ཚོར་བ་ཟེར་ལེ་འདྲ་དེ་འདྲ་གི་ཚོར་སྣང་གསལ་པོ་ཅིག་དགའ་ཡང་དགའ་ལ་སྡུག་ཡང་སྡུག་གསུང་དོ་གི་རྣམ་པ་ཟེར་ལེ་འདྲ་དེ་འདྲ་གི་ཚོར་སྣང་ཅིག་ཐོན་དེ་འདྲ་ཅིག་རེ་ཡོང་རེད། དེ་ལ་ད་ཁོང་མ་ཡིན་གཉིས་དེ་དེ་ནས་འགྲོ་ཆི་བས་ད་དེ་ར་བ་རེད། དེ་ལ་དེ་ནས་ཁོ་གཉིས་དེ་ནས་ར་ཁྲིད་སོང་དེ་ནས་རྒྱལ་པོ་གི་ཕ་ཡུལ་ལ་རྒྱལ་པོ་གི་ཕོ་བྲང་འོ་ས་ར་རྩ་བ་ཉིད་ནས་ཕ་གདན་འདྲེན་མ་ཞུས། དེ་ནས་ད་ཨ་འདྲ་གི་ད་ཁྱོད་གི་དེ་འདྲ་ད། ཆུ་གཉིས་རྫོགས་ཀར་གཉིས་ཀྱི་ད་ར་ཆུ་ཚན་མོ་འོ་ས་དེ་འདྲ་གི་ད་ལུང་པ་ས་ཆ་ལ་ཁྲིད་སོང་དེ་ནི་ད་ལུས་པོ་ཡོངས་སུ་རྫོགས་པ་དེ་ཁྲུས་བའི་ལུས་པོ་དེ་ཡོངས་རྫོགས་ཀྱི་ད་དེ་ད་ཁྲུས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 ་ཀྱི་ནི་ཕ་བཙོག་པ་དེ་གི་ཡོངས་རྫོགས་ཀྱི་ད་ཕ་ཁྲུས་ཀྱི་ད་ཁ་ར་ངོ་མདོག་ལུས་པོ་དེ་ཚོ་ཕ་ཁྲུས་དེ་མ་ཚད་པ་གི་གོས་གོ་ཟེ་བརྗེས་དེ་ཉི་མ་10་གི་ཚེ་དེ་ལ་རྩ་བ་ཉིད་རྒྱལ་པོ་གི་ཕོ་བྲང་ནང་ཕ་མ་ཁྲིད་དེ་ནི་ད་ཆུ་ཉི་གི་ད་ར་གི་སྐད་ཆ་བཤད་དགོས་ཆུ་གཉིས་བའི་ཀྱི་ཆུ་གཉིས་བའི་དེ་ནི་ལུས་པོ་ཡོངས་རྫོགས་ཀྱི་ད་དེ་ཕ་བཙོག་མ་བའི་ཕ་ཁྲུས་དེ་ར་བའི་ད་ཁ་ར་ངོ་མདོག་ལུས་པོ་དེ་ཚོ། དེ་ནི་རྒྱན་ཆ་རྒྱག་རྒྱུ་གི་མཚན་ཉིད་ཟེར་དེ་ཚོ་རྩ་བའི་དེ་འདྲ་བོ་ཡོད་རེད། ད་ད་བུ་དེ་ཚོ་གི་དེ་ནི་བཙོན་འདྲ་ཕུལ་བའི་ད་མི་སུ་འདྲ་ཅན་ཡིན་ན་ཡང་གོས་གོ་ཟེ་དེ་ཚོ་གི་དེ་ནི་ཡག་པོ་མ་གོན་རེད། དེ་ལ་མི་ཡོངས་སུ་རྫོགས་པ་དེ་ཡ་རྫིག་རྒྱུ་སྐྱིད་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་འོང་འཇོག་ལ་འོང་འཇོག་རེད། དེ་ལ་ཉི་མ་10་གི་ཚེ་དེ་ནི་ད་དེ་འདྲ་བོ་ཡིན་ན་དེ་ནི་ལུས་པོ་ཡོངས་སུ་རྫོགས་པ་དེ་ཁྲུས་བརྩིས་ཁྲུས་བའི་ནི་ད་དེ་རོགས་ཀྱི་བསྡད་དེ་འདྲ་བའི་ད་ལུས་པོ་དེ་ཚོ་ལ་དེ་ནི་ད། ཡ་སོ་ལེ་གི་མཚན་ཉིད་ཟེར་ལེ་འདྲ་དེ་ར་བའི་ད་མེ་སོང་འདྲ་རྒྱབ་སམ་བདེ་མོ་སྐྱིད་པོ་སྒོ་ནས་བསྡད་དེ་ར་བའི་ཡོང་རེད། དེ་ལ་ཉི་མ་10་གི་ཚེ་དེ་ལ་ད་ཁོང་མ་ཡིན་གཉིས་ཀ་དེ་དེ་ར་བའི་བསྡད་ཡོང་རེད། དེ་ལ་ད་ཁོང་གཉིས་གཉིས་ཀ་གི་ཁ་ངོ་གི་མདངས་དེ་ཚོ་ཡང་ཡ་སེ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དེ་ར་བ་ཀྱར་དེ་མ་ཚད་པ་གི་ད་རྒྱལ་པོ་ཚང་གི་དེ་ནི་ད་གི་ཆིག་གི་འཕྲོག་ཚ་ཚ་དེ་ཚོ་གི་དེ་ནི་ཅ་ལག་རྒྱག་རྒྱུ་ཁོང་རོ་དེ་ཚོ་གི་དེ་ནི་རྒྱན་ཆ་དེ་ཚོ་ཚོ་ཀྱ་ད་བུ་དེ་འདྲ་བྱེད་དགོས་ན་ད་གི་ཆིག་གི་གོས་གོན་དེ་མ་ཚད་པ་གི་དེ་ནི་འབུ་རིན་ན་ལ་སྣ་བུ་དེ་ཚོ་གོན་ཨ་ཡ་ཧམ་དེ་ཚོ་གོན་དེ་ནི་དྲི་ལོ། ད་རིག་གི་སྨད་ཆ་མདའ་ཆབ་དེ་ཚོ་ཡོངས་སུ་རྫོགས་པ་ཅི་ད་དེ་དེ་ནི་གོམ་ཚོང་དེ་ཚོ་ད་འཁོར་སང་དེ་ཚོ་གོན་རུ་དེ་ད་ཧ་ཅང་གི་དེ་ནི་མི་རྫིག་པོ་སོག་པོ་ཅིག་ཨོ་ཡ་ད་ འོང་འདུག་ལེ་རེད། ད་དངོས་གནས་དྲང་གནས་གི་དེ་འདྲ་གི་ད་ཁྲབ་རྨོག་གོང་སང་གི་ཆས་དེ་ཚོ་གྱོན་རུ་ད་ངོ་མའི་ཁོག་གི་དམག་མི་གི་དམག་དཔུང་ད་ཅི་ད་སྔ་ཚད་གི་དེ་ནས་དེ་ཕ་གི་དེ་ད་ཕ་ཁོག་གི་ཕ་དེ་ད་ཕོ་གསར་ཏག་ཏག་གི་གི་ད་དམག་དཔུང་བའི་ནང་འགྲོ་འདུག་གི་དེ་ད་ཁྲབ་རྨོག་གོང་སང་གི་གོས་དེ་ཚོ་གོན་དེ་ནས་འགྲོ་ད་བུ་རྫ་དགོ་ད་བཟོ་ལོ་པོ་ཡག་དགོ་ཁྲབ་རྨོག་གོང་སང་རྫ་དགོ་ད་ཆས་རྒྱུ་ཡག་དགོ་དེ་ཚོ་རུ་ད་ལ་ཧ་ཅང་གི་དེ་ནས་ད་བཙན་ངོ་མའི་གླིང་གི་པར་རིས་སྟེང་གི་ནང་ནས་ད་ཉི་གེ་གི་དེ་ནས་པ་རྒྱ་ཚ་ཞལ་དཀར་དེ་ཚོ་ད་དེ་ནས་དམག་ལ་འགྲོ་རུ་སྐབས་སུ་དེ་ལ་དེ་ནས་ཞལ་ངོ་15འི་དོན་དག་དེ་ནས་ཁྲབ་རྨོག་གོང་སང་དེ་ཚོ་གི་རྒྱན་དེ་ནས་ཁོ་སང་སྐོར་ཨ་ཡ་དེ་ནས་ད་རྒྱ་ཚ་སོ་ཁ་ཁ་ལ་དེ་ནས་བལ་ཡུལ་རུ་དེ་ལ་ཧ་ཅང་གི་ད་ཕ་ཆེ་ཟུར་དེ་ནས་ལྷ་གི་ད་དམག་དེ་ཚོ་དེ་ནས་མི་ཡག་ལ་ཆི་དེ་དོ་གི་མཚན་ཉིད་དེ་ལ་རོགས་གི་རྣམ་པ་ཆ་འཇོག་ལ་རྫོང་ནི་ད་དེ་འདྲ་རྫོང་ནི་བཤད་རྒྱུར་དེ་ནང་ལྟར་གི་ད་དེ་འདྲ་གི་བུ་དེ་ལ་ཡང་ཧ་ཅང་གི་དེ་ནས་ཨོ་ཡ་དེ་ནས་ཁྲབ་རྨོག་གོང་སང་གི་རྒྱན་ཆ་བས་དེ་ནས་ད་རྟ་དེ་ཚོ་ཆི་དེ་རོགས་ཡོང་ད་ཧ་ཅང་གི་བུ་རྫིག་པོ་ས་པོ་ཅན་ལ་དེ་ནས་ཆ་ལེ་རེད། ད་མ་གི་དེ་འདྲ་བཤད་དགོས་ན་ད་སྔ་ཚེ་འདྲ་བཤད་དགོས། ངས་ད་རེས་ཉི་གེ་ང་བཤད་ཡོད་རེད་དེ་ལ་གཏམ་རྒྱུད་མ་བཤད་ཡོད་རེད་དེ་ལ་དེ་ནས་རྒྱལ་པོ་དེ་སྲིན་པོ་གི་སྲས་མོ་དེ་འདྲ་བཤད་དགོས་འདྲ་ན་ད། ཚེ་ནས་བཤད་དགོས་ན་དེ་ནི་ཁར་ངོ་མདོག་ངོ་བཟོ་རེད། ད་བཟོ་ལུས་པོ་རེད། ཨོ་ཡ་དེ་ཚོ་ལ་ཧ་ཅང་གི་དེ་ནི་ནང་ཁུལ་ལྷ་མོ་མི་ཡུལ་དུ་ཕུད་པ་ལྟ་བུ་གི་དེ་འདྲ་གི་བཀའ་སློབ་མ་གྲགས་མདངས་དང་ལྡན་སོང་དོ་གི་དེ་འདྲ་གི་བུ་མོ་མཛེས་མ་ས་པོ་ཅན་འོ་ལེ། དེ་མ་ཚད་པ་གི་དེ་ནི་ནང་གི་སྐྱེ་རྒྱུ་ཡག་རྒྱུ་རེད། དེ་ནི་སང་བཟང་རྒྱུ་རེད། གཙང་སྙིང་རྗེ་ཆེ་རྒྱུ་གི་མཚན་ཉིད་དེ་ནི་དེ་འདྲ་གི་བུ་མོ་ད་ངོ་མའི་ནང་ཁུལ་ལྷ་མོ་ལྟ་བུ་བུ་མོ་ཅན་འོ་རེད་ཟེར་བཤད་ཡོང་དོ། དེ་གི་བུ་མོ་དེ་ད་དཀའ་ངལ་ས་པོ་ཅན་མྱོང་དེ་ནི་དེ་ནི་ལུས་པོ་དེ་ཚོ་ཡང་མ་ཁམས་དེ་དོ་གི་མཚན་ཉིད་དེ་ནི་འདྲ་ལོ་དེ་ཡང་40ཁ་ལ་སི་རེད་དེ་དོ་གི་མཚན་ཉིད་དེ་ནི་འདྲ་ཅན་རེད་དོ་ལེ་རེད། དེ་40ཡས་མས་སུ་40ཁ་ལ་སི་རེད་དེ་དོ་གི་མཚན་ཉིད་དེ་ནི་དོ་རོགས་ཀྱི་རེད་དོ་ལེ། དེ་ཡིན་ན་ཡང་དེ་ནི་དེ་གི་ལུས་པོ་ཁ་ངོ་དེ་ཚོ་ད་ཚོ་བཙོན་འདྲ་བས་འཁྲུ་བས་ཨོ་ཡ་ཁ་ངོ་དེ་ཚོ་འཁྲུ་དེ་ཚོ་ལ་ཀ་ལ་མ་དྲག་གོ། དེ་ནི་མགོ་ཀ་ཇི་ལ་གཟི་རྫ་པུ་ཤུ་དེ་ཚོ་སྦྱིན། དེ་ནི་རྟགས་ཀྱི་རྒྱན་རྒྱབ་བས་དེ་ནི་ལུས་ལ་དེ་ནི་ཁྲོག་ཚ་ཚ་དེ་ཚོ་གོན་རུ་དེ་ལ་ཧ་ཅང་གི་བུ་མོ་དེ་ཡང་དེ་ནི་གཟུགས་ཁ་ངོ་དེ་ཚོ་བཀྲག་མདངས་རུ་གཟི་བརྗིད་དེ་ཚོ་དེ་ནི་ཀ་ལ་མ་དྲག་གི་མདངས་དེ་ཚོ་ཡ་དུང་འཇུག་གི་མཚན་ཉིད་དེ་ནི་དེ་འདྲ་གི་བུ་མོ་དེ་ཡང་ཧ་ཅང་གི་མཛེས་མ་མ་གི་དེ་ཡང་མཛེས་མ་གི་མཚན་ཉིད་དེ་ནི་དེ་རོགས་ཀྱ་ལ་ཆའང་རུ་དེ་ལ་དེ་ནི་ཉི་མ་10གི་མཚམས་ཕི་ཉིན་མོ་དེ་ལ་སྐལ་བཟང་གི་ཚེས་བཟང་གི་ཉིན་མོ་དེ་ལ་ད་ཁོ་མ་ཡུམ་གཉིས་དེ་དེ་ནི་རྒྱལ་པོ་གི་ཕོ་བྲང་ལ་ཕར་གདན་འདྲེན་ཞུས་སོང་དེ་རེད། རྒྱལ་པོ་གི་ཕོ་བྲང་ལ་ཕར་གདན་འདྲེན་ཞུས་སོང་ན་དེ་ནི་རྒྱལ་པོ་གི་ཕོ་བྲང་ནང་ལ་ཡར་གདན་འདྲེན་ཞུས་ཡོང་རེད། ད་ཁོ་བཟའ་མི་བཞི་དེ་རྒྱལ་པོ་རེད། རྒྱལ་པོ་གི་བཙུན་མོ་རྫོགས་ད་ཁོ་གི་མ་ཡུམ་ཡབ་ཡུམ་གཉིས་རེད། དེ་ནི་བུ་རེད། ད་བུ་མོ་ཁོ་བཞི་དེ་རྒྱལ་པོ་གི་ཕོ་བྲང་ནང་ལ་བསྡད་འོང་རེད། དེ་ལ་ད་བུ་རེད། དེ་ནི་བུ་མོ་གཉིས་མི་ནི་རྒྱལ་པོ་གི་ཕོ་བྲང་ནང་ལ་ཡར་བསྡད་ཡོང་རེད། ནི་སྐབས་སུ་དེ་ལ་ད་འབངས་མི་སེར་རེད། དེ་ནི་ཨ་ཡ་གཡོག་པོ་ལ་དེ་ཚོ་གི་ལྟ་འོང་རེད། དེ་ལ་ད་ངོ་མའི་ཁོ་རྒྱལ་པོ་གི་ཚ་བོ་ཡིན་ན་ཨ་ནི་འདྲ། ད་རྒྱལ་པོ་གི་སྲས་མོ་ཡིན་ན་ཨ་ནི་འདྲ། དེ་འདྲ་གི་ཧ་ཅང་གི་ད་བཀྲག་མདངས་དང་གཟི་བརྗིད་ལྡན་པའི་སྒོ་ནས་དེ་འདྲ་བོ་ནི་དེ་ནི་གསལ་པོ་བྱེད་དགོས་ནི་ཡར་ཕབ་ནི་རེད། ཡར་ཕབ་དེ་ནི་ད་རྒྱལ་པོ་གི་ཕོ་བྲང་ནང་ལ་ཡར་གདན། རྒྱལ་པོ་གི་ཕོ་བྲང་ནང་ཡར་གདན་རེད། ད་ཇ་ཆང་འོ་ཞོ་ད་སྐལ་བཟང་རྔ་བསངས་ཤིང་ཏོག་རྫས་ལེན་འདྲ། ད་ཤ་མར་ཕུན་སུམ་ཐིག་རྫས་ལེན་འདྲ་ཡོངས་སུ་རྫོགས་པ་དེ་གི་ད་སྟོན་མོ་རྒྱབ་དེ་འདྲ་བའི་ད་ཁོ་གི་ཡོངས་སུ་རྫོགས་པ་དེ་ཚོ་རོགས་རོགས་བའི་བསྡད། ད་ཁོ་གི་ཕར་ཚུར་དེ་ནི་འགྲོ་ལོག་འདུག་ལོག་གི་ད་དེ་ཚོ་ཡོངས་སུ་རྫོགས་པ་ཤེས་ཡོང་རེད། ད་ལ་རྒྱལ་པོ་གི་ཆི་ཟེར་ཡོང་རེད་ཟེར་ན། ད་ཁྱེད་མ་ཡུམ་གཉིས་ལ་ཁོ་གི་ད་བཟོད་པ་གསོལ་ལེ་གི་ད་ཁྱེད་ཚོ་འགྱོད་བཤགས་གི་མཚན་ཉིད་ཟེར་ནས་དེ་རོགས་བའི་ད་ཁོ་གི་དེ་སྔ་གི་ལས་ཀ་རྩ་བ་དགྲ་བགེགས་དང་ཡོངས་སུ་རྫོགས་པ་དེ་ཁྱེད་གཉིས་མ་ཡུམ་གཉིས་ལ་ད་མ་དགོས་ཐོག་གི་མ་རུང་ཐོག་གི་དེ་འདྲ་གི་ལས་ཀ་མང་པོ་ཅིག་ཁོ་གི་དགྲ་བགེགས་ལ་རེད། དེ་ཡིན་ན་ཡང་ཅི་ནི་ཁོ་གི་ཤེས་དགོས་ན་ཅི་ནི་རྒྱལ་པོ་གི་རིགས་རྒྱུད་དེ་ཁྱེད་ད་རྩ་ཡོང་བ་འདྲ་བས་ནི་བཟུང་དགོས་རྒྱུ་གི་མཚན་ཉིད་མགོ་རྣམ་ཅོག་གི་དོན་དག་ལས་ཀ་ལས་བྱེད་ཐོག་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་རེད་སོང་ནི་རེད། དེ་ད་དེ་ཁོ་གི་ནོར་འཁྲུལ་རེད། ད་ཁྱེད་གཉིས་རྩ་བ་ཉིད་ནས་ད་ཁྱེད་གཉིས་མ་ཡུམ་གཉིས་དེ་ལོ་མང་པོ་ཅིག་གི་རིང་ལ་ཡང་ཚོགས་ལྡོག་ག་ང་གསལ་པོ་ཅིག་མྱོང་དགོས་ལེ་རེད། དེ་ད་དེ་ལ་ཁོ་དགོངས་པ་མ་ཚང་ཟེར་ནས་ད་འགྱོད་བཤགས་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་བི་ལེ་རེད། ད་དེ་རོགས་ཀྱི་བི་དེ་འདྲ་བི་ད་བདེ་རྒྱར་དེ་ལ་ད་ཀོ་ཙ་རེད། དེ་ལ་དེ་ནས་བུ་དེ་གི་ད་ཕ་གི་དེ་དེ་ནས་ཡར་ཁྲིད་ཤོག་ཟེར་ཡོང་རེད། དེ་ལ་ད་བུ་དེ་གི་ཕ་གི་དེ་བཙོན་ཁང་ནང་ནས་བཟུང་འདུག་ར། བཙོན་ཁང་ནང་ནས་ཡར་ཁྲིད་ཡོང་ནི་རེད། ད་ཡར་ཁྲིད་ཡོང་རེད། དེ་ལ་བུ་དེ་གི་ཕ་གི་དེ་བཙོན་ཁང་ནང་ལ་བསྡད་ཉར་ཡིན་ནི་སྐབས་སུ་དེ་ལ་ད་ཟས་ཆུ་ཟ་མ་དེ་གི་ཧ་ཅང་གི་དེ་ནས་ཕུན་སུམ་ཚོགས་པ་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་བི་དེ་ནི་ད་བཙོན་པ་ལོང་མིན་གི་དེ་ནས་མནར་གཅོད་ཟེར་ལེ་འདྲ་དེ་ཚོ་རྩ་བ་ཉིད་ནས་མ་མྱོང་། དེ་ནི་ད་བཙོན་རྒྱུ་དེ་བཙོན་ཁང་ནང་ལ་བཙོན་ཡོད་ལེ་རེད། དེ་ཡིན་ན་ཡང་ཟས་ཆུ་ཟ་མ་དེ་ཚོ་ར་ད་གོས་གོ་ཟས་ཟེར་ལེ་དེ་ཚོ་ཡག་པོ་གི་མཚན་ཉིད་ཟེར་ལེ་འདྲ་སྐྱོ་བའི་དེ་རེད། དེ་ལ་ད་ཁ་རི་ངོ་མདོག་ཟེར་ལེ་འདྲ་ར་ད་ལུས་པོ་གི་ཤ་དེ་ཚོ་ཡར་རྒྱས་རྒྱུ་གི་མཚན་ཉིད་ཟེར། ཁ་རི་ངོ་མདོག་དེ་ཚོ་ཡང་བཀྲག་མདངས་གི་དོན་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་དཀའ་ངལ་མ་མྱོང་ཁང་ནང་ལ་འཛུལ་འདུག་དེ་ལ་ཁ་ངོ་དེ་ཚོ་ཡང་སྐམ་མདངས་ཅན་འདྲ་དེ་རོགས་ཀྱི་རེད། དེ་ནི་ད་ངོ་མའི་ཁོ་གི་ཕ་གི་དེ་ལ་ཕར་བཏང་རེད། དེ་ལ་ད་ངོ་མའི་ཕོ་རྒོད་པོ་ད་ཕོ་རྒོད་ཟེར་ད་ཕོ་རྒོད་པོ་ཟེར་ད་འགན་འདྲ་འཇལ་རེ་བཤད་བསམ་ནས་གི་སྣང་བ་ཤར་འདུག་གོ་ཏོ་གི་དེ་འདྲ་གི་ཕ་གི་ཅིག་ད་སི་ཁོ་གི་ཕ་གི་དེ་ལ་ད་ཧ་ཅང་གི་དེ་འདྲ་ཅིག་ད་ཁོ་གི་དེ་ནི་ཕ་གི་དེ་ལ་འཇལ་འོང་རེད། ད་ཁོ་གི་ཡང་ཕ་གི་དེ་ལ་ཕར་འཇུ་ལེ་གི་མཚན་ཉིད་ཟེར་དེ་རོགས་ཀྱི་བི་དེ་ནི་ད་ཁོང་ཕ་མ་ཡི་སང་དེ་ཕར་ཚུར་འཇུ་རེ་བི་དེ་ནི་ད་འཇུ་རེ་ཐོན་རེ་ལོ་མང་པོ་ཅིག་གི་རིང་ལ་ཕར་ཚུར་མ་ཐོན་འོང་རེད། དེ་ལ་འཇུ་རེ་ཐོན་རེ་བི་དེ་ནི་ད་སྡུག་སྡང་གི་སྐད་ཆ་རེད། དགའ་སྡང་གི་སྐད་ཆ་མང་པོ་ཅིག་ཕར་ཚུར་བཤད་དེ་འདྲ་བི་དེ་ནི་ཨོ་ཡ་དེ་ལ་ཨེ་སི་དེ་དེ་འདྲ་བི་ད་ཁོ་གི་ཁྱིམ་ཚང་གི་བཟའ་མི་ཡོངས་སུ་རྫོགས་པ་ཅིག་ལ་དེ་ཚོ་རོགས་རོགས་བི་དེ་ནི་མཉམ་བྱས་དེ་བསྡད་དེ་འདྲ་བི། ད་ངོ་མའི་ཁོ་གི་ཕ་གི་དེ་ལ་ཕར་བཏང་རེད། ད་ད་ ངོ་མའི་ཕོ་རྒོད་པོ་ད་ཕོ་རྒོད་ཙམ་ད་ཕོ་རྒོད་པོ་ཙམ་ད་འགན་འདྲ་འཇལ་རེ་བཤད་བསམ་ནས་གི་སྣང་བ་ཤར་འདུག་གོ་ཏོ་གི་དེ་འདྲ་གི་ཕ་རྒན་ཅིག་ད་སི་ཁོ་གི་ཕ་རྒན་དེ་ལ་ད་ཧ་ཅང་གི་དེ་འདྲ་ཅིག་ད་ཁོ་གི་དེ་ནས་ཕ་རྒན་དེ་ལ་འཇང་རེད་ད་ཁོ་གི་ཡང་ཕ་རྒན་དེ་ལ་ཕར་འཇུ་ལེ་གི་ཚིག་ཉིད་ཚེ་དེ་རོགས་བྱས་པའི་དེ་ནས་ད་ཁོང་ཕ་མ་ཡིན་ཙང་དེ་ཕར་ཚུར་འཇུ་རེས་བའི་དེ་ནས་ད་འཇུ་རེས་ཐོན་བའི་ལོ་མང་པོ་ཅིག་གི་རིང་ལ་ཕར་ཚུར་མ་ཐོན་རེད་ད་ལ་འཇུ་རེས་ཐོན་བའི་དེ་ནས་ད་སྡུག་གཏམ་གི་སྐད་ཆ་རེད་དགའ་གཏམ་གི་སྐད་ཆ་མང་པོ་ཅིག་ཕར་ཚུར་བཤད་དེ་འདྲ་བའི་དེ་ནས་འོ་ཡ་དེ་ལ་ཡིན་ཟེར་བསྡད་དེ་འདྲ་བའི་རེད་ད་ཁོ་གི་ཁྱིམ་ཚང་གི་བཟའ་མི་ཡོངས་སུ་རྫོགས་པ་ཅིག་ད་དེ་ཚོ་རོགས་རོགས་བའི་དེ་ནས་མཉམ་བྱས་ཏེ་བསྡད་དེ་འདྲ་བའི་རེད་ད་ལ་ད་དེ་གི་རྒྱལ་པོ་དེ་ཡང་དགུང་ལོ་60་ཁ་ལ་70་ཟིན་མ་ཟིན་ས་གི་དེ་འདྲ་གི་དགུང་ལོ་ཆེན་པོ་ཅིག་རེད་དེ་རེད་ད་ལ་ད་ཆེ་བའི་དེ་ཟིན་ན་རྒྱལ་པོ་གི་ཁྱབ་བསྒྲགས་བཏང་དེ་ནི་ད་འདི་གི་དེ་གི་ཟླ་བ་དེ་གི་ད་ཚེས་པ་7་གི་ཉིན་མོ་རྫོགས་ཆེན་གི་ཉིན་མོ་དེ་ལ་དེ་ནི་ཧ་ཅང་གི་སྐལ་བཟང་གི་ཚེས་བཟང་དེ་འདྲ་གི་ད་རྒྱལ་ཕ་གི་འགྲུབ་རྒྱུ་ཟིན་ལ་དེ་འདྲ་གི་དེ་ནི་སྐར་མ་བཟང་པོ་ཅིག་ད་དེ་གི་ཉིན་མོ་དེ་ལ་དེ་ནི་ཁོ་གི་ཚ་བོ་རེད་ད་ནི་ཁོ་གི་ད་རྒྱལ་ཚབ་བའི་ནང་ནས་ད་ཁོ་གི་སེང་ཁྲི་ཁ་ལ་མངའ་གསོལ་ལ་ཡིན། དེ་གི་ཉིན་མོ་དེ་ལ་མཛད་སྒོ་ཧ་ཅང་ཆེན་པོ་སྤེལ་གི་ཟིན་དེ་ནི་ད་ཁྱབ་བསྒྲགས་མ་བཏང་དེ་ནི་ད་དེ་རིང་གི་ཚེས་པ་གི་7་གི་ཉིན་མོ་དེ་ལ་དེ་ནི་ཨོ་ཡ་མཛད་སྒོ་རྒྱ་ཆེན་པོ་གསར་པ་ཅིག་སྤེལ་དེ་ནི་དེ་ནི་ཁོ་གི་དེ་ནི་ཚ་བོ་དེ་ད་རྒྱལ་པོ་གི་ཁྲི་ཐོག་ལ་རྒྱལ་པོ་བས་ནི་ཡར་སྐུ་ཆིག་གི་མཚན་ཉིད་ཟིན་ལ་ད་རོགས་བྱས་པའི་ནི་ཟིན་ཁྱབ་བསྒྲགས་བཏང་རེད་དེ་ལ་ད་ད་ར་ཚ་བོ་དེ་གི་བུ་དེ་གི་དེ་ནི་ཁོ་ལོ་ན་ཆུང་པོ་ཅིག་རེད། ད་ལོ་20་རྩ་གཉིས་གསུམ་ཟེར་རེད་བ། ཁོ་ལོ་ན་ཆུང་པོ་ཅིག་རེད། ད་ཁོ་གི་རྒྱལ་པོ་གི་རྒྱལ་ས་དེ་བཟུང་དགོས་ན་འབངས་མི་སེར་ལ་ད་ཧ་ཅང་གི་དེ་ནི་ཡག་པོ་མ་རེད། ཨེ་ཡོང་ནི་ཆི་ཞིག་དེ་ཚོ་ལ་ད་ཁོ་གི་རྟ་མགྱོགས་བོས་ད་ཆི་ཞིག་འདྲི་ཟིན་རྒྱལ་པོ་ལ་ཡར་ཞུ་རེད། དེ་ལ་རྒྱལ་པོ་གི་ཆི་ཟེར་སོ་ད་ཁྱོད་རྩ་བ་ཉིད་ནས་སེམས་ཁྲལ་དགོས་ལ་མ་ཅི་ནས་བཤད་དགོས་ན་ཁྱོད་སྐྱེས་པ་ཕོ་ར་རེད། དེ་གི་ནང་དེ་ནི་ར་ཧ་ཅང་གི་དེ་ནི་ད་ཁོ་ལ་ཨ་མྱེས་ཁོ་ལ་ར་ཡི་དེ་ཐོག་གི་དེ་ནི་ཕོ་རྒོད་པོ་ཅིག་རེད་འདུག་ཁྱོད་ལ་ད་ཨ་མྱེས་ཁོང་ཡང་ཁྱོད་བརྒྱ་ཆ་100་གི་ཁྱོད་ལ་ཡིད་ཆེས་ཡོད། འོ་རེད། དེ་ལ་ཁྱོད་ཀྱི་རྒྱལ་པོ་གི་སེང་ཁྲི་རེད། བརྒྱ་ཆ་100་གི་གནང་ཐུབ་ལེ་རེད། ད་དེ་ནས་ཁོ་ཡང་ད་ད་ར་ལོ་གྲོ་ན་ཚ་ཆེན་པོ་ཅིག་རེད་ཡོད་དོ། འོ་ལེ་རེད། དེ་ཡིན་ན་ཡང་ཁོ་སྐྱོ་བོ་ཟིན་ལེ་དེ་ཚོ་ཆི་འཛང་འོ་ལེ་མ་མེད་འོ་རེད། དེ་ལ་ད་གཙོ་བོ་དེ་ཁོ་གི་དེ་ནི་ཨ་ཡ་བློ་ཕོག་ཟིན་ལེ་འདྲ་ད་གྲོས་ཟིན་ལེ་འདྲ་བློ་ཟིན་ལེ་དེ་ཚོ་ཁོ་གི་གཏོང་ཆོག་ཆོག་རྒྱབ་སྐྱོར་ཁོ་གི་བས་འོང་ད་ཁྱོད་བརྒྱ་ཆ་100་གི་སེང་ཁྲི་དེ་ཁྱོད་གི་གནང་ཐུབ་ལེ་རེད། རྩ་མི་ཉིད་གི་ཁྱོད་གནང་དགོས་ཟིན་དེ་ནི་ཨ་ཡ་ད་དེ་གི་དེ་ནི་ཚེས་པ་7་གི་ཉིན་མོ་དེ་ལ་རྒྱལ་ཕ་གི་འགྲུབ་རྒྱུ་གི་ཉིན་མོ་དེ་ལ་ཏོག་དེ་ནི་དེ་ནི་དེ་ཉིན་མོ་དེ་ལ་དེ་ནི། ད་དེ་གི་བུ་དེ་དེ་ནས་རྒྱལ་པོ་གི་སེང་ཁྲི་སྟེང་དུ་མངའ་གསོལ་དེ་ནི་ད་རྒྱལ་པོ་ལ་བསྐོས་བཞག་ལེ་རེད། ད་རྒྱལ་པོ་ལ་བསྐོས་དེ་ནི་རེད། ད་མོ་གི་རྒྱལ་ས་བཟུང་དེ་ར་བའི་རྩ་དེ་ཡོང་དེ་ལ་དེ་ནས་རྒྱལ་ས་བཟུང་དེ་ནི་ད་ཁོ་ཧ་ཅང་གི་མི་ཆུང་ཚད་གི་དཀའ་ངལ་གསར་པོ་མྱོང་སོང་འདུག་གི་མི་སྣ་ཅིག་རེད། དཀའ་ངལ་མྱོང་སོང་རེད། དེ་ལ་ད་སྤྲང་པོ་རྫོགས་ཀྱི་དེ་ལ་དཀའ་ངལ་ཆེ་བོ་རྒྱུ་དཔལ་འབྱོར་མེད་ན་དཀའ་ངལ་ཆེ་བོ་ཨོ་ཡ་ཡོངས་སུ་རྫོགས་པ་ཅིག་ད་ཁོ་གི་ཧ་གོ་ལེ་རེད། དོན་རྟོགས་ལེ་རེད། དོན་རྟོགས་རེད། དེ་ལ་ད་ཁོ་གི་ཆེ་བའི་ལས་ཚོ་གཙོ་བོ་དེ་གི་ཁོ་གི་ཁོ་མངའ་འབངས་གི་ནང་དེ་ནི་རྒྱུ་མེད་དོ་སྤྲང་པོ་ཉམ་ཆུང་ཨོ་ཡ་དབུལ་ཐོག་དེ་དང་ཉམ་དམའ་དེ་དང་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་ལ་ད་རྩ་རྒྱབ་སྐྱོར་རོགས་རམ་བས་དེ་ཚོ་ཅིག་ད་རྩ་ཡར་རྒྱས་ལ་གཏོང་རྩ་ཡར་རྒྱས་གཏོང་རེད། དེ་ལ་ཁོ་གི་དེ་ནི་ཁོ་གི་འབངས་སྡེ་གི་མི་སེར་གི་ནང་དེ་ན་ར་སྤྲང་པོ་ཡེ་ཚོ་མི་ལི་རེད། དེ་ནི་ཕལ་ཆེར་ཡོངས་སུ་རྫོགས་པ་ཅིག་ད་དེ་ནི་ཁ་འཚོ་བ་ཡག་པོ་ཅིག་ལ་གྱུར་དེ་ནི་སྤྲང་པོ་དེ་ཆ་ས་མྱོང་དེ་ནི་དེ་གི་རྒྱལ་ཁབ་དེ་སྟོབས་ཤུགས་དེ་ཇེ་ཆེ་ཇེ་ཆེ་འགྲོ་འོང་རེད། དེ་ལ་ཧ་ཅང་གི་རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཅིག་གི་རྒྱལ་ཁབ་ཅིག་ལ་འགྱུར་ལེ་མ་ཚད་པ་འབངས་མི་སེར་ཡོངས་སུ་རྫོགས་པ་ཅིག་ད་དེ་གི་ད་ངོ་མི་ཁོ་དེ་གི་རྒྱལ་པོ་དེ་འདྲ་རྫོང་དུ་དགོས་ལེ་གི་དེ་ནི་ཡོངས་སུ་རྫོགས་པ་ཅིག་ད་དེ་དད་པ་དང་རྩོལ་བ་ཡོང་དུ་དགོས་དེ་གི་དེ་འདྲ་གི་ཧ་ཅང་གི་རྒྱལ་པོ་ཕུན་སུམ་ཚོགས་པ་ཅིག་ལ་འགྱུར་ལེ་མ་ཚད་པ་གི་དེ་ནི་ཁོ་གི་འབངས་མི་སེར་འཁོར་མངའ་འབངས་ཡོངས་སུ་རྫོགས་པ་ཅིག་ད་དེ་དེ་ནི་དགའ་སྐྱིད་སྒང་ལ་མཉམ་དེ་ནི་དེ་ནི་བདེ་སྐྱིད་ཀྱི་དཔལ་ལ་རོལ་དེ་ནི་དེ་ནི་མི་ཚེ་ཅིག་ཨོ་ཡ་མཇུག་རྫོགས་ལེ་རེད་ཟེར་དེ་ནི་དེ་རོགས་གི་གཏམ་རྒྱུད་ཅིག་ད་ཡོད་ལེ་རེད། དེ་གི་གཏམ་རྒྱུད་དེ་དེ་འདྲ་མིན་ན་མཇུག་སྒྲིལ་བ་ཡིན། ཚང་མ་དགའ་ཤོག།